ད་ཁ་རྩང་གི་ཁྱོད་ང་རང་བཤད་ཆོག་གོ་ནོ་དེའི་ནང་ནས་ཡང་ཙི་གེ་ཟིག་ཅིག་གོ་དཀའ་མོ་ན་འདྲ། སེམས་མ་མ་བབ་ན་དེ་མོ་ཡོད་ན་ད་དེའི་ནང་ནས་ཅིག་ཙི་གེ་ཟིག་དཀའ་མོ། སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བའོ་ཟེར་གོ་ནོ་དེ་རེད། ད་དེ་གི་དེ་སྔ་མ་གང་ལྟར་འགྱུར་བ་ཟེར་ད་ལྟ་གཞུང་གི་ཡ་མཚན་དཀའ་མོ་ཟིག་མ་རེད་དྲ། ཡང་ངས་མ་ཟེར་ན་དེ་རྒྱུ་མཚན་ན་འགྲོ་ད་ར་མི་གོ་ནི་དེ་མོ་ཟིག་ན་དང་། སྔ་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་སྔ་མ་ཟེར་གོ་ནོ་དེ་གང་ང་ངོས་འཛིན་གོ་གི། རེད། དེ་ཟེར་རྒྱུ་སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་བྱུང་ནོ་སྟབས་ཁི་དེ་ཨ་ཅོ་ཁ་རྩང་ང་ན་བཤད་དུས་ད་སོ། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ད་ཟེར་ན། དེ་སྔ་མའི་འཇུག་ཚུལ་དེ་སྔོན་འཇུག་ལྔའི་འཇུག་ཚུལ་དང་མཐུན་པར་ད་འཇུག་གི་ཡོད་གི་ཟེར་གོ་ནོ་དེ་གོ་གི་ཟེར་བཏང་ནོ་སྟབས་ཁི་སྔ་མ་ཟེར་གོ་ནོ་དེ་སྔོན་འཇུག་ལ་གོ་དགོས་གི་ད་ཟེར་ནས་དེ་མོ་ཟེར་ཉེན་ཡོད་གི་མོ་རེད། འདིའི་སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཞེས་པའི་མ་རེད། སྔ་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་གི་སྔ་མ་སྔོན་འཇུག་ལ་གོ་རྒྱུ་མ་རེད། དེ་ཡིན་རྒྱུ་རྗེས་འཇུག་ལ་གོ་དགོས་ནི་རེད། ད་རྗེས་འཇུག་ལ་གོ་དགོས། ད་ཙི་གེ་ཟིག་ཅིག་ཧོན་ད་གསལ་བོ་ཟིག་མ་ཡོང་ཁ་འདྲ་ཟིག་གི་ལོག་ད་དེ་གི་ད་ངས་དེ་རིང་དུ་ཡང་འདི་ནས་ཅིག་ཁ་གསབ་གི་ཚུལ་དུ་འོར་ཅི་ཟིག་སྔ་མ་ཟེར་གོ་ནོ་རྗེས་འཇུག་ལ་གོ་དགོས་ནི། འདི་རྗེས་འཇུག་གི་འཇུག་པ་བཤད་པའི་སྐབས་རེད་མོ། རྗེས་འཇུག་ལ་གོ་དགོས་ནི། རྗེས་འཇུག་ག་ཆི་ཟིག་ག་སྔ་མ་ཟེར་ནི་རེད་ཟེར་ན་མིང་མཐའ་ལ་ལྟོས་པའི་སྔ་མ་ཡིན། དཔེ་ལེན་རྒྱུ་ན། བུམ་པ་ཟེར་རྒྱུ་ན། བུམ་པ་ཟེར་གོ་ནོ་དེའི། བུམ་པ་ཟེར་གོ་ནོ་པ་དེ་མིང་གི་མཐའ་རེད་མོ། མིང་གི་མཐའ་དེ་ལ་ལྟོས་ཏེ་དེའི་སྔ་མའི་བུམ་ཟེར་གོ་ནོ་མ་དེ་རྗེས་འཇུག་དེ་སྔ་མ་ཡིན་ནི་རེད་མོ། མིང་མཐའ་ལ་ལྟོས་པའི་སྔ་མ་ཡིན་ནོ་སྟབས་ཀྱིས་སྔ་མ་ཟེར་ནི་རེད་ད། འདིའི་སྔ་མ་ཟེར་གོ་ནོ་རྗེས་འཇུག་ལ་གོ་དགོས་ནི་རེད་ད། དེ་ཙི་གེ་ཟིག་ཤེས་དགོས། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་གོ་ནོ་གི་སྔ་མ་ཟེར་གོ་ནོ་རྗེས་འཇུག་ལ་གོ་དགོས་ནི་རེད། ཆི་ཟིག་ག་རྗེས་འཇུག་ཟེར་དེ་སྔ་མ་ཟེར་ནི་རེད་ཟེར་ན། མིང་གང་དང་གང་ཡིན་ན་རེད། དེ་དང་དེའི་དེ་མིང་མཐའ་དེ་ལ་ལྟོས་ཏེ་སྔ་མ་ཡིན་ནོ་སྟབས་ཀྱིས་སྔ་མ་ཟེར་ནི་རེད། འོ་ད་སྔ་མ་རྗེས་འཇུག་གི་འཇུག་པ་དེ་ཉིད་སྔོན་འཇུག་གི་འཇུག་པ་ཇི་ལྟར་འཇུག་པ་དེའི་རམ་འདེགས་སུ་འཇུག་གི་ཟེར་གོ་ནོ་དོན་དག་དེ་རེད། དཔེ་ལེན་རྒྱུ་ན་བ་ག་བ་བཞག་གབ་ཟེར་གོ་ན་ནི་འདྲ། དེ་མོ་དེ་ཡིན་རྒྱུ་ན། བ་དེ་ཡོད་ནོ་སྟབས་ཀྱིས་འདས་པ་ལ་འཇུག་གི། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་གོ་ནོ། དེའི་རྗེས་འཇུག་གི་བ་དེའི་རེད་དྲ། སྔོན་འཇུག་ན་ཡོད་པའི་ད་སྔོན་འཇུག་གི་བ་དེ་དང་མཐུན་པར་དེའི་འདས་པ་སྟོན་པ་ལ་ད་རམ་འདེགས་བྱེད་གི་ཟེར་གོ་ནོ་དེའི་དོན་དག་དེ་རེད། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་གོ་ནོ་དོན་དག་དེ་རེད་དྲ། སྔ་མ་ཟེར་གོ་ནོ་སྔ་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་སྔ་མ་རྗེས་འཇུག་ལ་ངོས་འཛིན་དགོས་གི། དེ་ཙི་གེ་ཤེས་དགོས། ཆི་ཟིག་ག་སྔ་མ་ཟེར་ནི་རེད་ཟེར་ན། མིང་མཐའ་ལ་ལྟོས་པའི་སྔ་མ་ཡིན་ནོ་སྟབས་ཀྱིས། མིང་གི་མཐའ་ལ་ལྟོས་པའི་སྔ་མ་ཡིན་ནོ་སྟབས་ཀྱིས་སྔ་མ་ཟེར་ནི་རེད། ཕྱི་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་ཕྱི་མ་ཟེར་གོ་ནོ་གང་ང་ངོས་འཛིན་དགོས་གི། ཕྱི་མ་ཟེར་གོ་ནོ་མིང་མཐའ་ལ་ངོས་འཛིན་དགོས་ལ། ཁ་སང་ཨ་ཅོ་ཅན་མིང་གི་མཐའ། མིང་གི་མཐའ་ཟེར་གོ་ནོ་དཔེ་ལེན་རྒྱུ་ན་བུམ་པ་ཞེས་པ་ལྟ་བུ་ཡིན་རྒྱུ་ན་པ་ཟེར་གོ་ནོ་དེ་མིང་གི་མཐའ་རེད། མིང་གི་མཐའ་རེད། འོ་ད་གི་བུམ་པ་ཀ་བ་ཟེར་གོ་ནོ། འོ་ད་དེ་ལྟ་བུའི་དེའི་མིང་གི་མཐའ། སྤྱི་བོ་ཟེར་གོ་ནོ། བོ་ཟེར་གོ་ནོ་དེ་ཚོ་མིང་གི་མཐའ་རེད། མིང་གི་མཐའ། ཕྱི་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ། མིང་གི་མཐའ་དེའི་མིང་གི་མཐའ། ཕྱི་མ་ཕྱི་མ་ཟེར་གོ་ནོ། དེ་རྗེས་འཇུག་མིང་གི་མཐའ་དེ་དེ་རྗེས་འཇུག་ལ་ལྟོས་པའི་ཕྱི་མ་རེད་མོ། རྗེས་འཇུག་དེའི་རེད་དྲ་མཐའ་ན་ཡོད་གི་མོ། མིང་མཐའ། དེའི་མིང་མཐའ་འདྲེན་ཚུལ་ནི་ཕྱི་མ་གང་ལྟར་འགྱུར་བ་དེ་ཟེར་གོ་ནོ་གི་མིང་གི་མཐའ་དེ་ཆི་ཟིག་ཡིན་ནས་ན། དེའི་རྣམ་དབྱེ་དང་ཚིག་ཕྲད་འདྲེན་ཚུལ། སྒྲ་གདངས་དྲག་ཞན་འདྲེན་ཚུལ་ལ་སོགས་པ་དེ་དག་ཐམས་ཅད་པོ་དེ་ཕྱི་མའི་མིང་གི་མཐའ་དེ་ལ་ལྟོས་དགོས་གི་མོ། དེའི་སྟབས་ཀྱིས་ད་མིང་ཕྱི་མ་གང་ལྟར་འགྱུར་བ་ཟེར་གོ་ནོ་དེ་གོ་གི་ཡོད་ནི་རེད། འོ་ད་སྔ་མ་རེད་དྲ་ཕྱི་མ་ཟེར་གོ་ནོ་ད་གཉིས་ཀ་དེ་རེད། ད་ལྟ་ཕལ་ཆེར་གོ་སོང་ང་། འདིའི་སྔ་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་སྔ་མ་གང་ང་ངོས་འཛིན་དགོས་གི། འོ་ད་རྗེས་འཇུག་རྗེས་འཇུག་ལ། རྗེས་འཇུག་ལ་རྒྱུ་མཚན་ཆི་ཟིག་ག་སྔ་མ་ཟེར་ནི་རེད། འོ་ད་མིང་མཐའ་དེ་ལ་ལྟོས་པའི་སྔ་མ་ཡིན་པའི་རྒྱུ་མཚན་གྱིས་སྔ་མ་གང་ལྟར་འགྱུར་བ། ཕྱི་མ་ཟེར་གོ་ནོ་གི་ཕྱི་མ་གང་ལ་ངོས་འཛིན་དགོས། མིང་གི་མཐའ་ནི། འོ་ད་ཕྱི་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ། དེ་ཡིན་ན་སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་ན་ཆི་ཟིག་ཟེར་ནི་རེད། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་ན་སྔ་མ་རྗེས་འཇུག་གི་འཇུག་པ་དེ་སྔོན་འཇུག་གི་ནུས་པས། སྔོན་འཇུག་དེ་སྔོན་འཇུག་དཔེ་ལེན་རྒྱུ་ན་བ་ལྟ་བུ་ཟེར་རྒྱུ་ན་བ་ལྟ་བུས་དེའི་འདས་པ་སྟོན་གི་ད་ཟེར་གི་ཡོད་གི། བ་སྔོན་འཇུག་ག་བཞག་ནོ་དེ་གིས་དེའི་འདས་པ་སྟོན་གི་ཟེར། རྗེས་འཇུག་གི་རེད་དྲ་དེ་རམ་འདེགས་ན་རོ་ཡིན་ནི། སྔོན་འཇུག་གི་དེ་སྔོན་འཇུག་དེ་གསུམ་གྱི་ནང་ནས་གང་ལ་འཇུག་ནས་ན། འོ་ད་དེ་གང་ལ་འཇུག་པ་དང་། འོ་ད་བདག་གཞན་གྱི་ནང་ནས་གང་ལ་འཇུག་པ་དེའི་རམ་འདེགས་སུ་རྗེས་འཇུག་གི་རེད་དྲ་སྔོན་འཇུག་གི་བསྟན་པ་ལྟར་དུ་སྟོན་གི་ཞེས་པའི་དོན་དེ་རེད། འོ་ད་རམ་འདེགས་སུ་དེ་ལྟར་སྟོན་དགོས་གི་ཞེས་པའི་དོན་དེ་རེད། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་གོ་ནོ། ད་གཟོད་ད་ཤེས་དགོས་གི། ཡང་ད་ཕྱི་མ་གང་ལྟར་འགྱུར་བ་དང་ཟེར་གོ་ནོ་དེའི་རྒྱུ་མཚན་གཞན་པ་ཅང་མི་ཤེས་རྒྱུ་ཆེན་པོ་མེད་གི། བདག་གཞན་དུས་གསུམ་ཟེར་གོ་ནོ། བདག་གཞན་དབྱེ་བའི་དགེ་བ། བདག་གཞན་གཉིས་སུ་དབྱེ་བའི་དགེ་བ། ད་དེ་དཔེ་ལེན་རྒྱུ་ན། ད་བྱ་བྱེད་དུ་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཆེད་དུ་བདག་གཞན་ཟེར་ནི་རེད། བདག་གཞན་གཉིས་སུ་དབྱེ་ནི་རེད། ད་འདིའི་སྐབས་སུ་ཤེས་དགོས་རྒྱུ་ཟིག་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཕྱིར་དུ་བདག་གཞན་གཉིས་སུ་བཀར་ནི་རེད། འོ་ད་བྱེད་པ་པོའི་ཕྱོགས་སུ་གཏོགས་པ་དེ་དག་ཐམས་ཅད་པོ་བདག་གི་ཁོངས་སུ་བསྡུས་བཏང་ན་ཆོག་གོ། འོ་ད་བྱ་བའི་ཡུལ་གྱི་སྒྲ་རྣམས་བསྡུ་བའི་ཕྱིར་དུ་བྱ་བའི་ཡུལ་དེ་དང་འབྲེལ་བའི་བྱ་ཚིག་རྣམས་བསྡུ་བའི་ཕྱིར་དུ་འོ་ད་གཞན་ཟེར་གོ་ནོ་དེ་ཡིན་ནི་རེད། དེ་ཡིན་ན་བདག་གཞན་གཉིས་ཀྱི་ཁོངས་སུ་བྱེད་པ་པོའི་ཕྱོགས་སུ་གཏོགས་པ་དང་བྱ་བའི་ཡུལ་གྱི་སྒྲ་རྣམས་དེ་དག་སྒྲ་ཐམས་ཅད་དེ་དག་ཐམས་ཅད་པོ་བསྡུ་ཐུབ་གི། འོ་ད་དེའི་སྟབས་ཀྱིས་བདག་གཞན་གཉིས་སུ་བཀར་ན་ཡང་དགེ་བ་ཡོད་གོ། བདག་གཞན་གཉིས་ཟེར་གོ་ནོ་དུས་གསུམ་དུ་དབྱེ་བའི་དགེ་བ་ཆི་ཟིག་རེད་ཟེར་ན། བདག་གཞན་གཉིས་ཀྱི་དེ། བདག་གཞན་གཉིས་ཀྱི་གཉིས་སུ་མ་འདུས་པའི་འོ་ད་བྱ་ཚིག་རྣམས་བསྡུ་བའི་ཕྱིར་དུ་དུས་གསུམ་གྱི་དབྱེ་བ་དེ་བཀར་ནི་རེད། འོ་ད་དེ་ཟུར་བཀར་ར་འདྲ་ཞར་བྱུང་གི་ཤེས་དགོས་གི། དེ་མ་གཏོགས་སྤྱིར་བཏང་གི་ཨ་ཅོ་རྟགས་འཇུག་གི་ད་ཡན་ཆད་ནས་རྟགས་འཇུག་གི་རྩ་བ། འོ་ད་དེའི་སྟེང་ནས་ཨ་ཅོ་ཅིག་བཤད་བཏང་ནི་རེད། རྟགས་འཇུག་གི་རྩ་བ། རྟགས་འཇུག་གི་རྩ་བ་གི་སྟེང་ནས་བཤད་རྒྱུ་ད། ཉུང་ཉུང་ཟིག་སྤྱིར་བཏང་གི་ཕྱིས་ཀྱི་འགྲེལ་བ་ཟུར་བཀར་གི། ད་འདིའི་སྐབས་སུ་བདག་གཞན་དུས་གསུམ་གྱི་དབྱེ་བ། འོ་ད་དེའི་ནང་ནས་བྱ་ཚིག་གི་ནང་ནས་རེད་དྲ། འོ་ད་དུས་གསུམ་ལྟ་བུ་ཡིན་གྱི་ན་རེད་དྲ། དུས་གསུམ་སྤྱིར་བཏང་བ། དུས་གསུམ་བྱེ་བྲག་པ། དུས་གསུམ་ཐོར་བུ་བ་ཟེར་གོ་ནོ་དེ་མོ་དུས་གསུམ་གྱི་ཁྱད་པར་ཡང་དེ་མོ་མང་ང་ཡོད་ནོ། ད་བྱ་ཚིག་གི་ནང་ན་རེད་དྲ། བྱ་ཚིག་ཟེར་གོ་འདི་ཆི་མོ་ཟིག་ན་བྱ་བྱེད་ལས་གསུམ་གྱི་ཁྱད་པར་དྲ་དེ་མོ་དེ་རེད་དྲ། ཡང་བྱ་ཚུལ་མང་ང་ཡོད་ནི། འོ་ད་དཔེ་ལེན་གྱི་ན་བྱ་ཚིག་ལྟ་བུ་ཡིན་གྱི་ན་རེད་དྲ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་ཟེར་གོ་ནོ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་ཚིག་ཟེར་གོ་ནོ། འོ་ད་དེ་མོ་ད་མང་ང་མང་ང་ཡོད་གི་མོ། དེའི་སྟབས་ཀྱིས་ཡི་གེ་གི་གཟུགས་རེད་དྲ་དེ་མོ་དེ་རེད་དྲ་མི་གཅིག་ནི་རེད་དྲ། ད་དེའི་སྐོར་དུ་ཨ་ཅོ་འདི་ནས་ད་རུང་བཤད་ཡོད་ནི་མ་རེད། བཤད་ཡོད་ནི་མ་རེད། རྫ་གི་ད་རྟགས་འཇུག་ཡང་རྒྱས་པ་བཟོ་ཁྲིད་ཐུབ་ན་དེ་མོ་དེ་ཧ་ར་ལྟ་དགོས་ནི་རེད། འོ་ད་དེའི་སྐོར་དེ་ལྟ་དགོས། དཔེ་ལེན་གྱི་ན། རི་ཀླུང་སྔོ་ལྗང་ཅན་དུ་གྱུར་ཞེས་པ་ལྟ་བུ་ཡིན་གྱི་ན། དེ་བྱེད་པ་པོ་གང་ཡང་མེད་གི་མོ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་ཚིག་ཡིན་ནོ་སྟབས་ཀྱིས་དེ་གྱུར་ཟེར་གོ་ནོ་དེ། གྱུར་ཟེར་གོ་ནོ་དེ་ལྟ་བུ། དེ་གྱུར་ཟེར་གོ་ནོ། རི་ཀླུང་སྔོ་ལྗང་ཅན་དུ་གྱུར་ཟེར་གོ་ནོ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བཞག་གྱུར། དེའི་འདས་ཚིག་དེ་ལྟར་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བཞག་གྱུར་ཟེར་གོ་ནོ་དེ། ད་དཔེ་ལེན་གྱི་ན། ཚོན་མཁན་གྱིས་རས་གཞི་སྔོན་པོར་བསྒྱུར་ཞེས་པ་ལྟ་བུ་ཡིན་གྱི་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་ཡིན་ནོ་སྟབས་ཀྱིས་དེའི་བསྒྱུར་ཟེར་གོ་ནོ་དེ་བ་སྔོན་འཇུག་རེད་དྲ་ཡོད་ནི་རེད། ས་འགའ་བཏགས་ག་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བཞག་བསྒྱུར། ད་ཡང་འཇུག་རེད་དྲ་ཡོད་ནི་རེད། འོ་ད་དེ་མོ་རེད། དེའི་སྟབས་ཀྱིས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གི་བྱ་ཚིག་ག་འཇོག་རྒྱུ་རེད་དྲ་དེ་མོ་དེ་རེད་དྲ་མི་གཅིག་ནི་རེད། འོ་ད་དཔེ་ལེན་གྱི་ན། ཨ་ཅོ། སྣོད་ཆུས་གང་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་ཡོད་གི། བ་ག་ང་བཞག་གང་ཟེར་གོ་གི། དེ་ཡིན་དུས་ད་སོ་གང་ཟེར་གོ་ནོ་ཟིན་ད་སོ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་དེ་ཡིན་ནི་རེད། བྱེད་པ་པོ་གཞན་གྱིས་དངོས་སུ་གང་བར་བྱས་པ་དང་། རང་ཤུགས་ཀྱིས་གང་སོང་ནོ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་རང་ཤུགས་ཀྱིས་གང་སོང་ནོ་དེ་མོ་ཡིན་ན་ག་ང་བཞག་གང་། ཀ་ཁ་སམ་གི་ག་ང་བཞག་གང་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། འོ་ད་གཞན་གྱིས་གཞི་ན་ནི་དེ་མོ་དེ་ཡིན་ན་གཞུ་རྒྱུད་སྦྲང་ཟེར་གོ་ནོ། བཀུག་ཟེར་གོ་ནོ་དེ་ས་ར་བཀུག་བཏང་ན་དེ་མོ་དེ་ཡིན་ན་བ་ཀ་ཞབས་ཀྱུ་ཀུ། བ་བཞག་བཀུག་བཀུག་བཀུག་ཟེར་གོ་ནོ་བ་བཞག་གི་དེ་ཡིན་ནི་རེད། འོ་ད་བྱེད་པ་པོ་གཞན་དང་དེ་མ་འབྲེལ་བ་རང་ཤུགས་ཀྱིས་སྡོང་བོ་རེད་དྲ་དེ་མོ་དེ་ཡལ་ག་ལ་སོགས་པ་མར་བཀུག་སོང་ནོ་དེ་ལྟ་བུ་ཡིན་གྱི་ན་ཀ་ཁ་སམ་གི་ཀ་ཞབས་ཀྱུ་ཀུ་བ་བཞག་ཀ་བཞག་བཀུག་ལྟ་བུ། དེ་མོ་རེད། བྱེད་པ་པོ་འབྲེལ་མ་འབྲེལ་གྱི་བྱ་ཚིག་རིགས་པ་ཡི་གེ་གི་གཟུགས་རེད་དྲ་གཏན་ནས་འདྲ་ནི་མ་རེད། འོ་ད་དེ་མོ་དེའི་ཁྱད་པར་ཤེས་པ་ལ་རྟགས་འཇུག་གི་གཞུང་རྒྱས་པར་སྦྱང་དགོས་ནི་རེད། ད་དེ་མོ་དེ་རྒྱས་པར་སྦྱང་དེ་མཚན་དེ་དཔེར་བརྗོད་དྲ་དེ་མོ་དེ་བཞག་ན་འོ་ད་དེ་མོ་དེ་རིགས་པ་ཚང་མ་ཤེས་ཡོང་ནི་རེད། འོ་ད་ཨ་ཅོ་འདི་ནས་རྟགས་འཇུག་སྤྱིར་བཏང་གི་འགྲོ་ཕྱོགས་ཙམ་ཟིག་རྩ་བའི་སྟེང་གི་བཤད་ནོ་མ་གཏོགས་ཨ་ཅོ་ཁེ་རེ་རྒྱས་པར་བཤད་ཡོད་ནི་མ་རེད། འོ་ད་འདི་གི་ཐོག་མར་རྟགས་འཇུག་ལ། འོ་ད་རྟགས་འཇུག་གི་འགྲོ་ཕྱོགས་ཙམ་ཟིག་ཤེས་རྒྱུ་དེ་གལ་ཆེ་གི། འོ་ད་དེ་མོ་དེ་ན་ད་རིམ་གྱིས་རིམ་གྱིས་ཡང་གཞུང་གཞན་དང་གཞན་ན་སྦྱངས་ཡིན། འོ་ད་ཧ་ར་ཇེ་རྒྱས་བཏང་ན་ཙི་གི་ཤེས་ཐུབ་ནི་རེད། དང་མ་རྟགས་འཇུག་གི་སྤྱིར་བཏང་གི་འགྲོ་ཕྱོགས་ཙམ་ཟིག་ཤེས་རྒྱུ་དེ་གལ་ཆེ་གི། དེ་གི་ད་ཅོ་དེའི་སྐོར་དུ་བཤད་ནི་རེད་ཡ། ད་དེ་རེད། དེ་ཡིན་ན་ད་འདི་ནས་མར་ནང་ནས་རྟགས་འཇུག་གི་རྩ་བ་ཁྲིད་ཚར་སོང་ཡིན། དེའི་མར་ནང་ན་ཡང་དེ་མོ་གི་དེ་སྡོམ་ཚིག་ཟིག་ཡོད་གི་མོ། བླ་མ་དང་རྗེ་བཙུན་ཆེན་པོའི་གཏེར་ལ་ཕྱག་འཚལ་ལོ། རྟགས་ཀྱིས་འཇུག་པའི་དཀའ་བའི་གནས། དཀའ་གནས་ཀྱི་སྡོམ་ཚིག་ཟིག་ཡོད་གི། ཕོ་མོའི་འཇུག་ཚུལ་གསལ་བྱ་སྟེ། དེ་ཡང་ཐོག་མར་དེ་ཉིད་ལས། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། དེ་ཡང་དེ་ཐོག་མར་དེ་ཉིད་ལས་ཟེར་གོ་ནོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། རྩ་བའི་ནང་ནས་ཟེར་གོ་ནོ། རྩ་བའི་ཚིག་རྟགས་འཇུག་གི་ནང་ནས་དཀའ་གནས་འགའ་ཞིག་ལ་ཁོང་རིགས་ཀྱི་ཁེ་རེ་ཟུར་དུ་ད་དཀའ་གནས་འགའ་ཞིག་དེ་ཟུར་དུ་བཤད་གི་ཡོད་གི། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་དུ་ཟེར་གོ་གི། ཞེས་གསུངས་པས། ཞེས་གསུངས་འདས་པ་བསྒྲུབས་ཟིན་དང་། བསྒྲུབ་པར་བྱ་བ་དངོས་པོ་གཞན། བསྒྲུབ་པར་བྱ་ཞེས་བརྗོད་པ་ནི། བྱ་བའི་ལས་ཉིད་སྒྲུབ་པའོ་ཟེར། འོ་ད་འདི་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེའི་སྐབས་སུ་བསྒྲུབས་ཟིན་འདས་པ། འདས་དང་ཟེར་གོ་ནོ་བསྒྲུབས་ཟིན་པ་འདས་པ་རེད། བསྒྲུབས་ཟིན་འདས་པ་ཟེར་ད་སོ་དཔེ་ལེན་རྒྱུ་ན་བྱ་བ་ཟིག་ཡིན་རྒྱུ་ན་ར་འདྲ། བསྒྲུབས་ཟིན་པ་ལ་ས་བ་ས་འགབ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བཞག་སྒྲུབ། སྒྲུབ་ལྟ་བུ་ཡིན་རྒྱུ་ན། འདིའི་སྒྲུབ་འདི་གཙོ་བོ་བ་སྔོན་འཇུག་ར་འདྲ་ས་ཡང་འཇུག་གཉིས་ཀའི་བྱེད་པ་རེད་མ་གཏོགས། དེ་དེའི་ནུས་པ་དེ་མེད་རྒྱུ་ན་ས་ཡང་འཇུག་མེད་ན་སྒྲུབ་ཟེར་གོ་ནོ་དེ་བསྒྲུབ་པར་བྱ་བ་ཙམ་ལ་གོ་གི། དེའི་སྟབས་ཀྱིས་བསྒྲུབས་ཟིན་འདས་པ་ལ་མི་གོ་གི། འདི་བ་སྔོན་འཇུག་དང་ས་ཡང་འཇུག་གཉིས་ཀའི་ད་འདས་པ་གི་ལོག་སོང་ནི། ས་ཡང་འཇུག་མེད་ན་འདས་པ་གི་མི་ལོག་གི། གཙོ་བོ་ས་ཡང་འཇུག་གི་འདས་པ་གི་ལོག་གོ་ནི། བསྒྲུབས་ཟིན་བྱ་བ་དེ་བསྒྲུབས་ཟིན་པ། བསྒྲུབ་པར་བྱ་བ་དངོས་པོ་གཞན། བསྒྲུབ་པར་བྱ་བ། བསྒྲུབ་པར་བྱ་བ་དངོས་པོ་གཞན་རེད། བསྒྲུབ་པར་བྱ་བ་ཟེར་གོ་ནོ་དེ་བྱ་བ་ལ་གོ་དགོས། དེའི་སྟབས་ཀྱིས་དངོས་པོ་གཞན། བདག་གཞན་གྱི་ནང་ནས་དངོས་པོ་གཞན་ལ་གོ་དགོས། བསྒྲུབ་པར་བྱ་བ་ཟེར་གོ་ནོ་སྒྲུབ་དེ་བ་སྔོན་འཇུག་ཡོད་ནི་ར་འདྲ་ས་ཡང་འཇུག་ཡོད་ནི་མ་རེད། དེའི་སྟབས་ཀྱིས་ཡན་ཆད་ཀྱི་བསྒྲུབས་ཟིན་ཟེར་གོ་ནོ་དེ་བསྒྲུབས་ཟིན་པ་བསྒྲུབས་ཚར་བ་དེ་འདས་ཚིག་གི་འགྲོ་གི་ཡོད་མེད་གཙོ་བོ་ས་ཡང་འཇུག་ལ་བལྟས་དགོས། བ་སྔོན་འཇུག་ཙམ་ལ་བལྟས་པ་མ་ཡིན་པར། དེ་རེད། བསྒྲུབ་པར་བྱ་བ་དངོས་པོ་གཞན། བསྒྲུབ་པར་བྱ་བ་ཟེར་དུས་ད་སོ། འོ་དེ་དངོས་པོ་གཞན་ལ་འཇུག་པའི་བསྒྲུབ་པར་བྱ་བ་ཟེར་གོ་ནོ་དེའི་སྐབས་སུ། ས་ཡང་འཇུག་མེད་གི། བ་སྔོན་འཇུག་ཡོད་གི། དེ་དངོས་པོ་གཞན་ལ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། གཞན་ལ་ཡང་བ་སྔོན་འཇུག་འཇུག་གི་ཟེར་གོ་ནོ། དེ་རེད། དངོས་པོ། ཕོ་ནི་འདས། བསྒྲུབ་པར་བྱ་བ་དངོས་པོ་གཞན། བསྒྲུབ་པར་བྱ་ཞེས། བསྒྲུབ་པར་བྱ་ཞེས་བརྗོད་པ་ནི། བྱ་བའི་ལས་ཉིད་སྒྲུབ་པའོ་ཟེར། དེ་ཡན་ཆད་ནས་བཤད་དང་། བསྒྲུབ་པར་བྱ་ཟེར་གོ་ནོ་བྱ་བའི་ལས་བརྗོད་པའི་སྒྲ་རེད་མོ། བྱ་བ་དེ་དང་འབྲེལ་བའི་བྱ་བའི་ལས་བརྗོད་པའི་བསྒྲུབ་པར་བྱ་ཟེར་གོ་ནོ། དེ་ལྟ་བུ་ཡིན་རྒྱུ་ན་ར་འདྲ། ད་བྱ་དངོས་པོ། ད་ལས་ཀྱི་དངོས་པོ་ལས། བྱ་བ། བྱ་བའི་ལས་དེར་ཀ་ཚང་མ་ད་གཞན་གྱི་ཕྱོགས་སུ་གཏོགས་པ་ཡིན་ནོ་སྟབས་ཀྱིས་དེ་དག་ལ་ཡང་བ་སྔོན་འཇུག་འཇུག་གི་ཟེར་གོ་ནོ། ད་དེའི་དཔེར་བརྗོད་རེད། ད་བྱ་བའི་ལས་ཉིད་སྒྲུབ་པའོ་དེ་ཟེར་གོ། དེ་ཡིན་ན། ཡ་ད་དྲག་གི། དེ་བཞིན་དུ། དགག་དང་དགག་བྱའི། དགག་དང་དེ་བཞིན་དགག་དང་དགག་བྱའི་དངོས། དགག་པར་བྱ་རྣམས་རིམ་པ་བཞིན། འདས་དང་དངོས་གཞན་སྒྲུབ་པའོ་དེ་ཟེར་གོ། ད་དེ་བཞིན་དུ། དགག་ཟེར་གོ་ནོ། བ་ས་འགབ་བཏགས་སྒ་ག་ས་བཞག་དགག་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན། འདས་པ་ལ་འཇུག་གི། བསྒྲུབས་ཟིན་འདས་པ་རེད། འདས་པ། ད་གི་དགག་བྱའི་དངོས་ཟེར་གོ་ནོ། བ་ས་འགབ་བཏགས་སྒ་ག་བཞག་དགག་ལྟ་བུ་ཡིན་རྒྱུ་ན་དགག་བྱའི་དངོས་པོ། དངོས་པོ་གཞན་ལ་འཇུག་གོ་ནོ། དངོས་པོ་ལ་འཇུག་གོ། དགག་པར་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་བ་སྔོན་འཇུག་ཡོད་གི། དེ་བྱ་བའི་ལས་བརྗོད་པའི་སྒྲ་རེད། དེ་ལ་ཡང་བ་སྔོན་འཇུག་ཡོད། དེས་ན་འདིའི་དགག་ཟེར་གོ་ནོ་དེ་ཨ་ཅོ་དཔེ་ལེན་རྒྱུ་ན་ཧ་ར། ཚིག་གི་ཟིག་ཅིག་དེ་ནོ་ན་ན་འདྲ་ཐ་མོ་དེ་ཡིན་རྒྱུ་ན་ངོ་མ་གི་ཅིག་བཤད་གི་ཡོད་ན། ངས་སྐད་ཆ་ཟིག་བཤད་གི་ཡོད་ན། བཤད་གི་ཡོད་ནོ་དེ་བདེན་པ་ཡིན་ད་ཟེར་ན། བདེན་པ་ཡིན་མིན་ཡ་ཆུ་ན་བཤད་དགོས་གི་ཟེར། ན་ཧ་ར་དགག་གོ་ནོ། ཚིག་བསྐྱར་གི་ཡོད་ནོ་དེ་མྱིང་ང་དགག་ཟེར་གོ་ནོ། ན་དགག་པའི་དགག་རེད། དགག་ཟེར་གོ་ནོ་དེ་ས་ཡང་འཇུག་ཅན་པོ་འདི་དགག་ཟིན་པ། ན་ལྟ་བུ་ཡིན་རྒྱུ་ན་དགག་ཟིན་པ། འོ་ད་ཁྱོའི་སྐད་ཆ་དེ་ངོ་མ་ཡིན་ན་ཟེར་ནས་ཧ་ར་རྩ་ན་རོ་དེ་ལས་དེ་ཡི་གོ་ནོ་དེ་མྱིང་ང་དགག་ཟེར་གོ་ནོ་རེད། འོ་ད་ལྟ་བུ་ཡིན་རྒྱུ་ན་དགག་ཟེར། དགག་ཟིན་པ་རེད། དེ་གི་དཔེ་ལེན་རྒྱུ་ན་དགག་བྱའི་དངོས་ཟེར་ན། དགག་བྱའི་ན་ལྟ་བུ་ཡིན་རྒྱུ་ན། འོ་ད་ན་ལྟ་བུ་སྐྱ་གི་འཇུག་གོ་ནོ། ན་སྐྱ་གི་འཇུག་གོ་ནོ། ད་ཧ་ར་ཚིག་དགག་གོ་ནོ། འོ་ད་དེ་ལྟ་བུ་ཡིན་རྒྱུ་ན་དགག་བྱའི་དངོས་པོ་རེད། དེ་ལ་ཡང་བ་སྔོན་འཇུག་ཡོད་གི། དགག་པར་བྱ་ཟེར་ན་བྱ་བའི་ལས་བརྗོད་པའི་སྒྲ་རེད། དགག་པར་བྱ་ཟེར་གོ་ནོ། དེ་ལྟ་བུ་ཡིན་རྒྱུ་ན་དེ་ཡང་བ་སྔོན་འཇུག་ཡོད་གི་ཞེས་པའི་དོན་དེ་རེད། དེ་བཞིན་དངོས་གཞན་སྒྲུབ་པའོ། འདས་དང་དངོས་གཞན་སྒྲུབ་པའོ། འདས་པ། དགག་ཟེར་གོ་ནོ་འདས་པ་རེད། དེ་གི་དགག་པར་བྱ། དགག་བྱའི་དངོས་ཟེར་གོ་ནོ་དངོས་པོ་ལ་འཇུག་གི། དགག་བྱའི་དངོས་པོ་ལ་འཇུག་གི། དེ་དགག་པར་བྱ་ཟེར་གོ་ནོ་དངོས་པོ་གཞན་ལ་འཇུག་གི། དེར་ཀ་ཚང་མ་བ་སྔོན་འཇུག་དགོས་གི། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་པའི་དོན་དེ་མོ་དེ་ཡིན་ནི་གོ་དགོས་གི་ད་ཟེར་རྒྱུ་ནི། དེ་སྒྲུབ་པའོ། གཞན་ཡང་བསྐྱང་དང་བསྐྱང་བྱ་དང་བསྐྱང་བར་བྱ་ཞེས་བྱ་རྣམས་དང་ཟེར། བསྐྱང་བར་བྱ་ཞེས་བྱ་རྣམས་དང་དེ་ཟེར་གོ། བསྐྱང་ཟེར་རྒྱུ་ན་དགེ་རྒན་གྱིས་སློབ་མ་བསྐྱང་ལྟ་བུ་ཟེར་རྒྱུ་ན་བ་སྔོན་འཇུག་ཡོད་ནོ། ས་ཡང་འཇུག་ཡོད་ནོ་འདི་ལྟ་བུ་ཡིན་ན་དེའི་འདས་པ་ལ་བསྐྱངས་ཟིན་པ་ལ་གོ་དགོས། བསྐྱངས་ཟིན་པ་ལ་གོ་དགོས། འོ་ད་སློབ་མ་བསྐྱངས་ནི་རེད་ཟེར་གོ་ནོ་དེ་ལྟ་བུ་ཡིན་ན་བསྐྱངས་ཟིན་པ་ལ་གོ་དགོས་གོ། འོ་ད་དེའི་སྟབས་ཀྱིས་ད་བསྐྱངས་ཟེར་གོ་ནོ་བ་ས་ག་བཏགས་སྐ་ཡ་བཏགས་སྐྱ་ང་ས་བཞག་བསྐྱངས་དེའི་འདས་པ་ལ་གོ། འདི་བསྐྱངས་ཟིན་པ་ལ་གོ་དགོས། བསྐྱང་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་བ་སྔོན་འཇུག་ཡོད་གི། ས་ཡང་འཇུག་མེད་གི། དེ་ལྟ་བུ་ཡིན་ན་དངོས་པོ་གཞན། དངོས་པོ་བསྐྱང་བྱ་ཟེར་གོ་ནོ་དངོས་པོ་གཞན་ལ་གོ། དེའི་སྟབས་ཀྱིས་དེ་ལྟ་བུ་ལ་ཡང་ས་ཡང་འཇུག་ཡོད་གི། མར་ས་ཡང་འཇུག་མེད་གི། བ་སྔོན་འཇུག་ཡོད་གི། བསྐྱང་བར་བྱ་ཟེར་གོ་ནོ་གི་བྱ་བའི་ལས་བརྗོད་པའི་སྒྲ་རེད། དེ་ལྟ་བུ་ཡིན་ན་གཞན་གྱི་ཕྱོགས་སུ་གཏོགས་པ་ཡིན་ནོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ། གཞན་ཟེར་གོ་ནོ་རེད། གཞན་ལ་ཡང་འཇུག་གི། བྱ་བའི་དེ་དངོས་པོ་གཞན་རེད། སྒྲུབ་ཕྱིར་ཟེར་གོ་ནོ་བྱ་བའི་ལས་བརྗོད་པའི་སྒྲ་དེ། དེ་ཡང་སྒྲུབ་གཞན་སྒྲུབ་པའི་ཕྱིར་དུ་བརྗོད་པ་ཟེར་གོ་ནོ་བྱ་བའི་ལས་བརྗོད་པའི་སྒྲ་དེ་ནི་དེ་ལ་ཡང་བ་སྔོན་འཇུག་འཇུག་གི་ཟེར་གོ་ནོ། དེའི་སྟབས་ཀྱིས་ད། བསྐྱང་བར་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་རེད་དྲ། དེ་བ་སྔོན་འཇུག་ཡོད་གི། ས་ཡང་འཇུག་མེད་གི། བསྐྱང་བར་བྱ་རྣམས་དང་། བསྒྱང་དང་བསྒྱང་བྱ་བསྒྱང་བ་དང་ཟེར། བསྒྱང་ལྟ་བུ་ཡིན་རྒྱུ་ན་ བ་ས་འགབ་བཏགས་སྒ་ཡ་བཏགས་སྒྱ་ང་ས་བཞག་བརྒྱངས་ལྟ་བུ་ཡིན་གྱི་ན་དུས་ཚོད་དྲ་དེ་མོ་དེ་ཆེད་དུ་ཧ་ར་བརྒྱངས་བཏང་ནོ། ཧ་ར་ཐག་ཇེ་རིང་ང་བཏང་ནོ། དེ་མྱིང་ང་བརྒྱངས་ཟེར། དུས་ཚོད་ལ་བརྒྱངས་ཟེར། ཕྱིར་འགྱངས་བྱས་ཟེར་གོ་ནོ། འགྱངས་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རང་ཤུགས་ཀྱིས་ཧ་ར་ཐག་ཇེ་རིང་ང་སོང་ནོ། ད་དེ་རེད། བརྒྱངས་ཟེར་གོ་ནོ་དེ་བསམ་གཟས་ནས་མི་ཞིག་གིས་བསམ་བཞིན་དུ་བྱེད་པ་པོ་གཞན་དང་འབྲེལ་བའི་བྱ་ཚིག་རེད་མོ། འོ་ད་དེའི་སྟབས་ཀྱིས་ཕྱིར་བརྒྱངས་ཟེར་གོ་ནོ། བསམ་གཟས་ཧ་ར་ཐག་ཇེ་རིང་ང་བཏང་བཏང་ནོ། དེ་མྱིང་ང་བརྒྱངས་ཟེར་གོ་ནོ། ད་རེད། བརྒྱངས་གསུམ་པ་རེད། ད་དེ་ས་མཐའ་ཡོད་ནི་ཅན་པོ་འདི། འདིར་ཀ་གཙོ་བོ་ས་མཐའ་ཡོད་མེད་ཀྱི་ཁྱད་པར། གཙོ་བོ་ས་མཐའ་གི། ས་མཐའ་ཡོད་ནོ། ས་ཡང་འཇུག་ཡོད་ནོ་སྟབས་ཀྱིས་འདས་ཚིག་ག་འགྲོ་གི་ཡོད་གི། ད་བརྒྱང་བྱ་ས་མཐའ་མེད་ནོ་བརྒྱང་བྱ་ལྟ་བུ་ཡིན་གྱི་ན་དངོས་པོ་གཞན་ལ་འཇུག་གི། དེ་བ་སྔོན་འཇུག་ཡོད་གི་རེད་དྲ། དངོས་པོ་གཞན་ལ་འཇུག་གི། དེ་གི་འདས་ཚིག་མ་རེད། བརྒྱང་བ་ཟེར་གོ་ནོ་གི། བརྒྱང་བར་བྱ་ཟེར་གོ་ནོ་དེ་གོ་རྒྱུ་རེད། དེ་བྱ་བའི་ལས་བརྗོད་པའི་སྒྲ་རེད། ད་དེ་རེད། དུས་ཚོད་ལྟ་བུ་ཡིན་གྱི་ན་ཕྱིར་འགྱངས་བྱས་པའི་དོན་དེ་རེད། ད་གི་བསྐུལ་དང་བསྐུལ་བྱ་བསྐུལ་བ་དང་ཟེར་གོ་ནོ། ད་སྲུང་མ་ར་དེ་མོ་དེའི་བསྐུལ་བ་འདོན་གོ་ནོ་དེ་རེད་དྲ། འོ་ད་དོན་འདི་ལྟ་བུ་ཞིག་སྒྲུབས་ཤིག་ཟེར་ནས་ད་བསྐུལ་བ་ཡེད་གོ་ནོ་དེ་རེད། ཨ་ཅོ་དཔེ་ལེན་གྱི་ན་དོན་འདི་མོ་ལྟ་བུ་ཟིག་སྒྲུབ་དགོས་གི་ཟེར་ནས་གཞན་ན་ཧ་ར་བསྐུལ་མ་ཡེད་གོ་ནོ། བསྐུལ་གོ་ནོ། བྱ་བ་དེ་སྒྲུབ་ཟེར་ནས་གསོལ་བ་འདེབས་གོ་ནོ་དེ་ལྟ་བུ་ཡིན་གྱི་ན་བྱ་བ་དེ་སྐུལ་འདེད་ཡེད་གོ་གི་ཟེར་གོ་ནོ་དེའི་བསྐུལ་དེ་རེད། བསྐུལ་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན། བསྐུལ་དང་བསྐུལ་བྱ་བསྐུལ་བ་དང་ཟེར་གོ་ནོ་འདིར་ཀ་འདྲ་ནི་མ་རེད། བསྐུལ་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན་འདས་ཚིག་རེད། འདས་ཚིག་ཡིན་ན་འདི་བསྐུལ་ཟེར་གོ་ནོ་འདི་བ་སྔོན་འཇུག་ཁོ་ནའི་འདས་ཚིག་ཏུ་སོང་ན་རེད། གང་རེད། ད་ཡང་འཇུག་ཡོད་ནི་རེད། འདི་ད་དྲག་ཡོད་ནི་རེད། ད་འདི་ནི་སྐད་གསར་བཅད་ཀྱི་སྐབས་སུ་དངོས་སུ་འདི་མ་ཐོབ་ནོ་མ་གཏོགས། བསྐུལ་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན་འདིའི་བསྐུལ་ཟེར་གོ་ནོ་འདི་ད་ཡང་འཇུག་དགོས་ནི་རེད། དེ་ཡིན་ན་བསྐུལ་ཟེར་གོ་ནོ་འདི་སླར་བསྡུ་གི་སྒྲ་སྦྱོར་གྱི་ན། འདས་ཚིག་འདི་སླར་བསྡུ་གི་སྒྲ་སྦྱོར་གྱི་ན་གང་སྦྱོར་དགོས། བསྐུལ་ཏོ་ཟེར་གོ་ནོ། འོ་དེ་རེད། ད་དྲག་ཐོབ་མཐར་ཏོ་དང་སྦྱར་ཟེར་གོ་ནོ་དེ་རེད། བསྐུལ་ཏོ། བསྐུལ་བྱ་ཟེར་གོ་ནོ་འདི་ལྟ་བུ་ཡིན་ན་དངོས་པོ་གཞན་ལ་འཇུག་གོ། དེའི་སྟབས་ཀྱིས་ད་ཡང་འཇུག་ཡོད་ནི་མ་རེད། བསྐུལ་བར་བྱ་བ། བསྐུལ་བར་བྱ་ཟེར་གོ་ནོ་མན་ཆད་ཀྱི་བསྐུལ་ཟེར་གོ་ནོ། བསྐུལ་བ་ཟེར་གོ་ནོ་འདིའི་བསྐུལ་འདི། དེ་བྱ་བའི་ལས་བརྗོད་པའི་སྒྲ་རེད། འདི་ལྟ་བུ་ལ་ད་ཡང་འཇུག་ཡོད་ནི་མ་རེད། ད་བྱ་བའི་ལས་བརྗོད་པའི་སྒྲ་རེད་ན་འདི་ད་ཡང་འཇུག་ཡོད་ནི་མ་རེད། དེ་ཁྱད་པར་དེ་རེད། བསྐུར་དང་བསྐུར་བྱ། བསྐུར་བ་དང་ཟེར་གོ་ནོ། བསྐུར་ཟེར་གོ་ནོ་འདི་ལྟ་བུ་ཡི་གེ་ལྟ་བུ། ཡི་གེ་ལྟ་བུ་ཡིན་ན་ཆོག་གི། ཅ་ལག་ལྟ་བུ་ཡིན་ན་ཆོག་གི། ཧ་ར་བསྐུར་ཟེར་གོ་ནོ་འདི་བསྐུར་ཟེར་གོ་ནོ་བསྐུར་གསུམ་པ་ལ་གོ་དགོས་ནི་རེད། བསྐུར་གསུམ་པ། དེ་ཡིན་ན་ད་ཡང་འཇུག་ཡོད་ནི་རེད། ད་ནི་ད་ཡང་འཇུག་ཡོད་ནི་རེད། ད་བསྐུར་གསུམ་པ། བ་སྔོན་འཇུག་རེད། ད་ཡང་འཇུག་གཉིས་ཀའི་སྒོ་ནས་ད་ཁིར་གི་འདས་ཚིག་ཏུ་སྒྲུབ་གི་ཡོད་ནི། བསྐུར་བྱ་ཟེར་གོ་ནོ། བསྐུར་བྱ་ཟེར་གོ་ནོ་དངོས་པོ་གཞན་ལ་བསྐུར་བྱའི་ཡི་གེ་ཞེས་པ་ལྟ་བུ། དེའི་སྐབས་སུ་ད་ཡང་འཇུག་མི་དགོས་གི། བ་སྔོན་འཇུག་དགོས་གི། བསྐུར་གསུམ་པ་ཟེར་གོ་ནོ། མར་བསྐུར་བར་བྱ་ཞེས་པ་ལྟ་བུ་ཡིན་གྱི་ན། ད་དེ་བ་སྔོན་འཇུག་ཡོད་གི་རེད་དྲ། ད་ཡང་འཇུག་མེད་གི། བསྐུར་བ་དང་ཟེར་གོ་བྱ་བའི་ལས་བརྗོད་པའི་སྒྲ་རེད། ད་འདི་ལྟ་བུ་ཡན་ཆད་ཀྱི་ཨ་ཅོ་བཤད་བཏང་ནོ། དཔེ་ལེན་གྱི་ན་སྒྲུབ་ཟེར་གོ་ནོ་སྒྲུབ་ཟིན་འདས་པ་རེད། བསྒྲུབ་པར་བྱ་ཟེར་གོ་ནོ་དངོས་པོ་གཞན་རེད། བསྒྲུབ་པར་བྱ་བ་དངོས་པོ་གཞན་རེད། ད་གི་བསྒྲུབ་པར་བྱ་ཟེར་གོ་བསྒྲུབ་བྱ་དངོས་པོ་གཞན་རེད། དེ་བ་སྔོན་འཇུག་ཡོད་གི། བསྒྲུབ་པར་བྱ་ཟེར་གོ་ནོ་བྱ་བའི་ལས་བརྗོད་པའི་སྒྲ་རེད། དེར་ཀ་ཚང་མ་བ་སྔོན་འཇུག་ཡོད་གི། དཔེ་ལེན་གྱི་ན་སྒྲུབས་ཤིག་ཞེས་པ་ལྟ་བུ་ཡིན་གྱི་ན། དེ་བ་སྔོན་འཇུག་ཨེ་ཡོད་གི། ད་ཧ་ར་སྐུལ་ཚིག་བསྒྲུབ་པར་བྱ་ཞེས་པ་ལྟ་བུ་ཡིན་གྱི་ན། སྒྲུབས་ཤིག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། སྒྲུབས་ཤིག་ཅེས་དེ་བ་སྔོན་འཇུག་དགོས་ནི་མ་རེད། དེའི་སྟབས་ཀྱིས་དེ་འདས་ཚིག་རེད། བ་སྔོན་འཇུག་མི་དགོས་གི་ཡ། འདས་ཚིག་རེད། འདས་ཚིག་ཡིན་ན་བ་སྔོན་འཇུག་དེ་བཞིན་དུ་མན་ཆད་ན། ན་ལྟ་བུ་ཡིན་གྱི་ན། བཀག་ཟིན་ཞེས་པ་ལྟ་བུ་ཡིན་གྱི་ན་ས་ཡང་འཇུག་ཡོད་གི། དེ་གི་བཀག་ཟིན། དགག་བྱའི་དངོས་པོ། དགག་བྱའི་དངོས་པོ། དགག་བྱའི་ན་ལྟ་བུ། དགག་པར་བྱ་བ་ན་དགག་པར་བྱ་ཞེས་པ་ལྟ་བུ་ཡིན་གྱི་ན་བྱ་བའི་ལས་བརྗོད་པ་རེད། དེ་དགག་ཤིག་ཞེས་པ་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་ཨེ་དགོས་གི། བ་སྔོན་འཇུག་མི་དགོས་གི་ཡ། དེ་བསྐྱང་བར་ལྟ་བུ་ཡིན། སློབ་མ་བསྐྱང་ཟིན་པ། བསྐྱང་བྱ། བསྐྱང་བར་བྱ། སྐྱོང་ཤིག་ཞེས་པ་ལྟ་བུ་ཡིན་གྱི་ན་ཡི་གེ་གང་འབྲི་དགོས་གི། སྐྱོང་ཤིག་ཟེར་སྐུལ་ཚིག་ལྟ་ཡིན་གྱི་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ། དེ་གི་ན་རོ་སྐྱོ་ང་ས་བཞག་སྐྱོང་། སྐྱོང་ཤིག་ཟེར་གོ་ནོ་དེ་ལྟ་བུ་རེད། ན་རོ་ཡོད་ནི་རེད། དེ་བ་སྔོན་འཇུག་ཡོད་ནི་མ་རེད་ཡ། ད་དེ་རེད། དེ་བཞིན་དུ་དུས་ཚོད་ལྟ་བུ་བརྒྱང་དང་བརྒྱང་བྱ་བརྒྱང་བ་ཟེར་གོ་ནོ་དེ་རེད། དེ་ལྟ་བུ་དེ་སྐུལ་ཚིག་དུས་ཚོད་བརྒྱང་ཤིག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་དེ་བ་སྔོན་འཇུག་ཨེ་དགོས་གི། འོ་ད་དེ་བ་སྔོན་འཇུག་མི་དགོས་གི། འོ་ད་བསྐུལ་དང་བསྐུལ་བྱ་བསྐུལ་བ་དང་། དེ་བསྐུལ་ཅིག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་བསྐུལ་ཟེར་གོ་ནོ་དེ་བ་སྔོན་འཇུག་ཨེ་དགོས་གི། འོ་ད་བ་སྔོན་འཇུག་འདས་ཚིག་རིགས་པ་ཚང་མ་དེ། འདི་ཆི་ཟེར་ནི་ད་རེད། སྐུལ་ཚིག་རིགས་པ་ཚང་མ་བ་སྔོན་འཇུག་དགོས་ནི་མ་རེད་ཡ། ད་ད་ནི། དེ་བཞིན་དུ་ཡི་གེ་ལྟ་བུ་ཡིན་གྱི་ན་ར། བསྐུར་དང་བསྐུར་བྱ་བསྐུར་བ་དང་ཟེར་གོ་ནོ། བསྐུར་ཟེར་གོ་ནོ་དེ། བསྐུར་ཅིག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། འདས་ཚིག་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་མི་དགོས་གི། ད་ཡང་འཇུག་དགོས་གི། བསྐུར་ཅིག་ཟེར་གོ་ནོ་དེ་ལྟ་བུ། བསྐུར་ཅིག་ཟེར་གོ་ནོ་དེ། བསྐུར་ཅིག་ཟེར་གོ་ནོ། དེ་བཞིན་དུ་བསྒར་དང་བསྒར་བྱ་བསྒེར་བ་སོགས་ཟེར་གོ་ནོ། བསྒེར་བ་ཟེར། བརྒལ་ཟེར་གོ་ནོ་བརྒལ་ཟིན་པ་ལ་གོ་དགོས་ནི་རེད། བརྒལ་ཟེར་གོ་ནོ། བརྒལ་བྱ་ཟེར་གོ་ནོ། ད་བྱ་བ་དངོས་པོ་གཞན་ལ་འཇུག་གི། བརྒལ་བ་ཟེར་གོ་ནོ་བརྒལ་བར་བྱ་ཟེར་གོ་ནོ། ད་བྱ་བའི་རིགས་བརྗོད་པས་ན། འདིའི་བརྒལ་ཟེར་གོ་ནོ་ལྟ་བུ་དཔེ་ལེན་རྒྱུ་ན་བུ་རམ་ལྟ་བུ་ཡིན་རྒྱུ་ན་རེད་དྲ། བུ་རམ་ལྟ་བུ་ཡིན་རྒྱུ་ན་དྭངས་མ་བུར་ཤུན་རེད་དྲ། དེ་མོ་ད་བསྡུས་ནས་བསྡུས་ནས་ད་ཁུ་འབབ་གི་ཅིག་ད་གི་མར་ར་སྐག་གི་ཅིག་དང་། ད་ཧར་སྐག་གི་ཅིག་དང་ད་གི་འདི་བུ་རམ་ལས་གི་ཡོད་ནོ། འདི་ཀོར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 ་ཡིན་ནི་ལས་གི་ཡོད་ནོ་དེ་མྱིང་བུ་རམ། སྐག་གི་ཅིག་ནོ་དེ་མྱིང་བུ་རམ་གི་ཚིག་ག་ན་འདྲ་ཡིན་ནི་ལས་གོ་ནོ་དེ་མྱིང་ང་བརྒལ་ཟེར་ནོ། བུ་རམ་བརྒལ་ཟེར། བརྒལ་ཟེར་གོ་ནོ་ད་རེད། ད་གོ་དགོས་ནོ་རེད་ཡ། བརྒལ་བ་བུ་རམ་དཔར་གི་ན་འདྲ་ཡོད་ནོ། འོ་ད་དེ་མྱིང་ད་བརྒལ་ཟེར་གོ་ནོ། བརྒལ་ཟེར་གོ་ནོ་ད་རེད། དེ་བཞིན་དཔེར་བརྗོད་མཐའ་ཡས་རྣམས་ཀྱིས་ཤེས་ཏེ་ཟེར་གོ་ནོ། འོ་ད་དཔེར་བརྗོད་མཐའ་ཡས་རྣམས་ཀྱིས་ཤེས། མཐའ་ཡས་པ་དེ་མོ་ལྟ་བུ་མང་ང་ཡོད་གི། དེའི་སྟབས་ཀྱིས་ད་ཕོ་ནི་འདི་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། འོ་ད་དེ་མོ་ཡིས་ཤེས་གི་ཟེར། འོ་ད་འདི་ན་གསུང་གོ་ནོ་རྩ་བའི་ངེས་ཕོ་ནི་འདི་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། དེ་རྩ་བའི་ངེས་བསྟན་ལ་གཙོ་ཆེ་བའི་དབང་དུ་བྱས་ན། འོ་ད་དེ། ཕོ་ནི་འདས་དང་འདས་པ་དང་གཞན་སྒྲུབ་པ་ལ་འཇུག་གི་ཟེར་གོ་ནོ་མ་གཏོགས། དེ་མ་གཏོགས། ཕོ་ཡིག་བ་ཡིག་ཏུ་འདས་པ་དང་བྱ་བ་གཞན་ལས་བདག་དང་དུས་མ་འོངས་པ་ལ་གཏན་ནས་མི་འཇུག་གི་ཞེས་པའི་དོན་དུ་མ་རེད། ཤུགས་ལ་རྩ་བའི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་གཙོ་ཆེ་བའི་དབང་དུ་བྱས་ན་མ་གཏོགས། ཤུགས་ལ་ཡང་དེ་དུས་གསུམ་གྱི་ནང་ནས་ད་ལྟ་བ་དང་སྐུལ་ཚིག་ལ་ཡང་འཇུག་པ་མང་ང་ཡོད་ནོ་དེ་རྩ་བའི་ཤུགས་བསྟན་ཡིན་དུ་ཟེར་དགོས་ཀྱི་རེད། དུ་འཇུག་པ་ཡོད་གི་མོ། དཔེ་ལེན་རྒྱུ་ན་གཟུགས་མི་འགྱུར་བའི་བྱ་ཚིག་དཔེ་ལེན་རྒྱུ་ན། བ་ས་ད་བཏགས་སྟ་ན་རོ་སྟོ་ད་བཞག་བསྟོད། བསྟོད་པ་གི་བསྟོད། དེ་ལྟ་བུ་ཡིན་རྒྱུ་ན། དེ་བདག་ལ་འཇུག་གི་མོ། བྱེད་པ་པོ་ལ་འཇུག་གི་མོ། བསྟོད་པ་པོ་ཟེར་ན་བ་སྔོན་འཇུག་མི་དགོས་ནི་མ་རེད་མོ། དེ་བསྟོད་པ་པོ་ཟེར་གོ་ནོ་དེ་རེད། བསྟོད་པ། བསྟོད་པ། བསྟོད་པ་བྱེད་པ་པོ། བསྟོད་པ་མཁན། བསྟོད་མཁན། ད་ཡུལ་ཟིག་བསྟོད་པ་བྱེད་མཁན་ཡིན་ན་བསྟོད་མཁན་ཟེར་གོ་ནོ་དེ་བ་སྔོན་འཇུག་ཡོད་གི་མོ། དེ་དངོས་པོ་བདག་ལ་ནི། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། བདག་གཞན་གྱི་ནང་ནས་གཞན་ལ་གཙོ་ཆེར་འཇུག་གི་ཟེར་གོ་ནོ་མ་གཏོགས་བདག་ལ་གཏན་ནས་མི་འཇུག་ནི་མ་རེད། བསྟོད་པ་བྱེད་པ་པོ། བསྟོད་བྱེད། དེ་ལྟ་བུ་ཡིན་ན་བདག་ལ་འཇུག་གི་མོ། འོ་ད། དེ་བཞིན་དུ། དེ། བསྟོད་པར་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་ན། བསྟོད་པར། འོ་ད་བསྟོད་པར་བྱ། མ་འོངས་ན་བསྟོད་པར་འགྱུར་ཞེས་པ་ལྟ་བུ་ཡིན་ན་མ་འོངས་པ་ལ་འཇུག་གི་མོ། མ་འོངས་པ་ན་དེ་བསྟོད་པར་འགྱུར། ཁྱོད་བསྟོད་པ་ཡེད་རྒྱུ་རེད་ཟེར་གོ་ནོ་དེ་ལྟ་བུ་ཡིན་ན་དེ་རུ་འདྲ་བ་སྔོན་འཇུག་ཡོད་གི་མོ། དེ་མ་འོངས་པ་ལ་འཇུག་པ་ཡོད་གི། འོ་ད། བསྟོད་ལ་བཞིན་པ་ཟེར་གོ་ནོ། ད་ལྟ་བ་ལ་ཡང་འཇུག་གི་མོ། དེ་གཟུགས་མི་འགྱུར་བའི་བྱ་ཚིག་ཡིན་ནོ་སྟབས་ཀྱིས་ཁིར་གི་བ་ས་ད་བཏགས་སྟ་ན་རོ་སྟོ་ད་བཞག་བསྟོད། འདས་མ་འོངས་བདག་གཞན་དུས་གསུམ་གང་ང་རེད་དྲ། འཇུག་རྒྱུ་འཇུག་ནི་རེད་དྲ། དེའི་བ་སྔོན་འཇུག་ད་ནམ་ཡིན་ན་ཡོད་ནི་རེད། དེའི་སྟབས་ཀྱིས། འདས་ཚིག་བ་ཡིག་འཇུག་པའི་དེ་བ་ཡིག་ཐོབ་པའི་ལས་ཚིག་ཡིན་ན། ངེས་ཅན་དུ་ཁེར་འདས་པ་རེད་དྲ་དངོས་པོ་གཞན་ཡིན་དགོས་ཀྱི་མེད་གི། དངོས་པོ་བདག་ལ་ཡང་འཇུག་གི། བདག་གཞན་གྱི་ནང་དངོས་པོ་བདག་ལ་འཇུག་པའི་སྐབས་རེ་འདྲ་ཡོད་གི། ད་གི་དུས་གསུམ་གྱི་ནང་ནས་ད་ལྟ་བ་དང་མ་འོངས་པ་ལ་ར་འཇུག་རྒྱུ་འཇུག་གི། ད་གཙོ་བོ་དངོས་པོ་གཞན་དང་དེ་འདས་པ་ལ་འཇུག་པ་གཙོ་ཆེ་གི། དེའི་སྟབས་ཀྱིས་རྩ་བ་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་མ་གཏོགས། རྩ་བ་གི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཅེས་གསུངས་ཡོད་པའི་རྒྱུ་མཚན་གྱིས། འོ་ད་ཕོ་ཡིག་སྔོན་འཇུག་གི་ཕོ་བ་ཡིག་ཏུ། དེའི་འདས་པ་དང་དུས་གསུམ་གྱི་ནང་ནས་དེའི་འདས་པ་ཁོ་ན་དང་། དེ་དངོས་པོ་བདག་གཞན་གྱི་ནང་ནས་གཞན་ཁོ་ན་ལ་འཇུག་གི་དེ་ཟེར་ན་མི་འགྲིག་གི་ད། དངོས་པོ་གཞན་ལ་ཡང་འཇུག་པ་ཡོད་གི། འོ་ད། དུས་གསུམ་གྱི་ནང་ནས་དེའི་ད་ལྟ་བ་དང་མ་འོངས་པ་ལ་ཡང་འཇུག་གི། དཔེར་ན་ཡིན་ན་ས་བ་ས་ང་བཏགས་སྔ་ག་ས་བཞག་བསྔགས་ལྟ་བུ་ཡིན་གྱི་ན། བསྔགས་ལྟ་བུ་ཡིན་གྱི་ན་བསྔགས་པ་བསྟོད་བསྔགས་བསྟོད་བཀུར་བསྟོད་བཀུར། བསྔགས་གསུམ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། དེ་བསྔགས་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རེད། འོ་ད་དེ་བསྔགས་པ་བོ་ཟེར་ན། བསྔགས་པ་བོ་ཟེར་ན་བསྟོད་པ་བྱེད་མཁན་དེའི་མྱིང་བྱེད་པ་བོ་རེད། བསྔགས་བྱེད་ཟེར་ན་བསྔགས་བྱེད་ཀྱི་གསུང་ཟེར་ན། བསྔགས་བྱེད་ཀྱི་ཚིག་ཟེར་ན། བསྔགས་ཟེར་གོ་ནོ་དེ་རེད་དྲ་བ་སྔོན་འཇུག་ཡོད་གི་མོ། འོ་ད་དངོས་པོ་བདག་ལ་ར་འཇུག་གི། དེ་བཞིན་དུ་བསྔགས་པར་འགྱུར་ཞེས་པ་ལྟ་བུ་ཡིན་གྱི་ན་མ་འོངས་པ་ལ་འཇུག་གི་མོ། བསྔགས་བཞིན་པ་ཟེར་གོ་ནོ་ལྟ་བུ་ཡིན་གྱི་ན་ད་ལྟ་བ་ལ་འཇུག་གི་མོ། དེར་ཀ་ཚང་མ་སྔོན་འཇུག་བ་དེ་ཡོད་ནི་རེད། དེ་བཞིན་དུ་བརྩོན་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་བརྩོན་པ། བརྩོན་འགྲུས་ཀྱི་བརྩོན། དེ་ལྟ་བུ་ཡིན་གྱི་ན་རེད། བརྩོན་ཟིན་པ་ལ་ཡང་བ་སྔོན་འཇུག་ཡོད་ནི་རེད། བརྩོན་བཞིན་པ་ལ་ཡང་བ་སྔོན་འཇུག་ཡོད་ནི་རེད། བརྩོན་པར་འགྱུར་བ་ལ་ཡང་བ་སྔོན་འཇུག་ཡོད་ནི་རེད། འོ་ད་བརྩོན་པ་བརྩོན་འགྲུས་བྱེད་པ་བོ་བརྩོན་པ་བོ་ལ་ཡང་བ་སྔོན་འཇུག་ཡོད་ནི་རེད། དེ་བརྩོན་བྱེད་ལ་ཡང་བ་སྔོན་འཇུག་ཡོད་ནི་རེད། འོ་ད་དེའི་སྟབས་ཀྱིས་དེར་ཀ་ཚང་མ་བདག་གཞན་དུས་གསུམ་ཚང་མ་ལ་ཁྱད་མེད་དུ་འཇུག་གི། དེའི་སྟབས་ཀྱིས་བ་སྔོན་འཇུག་ཡིན་ན། འདི་བ་སྔོན་འཇུག་ཐོབ་པའི་བྱ་ཚིག་ཡིན་ན། དེའི་འདས་པ་དང་དངོས་པོ་གཞན་བདག་གཞན་གྱི་ནང་ནས་དངོས་པོ་གཞན་ཁོ་ན་སྟོན་པའི་ལས་ཚིག་མ་རེད་གི་རེད། བྱ་ཚིག་ཡིན་མི་དགོས་གི། དེ་བཞིན་དུ་བླ་མ་བཀུར་ཟེར་གོ་ནོ་བཀུར་བྱའི་བླ་མ་ལྟ་བུ་ཡིན་གྱི་ན་བཀུར་བྱ་རེད། བླ་མ་བཀུར་བ་བོ་ལྟ་བུ་ཡིན་གྱི་ན་བཀུར། རང་གི་དགེ་རྒན་ལ་བཀུར་སྟི་བྱེད་པ་བོ་བླ་མ་བཀུར་བ་བོ་ལྟ་བུ་ཡིན་གྱི་ན་བཀུར་ཟེར་གོ་ནོ་བ་ཀ་ཞབས་ཀྱུ་ཀུ་ར་བཞག་བཀུར། དེ་ལྟ་བུ་ཡིན་གྱི་ན་དེ་བཀུར་ཟེར་གོ་ནོ་དེ་བ་སྔོན་འཇུག་ཡོད་གི་མོ། བཀུར་ཟེར་གོ་ནོ་དེ་བ་སྔོན་འཇུག་ཡོད་གི། བཀུར་བའོ་ཟེར་གོ་ནོ་བདག་གི་ཕྱོགས་སུ་གཏོགས་པ་རེད། འདི་ན་རྩ་བའི་ངེས་སོན་ཏག་ཏག་པོ་ཡིན་གྱི་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། དངོས་པོ་བདག་གཞན་གྱི་ནང་ནས་གཞན་ལ་འཇུག་གི་ཟེར་གོ་ནོ་གཙོ་ཆེ་བར་འཇུག་པར་གསུངས་ནི་རེད་མ་གཏོགས་དངོས་པོ་བདག་ལ་གཏན་ནས་མི་འཇུག་པར་གསུངས་ནི་མིན་ནོ། བཀུར་བའོ་ཟེར་གོ་ནོ་དེ་དངོས་པོ་བདག་རེད། བདག་རེད་རེད། དེ་ལ་ཡང་འཇུག་གི་མོ། བཀུར་བྱེད་ཟེར་གོ་ནོ་ལྟ་བུ་ཡིན་གྱི་ན་བདག་གི་ཕྱོགས་སུ་གཏོགས་པ་རེད། དེ་བཞིན་དུ་བཀུར་བར་བྱེད་ལྟ་བུ་ཡིན་གྱི་ན་རེད། བྱེད་པའི་ལས་བརྗོད་པའི་སྒྲ་རེད། འདིར་ཀ་ཚང་མ་བ་སྔོན་འཇུག་ཡོད་གི། བ་སྔོན་འཇུག་ཡོད་གི། དེ་བཞིན་དུ་བཀུར་ཟིན་པ་བཀུར་ཏོ་ཟེར་གོ་ནོ་ལྟ་བུ་ཡིན་གྱི་ན་བ་སྔོན་འཇུག་ཡོད་གི། དེ་བཀུར་བཞིན་པ་ཟེར། བླ་མ་བཀུར་བཞིན་པ་ད་ལྟ་བ་ལ་ཡང་བ་སྔོན་འཇུག་ཡོད་གི། བཀུར་བར་འགྱུར་རོ་ཟེར་གོ་ནོ། འོ་དེ་ལྟ་བུ་ཡིན་གྱི་ན་རེད། མ་འོངས་པ་སྟོན་པའི་ལས་ཚིག་རེད་རེད། དེར་ཀ་རེད་བ་སྔོན་འཇུག་ཡོད་གི་མོ། དེའི་སྟབས་ཀྱིས་འདི་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་གི་སྔོན་འཇུག་བ་ཡིག་ཐོབ་པའི་ལས་ཚིག་ཡིན་ན་དུས་གསུམ་གྱི་ནང་ནས་དུས་འདས་པ་ཁོ་ན་དང་། འོ་ད་བདག་གཞན་གྱི་ནང་ནས་གཞན་ཁོ་ན་ལ་འཇུག་པས་ཨེ་ཁྱབ་གི་ཟེར་ན་མ་ཁྱབ་ཟིག་གི་དེ་ཟེར་གོ་གི་དང་། འོ་དེ་རེད། དེ་ཡིན་དུས་ད་སོ་ཨ་ཅག་ད་སོ་མ་ཡན་ཆད་ནས་བཤད་བཏང་ནོ་དེ་མོ་དེར་ཀ་ཚང་མ་དེ་དཔེ་ལེན་གྱི་ན་གཟུགས་མི་འགྱུར་བའི་ལས་ཚིག་རེད། གཟུགས་མི་འགྱུར་བའི་བྱ་ཚིག་རེད། གཟུགས་དུས་གསུམ་དང་བདག་གཞན་ཚང་མ་ལ་གཟུགས་མི་འགྱུར་བའི་བྱ་ཚིག་རེད། དེ་ཡིན་ན་བ་ཡི་དེ་གཟུགས་འགྱུར་བའི་དབང་དུ་བྱས་ན། གཟུགས་འགྱུར་བའི་བྱ་ཚིག་གི་དབང་དུ་བྱས་ན། གཟུགས་འགྱུར་གྱི་བྱ་ཚིག་གི་དབང་དུ་བྱས་ན། བ་ཡིག་ཐོབ་པའི་བྱ་ཚིག་ཡིན་ན་དུས་འདས་པ་ཁོ་ན་དང་། ད་དེ་དུས་གསུམ་གྱི་ནང་ནས་དུས་འདས་པ་ཁོ་ན་དང་བདག་གཞན་གྱི་ནང་ནས་གཞན་ཁོ་ན་ལ་འཇུག་ནི་ཨེ་རེད་ཟེར་ན་དེ་རེད་འདྲ་མ་རེད། དཔེ་ལེན་གྱི་ན། སྨན་རེད་འདྲ་དེ་མོ་དག་བསྡུ་གོ་ནོ་དེ་མྱིང་ང་། སྨན་བསྡུ་གོ་ནོ་དེ་མྱིང་བསྡུས་ནས་དེ་གོ་ནོ་ཁུ་འདྲ་འདྲ་ཧབ་གོ་ནོ་དེ་མྱིང་ང་། ཡི་གེ་གི་ངོ་ན་བཀུ་ཟེར་གོ་གི་མོ། སྨན་བཀུ། བ་ཀ་ཞབས་ཀྱུ་བཀུ། ཀ་ཁ་ཕྱེད། བ་ཀ་ཞབས་ཀྱུ་བཀུ་ཟེར་གོ་ནོ། ཀུ་ཤའི་སྨན་ཟེར་ན། ཀུ་ཤའི་སྨན་ཟེར་ན་དངོས་པོ་གཞན་རེད། སྨན་བཀུ་ཟེར་གོ་ནོ་དེ་མ་འོངས་པ་ལ་འཇུག་གི་ཡོད་ནི་རེད། མ་འོངས་པ་ལ་འཇུག་གོ་ནོ་དེ་དང་སྨན་བཀུ་ཟེར་གོ་ནོ། སྨན་བཀུས་ཟེར་ན་འདས་ཚིག་རེད། སྨན་བཀུ་ཟེར་གོ་ནོ་དེ་བ་སྔོན་འཇུག་ཡོད་ནི་རེད། དེ་ལྟ་བུ་ཡིན་གྱི་ན་གཟུགས་འགྱུར་གྱི་ལས་ཚིག་ཟིག་རེད་རེད། ཡིན་ན་རེད། གཟུགས་འགྱུར་གྱི་བྱ་ཚིག་དེ་རེད། བ་སྔོན་འཇུག་ཐོབ་གོ་ནི་རེད། མ་འོངས་པ་ལ་ཡང་བ་སྔོན་འཇུག་ཐོབ་གོ་ནི་རེད། འོ་དེའི་སྟབས་ཀྱིས་གཟུགས་འགྱུར་གྱི་བྱ་ཚིག་ཡིན་ན་རེད། བ་སྔོན་འཇུག་ཡོད་ནི་གཟུགས་འགྱུར་གྱི་བྱ་ཚིག་ཡིན་ན་རེད། ངེས་ཅན་དུ་བ་ཡིག་ཐོབ་པའི་བྱ་ཚིག་ཡིན་ན་དེའི་དུས་གསུམ་གྱི་ནང་ནས་དུས་འདས་པ་ཁོ་ན་ཡིན་མི་དགོས། དཔེ་ལེན་གྱི་ན་སྨན་བཀུ་ཟེར་གོ་ནོ་དེ་ལྟ་བུ་ཡིན་ན། དེ་སྨན་བཀུ་ཟེར་གོ་ནོ་དེ་མ་འོངས་པ་རེད། བཀུ་ཟེར་གོ་ནོ་དེ་མ་འོངས་པ་ལ་འཇུག་གི། དུས་འདས་པ་ལ་འཇུག་ན་བཀུས་ཟེར་ནས་ས་མཐའ་ཡོད་ནི་རེད། འོ་དེ་རེད། ད་སྨན་བསྡུས་བཏང་ནོ་དེ་མྱིང་རེད། སྨན་བསྡུ་གི་ཡོད་ནོ། སྨན་བཀུ་ཡི་བསྡུ་ཡི་གོ་ནོ་དེ་མྱིང་སྨན་བཀུ་ཟེར་གོ་ནོ། དེ་བཞིན་དུ་དཔེ་ལེན་གྱི་ན་བྱ་བ་འདྲ་དེ་མོ་དེ་བརྒྱུད། ཕྱག་བརྒྱུད་དོ་ཟེར་གོ་ནོ་དེ་མོ་ལྟ་བུ་ཡིན་ན། བ་ག་ཡ་བཏགས་གྱ། གི་གུ་བརྒྱུ། ད་བཞག་བརྒྱུད། བརྒྱུད་ཟེར་གོ་ནོ་དེ་ལྟ་བུ་ཡིན་ན། ད་བརྒྱུད་འོ་ཟེར་གོ་ནོ། བརྒྱུད་དོ་ཟེར་གོ་ནོ། ཕྱག་བརྒྱུས་སོ་ཟེར་གོ་ནོ། བྱ་བ་བརྒྱུས་སོ། བྱ་བ་བརྒྱུད། བྱ་བ་བརྒྱུད་འོ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་ཚང་མ་བ་སྔོན་འཇུག་ཡོད་གི། བ་སྔོན་འཇུག་ཡོད་གི་རེད། འདས་ཚིག་ག་དེའི་ནང་ནས་དེ་བརྒྱུས་ཟེར་གོ་ནོ། བརྒྱུས་ཟེར་གོ་ནོ། ས་ཡང་འཇུག་ཡོད་དེ། ས་ཡང་འཇུག་མེད། ས་རྗེས་འཇུག་ཡོད་དེ། ས་རྗེས་འཇུག་མེད་ནི་དེར་ཀ་ཚང་མ་འདས་ཚིག་ག་འཇོག་གི་ཡོད་ནི་མ་རེད། བརྒྱུད་འོ་ཟེར་ན་མ་འོངས་པ་ན་བརྒྱུད་པར་འགྱུར་བ་ལ་གོ་དགོས་གི་རེད། དེ་རེད། བ་སྔོན་འཇུག་ཡོད་ནི་རེད། བ་སྔོན་འཇུག་ཡོད་ནི་རེད། དེ་བཞིན་དུ་བྱ་བའི་རྒྱུ་བྱེད་ཟེར་གོ་ནོ། རྒྱུ་བྱེད་ཀྱི་བྱ་བ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་བྱེད་པའི་ཕྱོགས་སུ་གཏོགས་པ་རེད། བདག་ལ་འཇུག་གི་རེད། དེ་རེད། བ་སྔོན་འཇུག་ཡོད་གི། འོ་ད་དེའི་སྟབས་ཀྱིས་ད་བ་སྔོན་འཇུག་ཐོབ་པའི་ལས་ཚིག་ཡིན་ན། གཟུགས་འགྱུར་གྱི་ལས་ཚིག་ཡིན་ན་རེད། བྱ་ཚིག་ཡིན་ན་རེད། ཁེ་རེ་ཡིན་ད་མིན་ད་འདས་ཚིག་རེད། དངོས་པོ་གཞན་ཁོ་ན་ལ་འཇུག་མི་དགོས་གི། མི་འཇུག་པ་ཡོད་གི་ཟེར་གོ་ནོ། ངས་དེའི་དཔེར་བརྗོད་ལ་འཇུག་གོ་ནོ། འདི་རྩ་བ་ན་དངོས་སུ་གསུངས་བཞག་གོ་ནོ་འདི། འདི་ན་དཔེར་བརྗོད་འཇོག་གོ་ནོ་རུ་ཀ་ཚང་མ་རྩ་བའི་ངེས་བསྟན་རེད། འདི་ནས་རྩ་བ་ནས་དངོས་སུ་མ་གསུངས་ནོ་ཤུགས་ལ་བསྟན་པ་དེར་ཀ་ཨ་ཅོ་ཤེས་དགོས་གི། ད་དེ་ངས་དེ་བཤད་གོ་ནི། དེ་བཞིན་དུ་དཔེ་ལེན་རྒྱུ་ན། དེ་གྲངས་ཀ་ལྟ་བུ་ཡིན་ན། བགྲང་ཟེར་གོ་ནོ་དེ་ལྟ་བུ་ཡིན་ན། བགྲང་བྱེད། བགྲང་ཕྲེང་ཟེར་གོ་གི་མོ། བགྲང་བྱེད་ཀྱི་ཕྲེང་ང་། ཕྲེང་བ། འོ་དེ་ཉིད་བགྲང་ཕྲེང་ཟེར་གོ། བགྲང་ཟེར་གོ་ནོ་བ། ག་ར་བཏགས་གྲ་ང་བཞག་བགྲང་རེད། བགྲང་ཟེར་གོ་ནོ། བགྲང་བྱེད་ཀྱི་ཕྲེང་ང་ཟེར་ན། གྲངས་བགྲང་བའོ་ཟེར། གྲངས་ཀ་རྩི་བའོ། གྲངས་རྩི་བའི་དོན་གྱིས། དེ་གྲངས་བགྲང་ཟེར་གོ་ནོ། བགྲང་བའོ་ཟེར་ན་རེད། བ་སྔོན་འཇུག་ཡོད་གི། དེ་བདག་གི་ཕྱོགས་སུ་གཏོགས་པ་རེད། བྱེད་པ་བོ་སྟོན་པའི་སྒྲ་རེད། བགྲང་བྱེད་ཀྱི་ཕྲེང་ང་ཟེར་ན་རེད། དེ་ར་བ་སྔོན་འཇུག་ཡོད་གི། འོ་དེ་རེད། དེ་བདག་གི་ཕྱོགས་སུ་གཏོགས་པ་རེད། དེར་ཀ་ཚང་མ་བ་སྔོན་འཇུག་ཡོད་གི། བདག་ལ་མི་འཇུག་ནི་མ་རེད། དེ་གི་གྲངས་བགྲང་ཟིན་པ་ལ་ས་ཡང་འཇུག་དགོས་གི། འོ་དེ་གི་བགྲང་བར་འགྱུར་བ་ལ་མ་འོངས་པ་སྟོན་པའི་སྒྲ་རེད། དེ་ས་ཡང་འཇུག་མི་དགོས་གི། འོ་དེ་ལྟ་བུ་ཡིན་ན་མ་འོངས་པ་རེད། བགྲང་བཞིན་པ་ཟེར་གོ་ནོ་དེ་ལྟ་བུ་ཡིན་ན། གྲངས་བགྲང་བཞིན་པ། ད་གྲངས་ཀ་རྩི་གི་ཡོད་ནོ། བགྲང་བཞིན་པ། ཕྲེང་ང་བགྲང་བཞིན་པ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་ད་ལྟ་བ་སྟོན་པའི། དེར་ཀ་ཚང་མ་བ་སྔོན་འཇུག་ཡོད་ནི་རེད། འོ་དེ་རེད་དོ། དེ་བཞིན་དུ། དཔེ་ལེན་རྒྱུ་ན་ཆུ་རྙོག་པ་ལྟ་བུ་ཡིན་རྒྱུ་ན། ཆུ་རྙོག་མ་ལྟ་བུ་ཡིན་རྒྱུ་ན། བགྲང་བྱེད་ཟེར་གོ་ནོ། བགྲང་ཟེར་གོ་ནོ། བ། དེ། བ་ག་ར་བཏགས་གྲ་ཞབས་ཀྱུ་བྲ་ང་བཞག་བགྲང་། བགྲང་བྱེད། སྦྲང་བྱེད་ལྟ་བུ་ཡིན་གྱི་ན། སྦྲང་ཟེར་ན་རྙོག་མ། སྦྲང་ཟེར་གོ་ནོ་དེ་ཆུ་དྭངས་སྙིགས་འབྱེད་གི་ཅིག་བཏང་ནོ། དྭངས་མོ་ར་འདྲ། དེའི་ནང་ན་ཆུ་སྙིགས་ན་ར་དེ་མོ་དེ་ཡོད་ན་མར་དྭངས་མོ་ཡེད་གི་ཅིག་བཏང་། དེ་མྱིང་སྦྲང་ཟེར་གོ་ནོ། འོ་ད་སྦྲང་བྱེད་ཀྱི་གོས་ད་ག་ཟེར་གོ་ནོ། དེ་སྦྲང་བྱེད་ལྟ་བུ་ཡིན་གྱི་ན། དེ་སྦྲང་བྱེད་ལྟ་བུ་ཟེར་གྱི་ན་ར་འདྲ། དེ་བྱེད་པའི་ཕྱོགས་སུ་གཏོགས་པ་རེད་མོ། བྱེད་པའི་ལས་བརྗོད་པའི་སྒྲ་རེད་མོ། སྦྲང་བྱེད་ལྟ་བུ་ཟེར་གྱི་ན་འོ་ད་བྱེད་པ་བརྗོད་པའི་སྒྲ་རེད་མོ། དེ་ལྟ་བུ་ར་འདྲ་བ་སྔོན་འཇུག་ཡོད་ནི་རེད། སྦྲང་བྱེད་ཟེར་གོ་ནོ་ད་རེད། འོ་ད་དེ་ཟིག་པ་གི་ཆི་ཟིག་ཤེས་དགོས་གི་ད་ཟེར་ན། འདི་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ནས་རྩ་བ་ན་གསུང་གོ་ནོ་དེ་མོ་དེར་གོ། རྩ་བའི་ངེས་བསྟན་ལ་ད་གསུང་གོ། གཙོ་ཆེ་བའི་དབང་དུ་བྱས་ནས་གསུངས་ནི་རེད་མ་གཏོགས། སྔོན་འཇུག་བ་ཡིག་ཐོབ་པའི་བྱ་ཚིག་ཡིན་ན། དུས་གསུམ་གྱི་ནང་ནས་དུས་འདས་པ་ཁོ་ན་དང་བདག་གཞན་གྱི་ནང་ནས་གཞན་ཁོ་ན་ལ་འཇུག་པའི་ཁྱབ་པ་མེད་གི་ཟེར་གོ་ནོ་ད་ཤེས་དགོས། འོ་ད་དེར་གོ། ད་ཤེས་དགོས་ཡ། དེ་བཞིན་ངེས་དང་ཉེ་བ། དེ་བཞིན་ངེས་དང་ཉེ་བ་ཡི། བྱ་བ་བཀག་དང་བཀར་བ་དང་། དེ་བཀག་དང་དང་སོགས་འདས་པའོ་ཟེར། དེ་བཞིན་དུ་བྱ་བའི་དངོས་པོ་དང་ཉེ་བ་དཔེ་ལེན་རྒྱུ་ན་བྱ་བ་བཀག་ཟེར་གོ་ནོ། བཀག་ཟེར་གོ་ནོ་བ་སྔོན་འཇུག་ཡོད་ནི་ཅན་པོ། བཀག་ལྟ་བུ་ཡིན་གྱི་ན་བྱ་བ་ཟིག་སྒྲུབ་གོ་ནོ་དེ་བཀག་འགོག་ཡེད་བཏང་ནོ། བཀག་བཏང་ནོ། བཀག་ཟིན་པ། བྱ་བའི་ད་བྱེད་པ་པོ། བྱེད་པ་པོ་དངོས་སུ་ཡོད་པའི་སྒྲ་རེད་མོ། བྱེད་པ་པོ་གཞན་དང་འབྲེལ་བའི་ལས་ཚིག་རེད། ད་བཀག་ཟིན་པ་ལ་གོ་ནོ། བཀར་བ་ཟེར་གོ་ནོ། བྱ་བ་ཁེ་རེ་དེའི་ནང་ནས་ལོགས་སུ་བཀར་བཏང་ནོ། བཀར་ཟིན་པ་ལ་གོ་གོ། འོ་ད་རེད། དེར་བཀར་འདས་པ་རེད། བཀལ་ཟེར་གོ་ནོ་དེ། ཁལ་ལྟ་བུ་ཡིན་གྱི་ན། གཡག་ར་འདྲ་དང་དེ་ཁལ་འགེལ་གི་ཡོད་ནོ། འོ་ད་དེ་བཀལ་ཟེར་གོ་ནོ་བཀལ་ཟིན་པ་ལ་གོ་གོ་ནོ། དེ་འདས་ཚིག་རེད། ད་བཏང་ཟེར་གོ་ནོ་ཨ་ར། ཆུ་འདྲ་འདྲ་དང་དེ་ན་ཆུ་ཞིང་ནང་ང་བཏང་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། གཏོང་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་ད་ལྟ་བ་རེད། གཏང་ཟེར་གོ་ནོ་ཡིན་གྱི་ན་མ་འོངས་པ་རེད། བཏང་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་འདས་ཚིག་རེད་ད། འདས་པ་སྟོན་གོ་ནོ། བཏང་ཟེར་གོ་ནོ་བ་སྔོན་འཇུག་ཡོད་ནོ། འོ་དེར་གོ་ཚང་མ་འདས་པ་སྟོན་བྱེད་ཀྱི་ཚིག་རེད་ཡང་ད་ལྟར། ད་གི་མ་ནིང་གཉིས་ཀ་ད་ལྟར་བྱེད། ཅེས་གསུངས། མ་ནིང་ག་ཡིག་ནི། གཏང་བྱ། གཏང་བྱ། གཟུང་བྱ་སོགས་དངོས་པོ་གཞན་ལ་འཇུག་པ་སྟེ། དེ་ནི་མ་ནིང་གཉིས་ཀ་ད་ལྟར་བྱེད་ད་ཟེར་གོ་གི་མ། རྩ་བ་ན་མ་ནིང་གཉིས་ཀ་ད་ལྟར་བྱེད། མ་ནིང་གི་སྔོན་འཇུག་ད་ག་ཡིག་ད་ཡིག་གཉིས་ཀ་གཙོ་བོ་དུས་གསུམ་གྱི་ནང་ནས་ད་ལྟ་བ་སྟོན་པ་ལ་འཇུག་གི་ད་ཟེར། ད་ཟེར་གོ་ནོ། ད་ལྟ་བྱེད་ནི། སྔོན་འཇུག་དེའི་ནང་ནས་མ་ནིང་གི་ཡི་གེ་གཉིས་ཡོད་ནོ་ནང་ནས་ག་ཡིག་ལྟ་བུ་ཡིན་གྱི་ན་གཏང་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། ཆུ་ལྟ་བུ་ཡིན་གྱི་ན་གཏང་བྱ། དེ་ཟེར་ན་གཏང་བྱ་ཟེར་གོ་ནོ་དེ་ལྟ་བུ་ཡིན་ན་དངོས་པོ་གཞན་ལ་འཇུག་གི་ཡོད་གི། གཏང་བྱ་ཟེར་ན་གཙོ་བོ། ད་གཏང་བྱ། བཅད་བྱ་ལྟ་བུ་ཡིན་གྱི་ན་བཅད་བྱའི་ཤིང་། དེ་ཡང་དངོས་པོ་གཞན་ལ་འཇུག་གི། ཤིང་བཅད་བྱ། ད་གི་གཟུང་བྱ་ལྟ་བུ་ཡིན་གྱི་ན་མིག་ཤེས་ཀྱི་གཟུང་བྱ་ཟེར་གི་ཡོད་གི་མོ། ད་ཅོ་གཟུང་བྱ་ལྟ་བུ་ཡིན་གྱི་ན་ག་སྔོན་འཇུག་ཡོད་གི། གཟུང་བྱ་ལྟ་བུ་ཡིན་གྱི་ན་འདིར་ཀ་ཚང་མ་འདིའི་ག་སྔོན་འཇུག་འཇུག་ནོ་འདིར་ཀ་དངོས་པོ་གཞན་ལ་འཇུག་གི་ད་ཟེར། དངོས་པོ་གཞན་ལ་འཇུག་འདི་ན་མ་ནིང་གཉིས་ཀ་ད་ལྟར་བྱེད་ད་ཟེར་ཞོག་གོ་གི་ར་འདྲ། དེ་ཁེ་རེ། མ་ནིང་ད་ལྟ་བ་ཁོ་ན་མ་གཏོགས་གཞན་ལ་དངོས་པོ་བདག་གཞན་གྱི་ནང་ནས་གང་ལ་འཇུག་ནི་རེད་ཟེར་ན། དངོས་པོ་བདག་གཞན་གྱི་ནང་ནས་གཙོ་བོ་གཞན་ལ་འཇུག་གི། དེ་ནི་དཔེ་ལེན་རྒྱུ་ན། ཆུ་ལྟ་བུ་ཡིན་རྒྱུ་ན་གཏང་བྱའི་ཆུ། བཅད་བྱའི་ཤིང་། ད་གཟུང་བྱའི་གཟུགས་ལྟ་བུ། དེར་ཀ་ཚང་མ་དེའི་ག་སྔོན་འཇུག་ཐོབ་ས་བོ་དེར་ཀ་དངོས་པོ་གཞན་ལ་འཇུག་གི། གཏང་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན་གཏང་བྱའི་ཆུ་ཟེར་གོ་ནོ། ཧ་ར་གཏང་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན་འདིའི་འདས་ཚིག་ག་ཆི་ཟིག་སྦྱར་དགོས། བཏང་ཟེར་གོ་ནོ་ཡན་ཆད་ནི་བཤད་བཏང་ནོ། བ་ད་ང་བཞག་བཏང་ཅན་པོ་དེ་རེད་མོ། ད་འདིའི་ད་ལྟ་བ་ལ་གང་སྦྱར་དགོས། ད་ལྟ་བ་གང་རེད། འདི་དུས་གསུམ་གང་ཡིན་ན་ར་འདྲ། གཟུགས་འགྱུར་བའི་གནས་ཚིག་ཡིན་ན་ར་མོ། གཟུགས་འགྱུར་བའི་བྱ་ཚིག་ཡིན་ན་ད་ལྟ་བ་ལ་ཆི་ཟིག་ཟེར་དགོས། ད་ལྟ་བ་ལ་དཔེ་ལེན་རྒྱུ་ན་ཆུ་ལྟ་བུ་ཡིན་རྒྱུ་ན་ཞིང་ནང་ང་འདྲེན་གི་ཡོད་ནོ་དེ་ལྟ་བུ་ཡིན་རྒྱུ་ན། གཏོང་ཟེར་གོ་ནོ། གཏོང་བཞིན་པ། ག་ལྟ་ན་རོ་ལྟོ་ང་བཞག་གཏོང་། གཏོང་བཞིན་པ། ཆུ་ལྟ་བུ་ཡིན་རྒྱུ་ན་ར་ཞིང་ནང་དུ་གཏོང་བཞིན་པ། ད་གཏང་བྱའི་ཆུ། ད་གི་དེ་བཏང་ཟིན་པ་ཟེར་གོ་ནོ། འོ་ད་དེ་མོ་དེར་ཀ་ཚང་མ་འདྲ་གི་ཡོད་ནི་མ་རེད། བཅད་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན། བཅད་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན། ད་བཅད་བྱའི་ཤིང་ཟེར་གོ་ནོ་དེ་དངོས་པོ་གཞན་ལ་འཇུག་གི། འདིའི་དཔེ་ལེན་རྒྱུ་ན། དེ་དངོས་པོ་བདག་ལ་འཇུག་ན། འདི་གཏང་ཟེར་གོ་ནོ་འདིའི་བྱེད་པ་པོ་དང་བྱེད་པ་ལ་སྦྱར་ན་ཡི་གེ་གང་འབྲི་དགོས་གི། གཅོད་ཟེར་གོ་ནོ། ཤིང་གཅོད་པ་པོ། ད་ཡར་ནང་གི་ཆུ་ལྟ་བུ་ཡིན་རྒྱུ་ན་ར་འདྲ། ཆུ་གཏོང་བ་པོ། གཏོང་བྱེད། ད་གི་གཏོང་བཞིན་པ། ད་གཏང་བྱའི་ཆུ། བཏང་ཟིན་པ་ད་ཟེར་ནས་སྦྱར་རྒྱུ་རེད། འདིའི་བཅད་ཟེར་གོ་ནོ། བཅད་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན་ར། བཅད་བྱའི་ཤིང་ཟེར་ན་དངོས་པོ་གཞན་ལ་འཇུག་གོ། ཤིང་གཅོད་པ་པོ་ཟེར་ན་ག་ལྕ་ན་རོ་ལྕོ་ད་བཞག་གཅོད། གཅོད་བྱེད་ཀྱི་སྟ་རེ་ཟེར་ན་ག་ལྕ་ན་རོ་ལྕོ་ད་བཞག་གཅོད་རེད། དེ་རེད། གཅོད་བཞིན་པ་ཟེར་གོ་ནོ་དུས་གསུམ་གྱི་ནང་ནས་ར་འདྲ། འོ་ད་གཅོད་བཞིན་པ་ཟེར་གོ་ནོ་དེ་ན་རོ་ཡོད་གི། ང་ད་གི་འདིའི་ འདས་ཚིག་ལ་གང་སྦྱར་དགོས་ནི་རེད། བཅད། བཅད་ཟེར་གོ་ནོ། བ་ཅ་ད་བཞག་བཅད། ཤིང་བཅད་ཟིན་པ་ཟེར་གོ་ནོ། བ་ཅ་ད་བཞག་བཅད། དེ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ། དེའི་ནང་ནས་འདས་པ་ལ་དེ་སྦྱར་དགོས། ཡ་ད་དེ་གི་གཟུང་ལྟ་བུ་ཡིན་གྱི་ན། དཔེ་ལེན་གྱི་ན་མིག་ཤེས་ཀྱི་གཟུང་བྱ་ཟེར། གཟུགས་ལྟ་བུ་མིག་ཤེས་ཀྱི་གཟུང་བྱ་རེད་ཟེར། གཟུང་བྱ་རེད། གཟུང་བྱ་ཟེར་གོ་ནོ་དངོས་པོ་གཞན་ལ་ནི། གཟུང་བྱའི་གཟུགས་ལྟ་བུ་ཟེར་གྱི་ན་ག་སྔོན་འཇུག་ཡོད་ན་ཅང་མོ་འདི་རེད། འོ་དེ་གི་བྱེད་པ་པོ་ལ་སྦྱར་ན། གཟུགས་གཟུང་བ་པོ་དེ་ཟེར་གྱི་མ་རེད་མོ་ད། དེ་ཡི་གེ་གང་འབྲི་དགོས་ནོ། འདིའི་བྱེད་པ་པོ་དང་བདག་གི་ཕྱོགས་སུ་གཏོགས་པ་གི་གནས་ཚིག་གང་རེད། གཟུགས་འགྱུར་བའི་གནས་ཚིག་རེད་མོ་ད། འཛིན་ཟེར་དགོས་ན། འ་ཛ་གི་གུ་འཛི་ན་བཞག་འཛིན། འོ་ད་འཛིན་རེད། འཛིན་པ་པོ། འཛིན་བྱེད། འོ་ད་རེད། འཛིན་བྱེད། འོ་ད་རེད། ད་གི་ད་འཛིན་བཞིན་པ། ད་ད་ལྟ་བ་ཡིན་ན་འཛིན་བཞིན་པ་རེད། འོ་ད་གི་འདི་ལྟ་བུ་ཡིན་གྱི་ན་འདིའི་འདས་པ་ལ་ཡི་གེ་གང་འབྲི་དགོས་གི། བཟུང་ཟེར་གོ་ནོ་དེ་འབྲི་དགོས་ནོ། བ་ཟ་ཞབས་ཀྱུ་ཟུ་ང་བཞག་བཟུང་། བཟུང་དང་ཟིག་ཟེར་གོ་ནོ། མིག་གིས་གཟུགས་བཟུང་ཟིག་ཟེར་གོ་ནོ་དེ་ཡིན་ན་བ་སྔོན་འཇུག་འབྲི་དགོས། དཔེ་ལེན་གྱི་ན་ལག་པས་གཞན་པ་ཟིག་ལུག་ལྟ་བུ་ཟིག་ལུག་རྫི་ཟིག་གིས་ལུག་འཛིན་གི་ཡོད་ན་གཟུང་བྱའི་ལུག་ཟེར་གྱི་རེད། འཛིན་པ་པོ་ལུག་རྫི་རེད། འཛིན་བྱེད་ལག་པ་རེད། འོ་ད། བཟུང་ཚར་སོང་དུས་ད་སོ་བཟུང་ཟེར་གོ་ནོ་བ་སྔོན་འཇུག་ཡོད་ནི་རེད། འདི་མོ་འདིར་ཀ་ཚང་མ་དུས་གསུམ་རེད་དྲ་ནམ་བདག་གཞན་གྱི་གཟུགས་འགྱུར་བའི་ལས་ཚིག་ཡིན་ནི་རེད། ད་འདི་མོ་འདིར་ཀ་ད་ཨ་ཅོ་འདི་ནས་མང་ང་མང་ང་ཟིག་བཤད་ཐུབ་གི་ཡོད་ནི་མ་རེད་ཡ་ད། དེ་རེད། ཟེར་གོ་ནོ་དེ་རེད། དངོས་པོ་གཞན་ལ་འཇུག་པ་དེ་ད་དེར་ཀ་ཞིག་དགོས། དེ་བཞིན་དུ། གཏོང་དང་། གཅོད་དང་གནོན་པ་སོགས་དངོས་པོ་བདག་དང་འབྲེལ་བའི་ལས་ད་ཟེར་གོ་གི། ད་གཏོང་ཟེར་གོ་ནོ་བདག་དང་འབྲེལ། དངོས་པོ་བདག་དང་འབྲེལ་བའི་ལས་རེད། གཏོང་ཟེར་གོ་ནོ་གཏོང་ཆུ་གཏོང་བ་བོ། ད་དེ་གཏོང་བྱེད་ཟེར་གོ་ནོ། གཅོད་ཟེར་གོ་ནོ་གཅོད་པ་བོ། གཅོད་བྱེད་ལྟ་བུ། གནོན་ཟེར་གོ་ནོ་མ་ར། དེ་དགྲ་ལྟ་བུ་ཡིན་གྱི་ན་དགྲའི་མགོ་གནོན་པ་བོ་ལྟ་བུ་ཡིན་གྱི་ན་གནོན་ཟེར་གོ། གནོན་ཟེར་གོ་ནོ་ནི་དགྲའི་མགོ་གནོན་པ་བོ་ཟེར་གོ་ནོ། འདི་དགྲའི་མགོ་གནོན་ཟེར་གོ་ནོ་འདི་ཧར་སྐུལ་ཚིག་ཡིན་ན་ཡི་གེ་གང་འབྲི་དགོས་གི། འདི་ག་སྔོན་འཇུག་ཡོད་རྒྱུ་རེད། ག་སྔོན་འཇུག་ཡོད་ནི་མ་རེད། ནོན་ཟེར་གོ་ནི་རེད། ད་ཡང་འཇུག་ཡོད་ནི་རེད། ད་ལྟ་རེད། ད་གི་དེ་འདས་ཚིག་སྦྱར་ན་ཡི་གེ་གང་འབྲི་དགོས་གི། བ་སྔོན་འཇུག་ཡོད་ནི་རེད། མནན། མནན། མནན་ཟིན་པ་ལ་གོ་དགོས་ནི་རེད། འོ་ད་ལྟ་རེད། འོ་ད་དེ་མོ་གི་ཁྱད་པར་ཡོད་ནི་རེད། ཅེས་པ་ལྟ་བུ། དངོས་པོ་བདག་དང་འབྲེལ་བའི་ལས། བྱེད་ལས་ད་ལྟ་བ་ཡང་ཡིན། གཙོ་བོ་བྱེད་པའི་ལས་བརྗོད་པའི་སྒྲ་ད་ལྟ་བ། དེ་གསུམ་གྱི་ནང་ནས་ད་ལྟ་བ་བརྗོད་པའི་སྒྲ་རེད། འདིར་གོ་ད་རེད། གཏོང་བ་པོ་སོགས་བདག་པོ་ཉིད། ད་ལྟ་ཡན་ཆད་ནས་ཨ་ཆོ་བཤད་དང་ད་ཁེ་རེ་མི་གོ་རྒྱུ་མེད་གི། མ་ནིང་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག། མ་ནིང་ད་ཡིག་ཏུ་བདག་དངོས་དང་བདག་དང་འབྲེལ་བའི་ལས་ལ་མི་འཇུག་གི་ད་ཟེར་གོ་གི། ད་འདི་ན། ད་འདི་གི་ད་མི་ཤེས་གི་ཡ། ད་ད་ཟེར་ན། མ་ནིང་འདི་ན་ད་སོ་མ་ད་ལྟ་བ་བརྗོད་པའི་མ་ནིང་གཉིས་ཀ་ད་ལྟར་བྱེད་ཟེར་གོ་ནོ། བདག་དང་འབྲེལ་བའི་ལས་རེད། ད་ལྟ་བ་ལ་འཇུག་པའི་དཔེ་རེད། དཔེ་ལེན་རྒྱུ་ན། ག་ཡིག་ཏུ་མ་འོངས་པ་ལ་འཇུག་པ་དཔེ་ལེན་རྒྱུ་ན་ལྕི་ཟེར་གོ་ནོ། ལག་པ་ལྕི་ཟེར་གོ་ནོ། ལྕི་བར་འགྱུར་ཟེར་གོ་ནོ། ལྕི་ལྟ་བུ་ཡིན་རྒྱུ་ན་ག་ལྕ་གི་གུ་ལྕི་རེད། མ་འོངས་པ་ལ་འཇུག་པ་གོ། དེ་བཞིན་དུ་དེ་ག་ལྕ་གི་གུ་ལྕི་ར་བཞག་ལྕིར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་དོན་དག་གཉེར་བྱ། གཉེར་བར་འགྱུར་ཟེར་གོ་ནོ་དོན་དག་གཉེར་བྱ་ལྟ་བུ་ཡིན་རྒྱུ་ན་འདྲ། ག་ཉ་འགྲེང་བུ་ར་བཞག་གཉེར་ཡོད་གི། འོ་ད་གཏང་བྱ་གཏང་བར་འགྱུར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་དེ་ག་ཏ་ང་བཞག་གཏང་རེད། ད་གི་མ་འོངས་པ་ན་འདིའི་དོན་འདི་མི་འདི་ལ་གཏད་པར་འགྱུར་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན་དེ་མ་འོངས་པ་ལ་ཡང་འཇུག་གི་མོ། མ་འོངས་པ་ལ་གཏན་ནས་མི་འཇུག་ནི་མ་རེད། ད་ཚུར་གོ་ཤེས་དགོས་གི། ད་གི་ད་ལྟ་བུ་ཡིན་རྒྱུ་ན་རེད་དྲ་མ་འོངས་པ། ད་ཡིག་དེ་རེད་དྲ་མ་འོངས་པ་ལ་འཇུག་གི། དཔེ་ལེན་རྒྱུ་ན་རྗེས་སུ་དཔག་བྱ་ཟེར་གོ་ནོ། དཔག་པར་བྱ་བ། དཔག་བྱའི་དོན། དཔག་ཟེར་གོ་ནོ་ད་དཔག་ག་བཞག་དཔག། ད་ལྟ་བུ་ཡིན་རྒྱུ་ན་མ་འོངས་པ་སྟོན་ཡིན། དཔྱད་ཟེར་གོ་ནོ། འོ་ད་དེ་དཔྱད་ཟེར་གོ་ནོ། དཔྱད་པ་དང་དཔྱད་དགོས་གི་ཟེར་གོ་ནོ་ད་ལྟ་བུ་ཡིན་རྒྱུ་ན་ད་སྔོན་འཇུག་ཡོད་གི་མོ། དེ་རེད་དྲ་མ་འོངས་པ་ལ་འཇུག་གི་མོ། དེ་བཞིན་དུ་དབུལ་བར་བགྱི་ཟེར་གོ་ནོ། དེ་མཆོད་པ་ལྟ་བུ་ཡིན་ན་ར་ཆོག་གོ། ནོར་ལྟ་བུ་ཡིན་ན་ར་ཆོག་གོ། རང་གི་ཡུལ་དེ་ལ། མཆོད་བྱའི་ཡུལ་དེ་ལ་དབུལ་ཟེར་གོ་ནོ་ད་ལྟ་བུ་ཡིན་རྒྱུ་ན་ད་བ་ཞབས་ཀྱུ་བུ་ལ་བཞག་དབུལ་རེད། འོ་ད་ད་ཟུར་གོ། འབད་པར་འགྱུར་ཟེར་གོ་ནོ། འ་བ་ད་བཞག་འབད། འདི་འོ་ད་དེ་རེད། དེ་དབུལ་ཟེར་གོ་ནོ་དེ་དེ་རེད། ཡ་ད་དེ་ཟེར་རྒྱུ་མ་ར་ཅི། འོ་རེད། ད་དེ་ཟེར་ནས་བཤད་ན་ཆོག་གོ། འོ་ད་དེའི་སྟབས་ཀྱིས་འདི་འདི་ན་ད་ལྟར་བྱེད་ཟེར་གོ་ནོ་མ་གཏོགས་མ་འོངས་པ་ལ་གཏན་ནས་མི་འཇུག་གི་དེ་ཟེར་རྒྱུ་མ་རེད། མ་འོངས་པ་ལ་འཇུག་རྒྱུ་འཇུག་གི་རེད་དྲ། གཙོ་ཆེར་ད་ལྟ་བ་སྟོན་པ་ལ་འཇུག་གི་དེ་ཟེར་རྒྱུ། ད་གི་འདི་ན་དོགས་པ་ཡོད་ནི་ཟིག་ག་མ་ནིང་ད་ནི། མ་ནིང་སྔོན་འཇུག་གི་མ་ནིང་ད་ནི་བདག་དངོས་དང་བདག་དང་འབྲེལ་བའི་ལས་མི་འཇུག་དེ་ཟེར་གི་ཡོད་གི། མ་ནིང་ད་ཡིག་དེ་བདག་དངོས་ལ་མི་འཇུག་གི། བདག་དང་འབྲེལ་བའི་ལས་ལ་ཡང་མི་འཇུག་གི་དེ་ཟེར་གོ། མ་ནིང་གི་སྔོན་འཇུག་ད་ཡིག་དང་དེ་ཨེ་འགྲིག་གི། དེ་ཆ་བ་ཨེ་ཡོད་གི། བདག་ལ་མི་འཇུག་ན་དཔེ་ལེན་རྒྱུ་ན། དེ་རྟ་ལྟ་བུ་ཡིན་རྒྱུ་ན་རྟ་ཁ་རྐྱལ་བའོ་ཟེར་གོ་ནོ། དེ་མོ་དེ་རྐྱལ་ཟེར་གོ་ནོ་དེ་ད་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་རེད། རྐྱལ་བའོ་ཟེར་གོ་ནོ། དེ་ལྟ་བུ་ཡིན་རྒྱུ་ན་དེ་བདག་རེད་མོ། བདག་སྟོན་པའི་སྒྲ་རེད། དེ་བཞིན་དུ་དེ་སྤྱོད་པའོ། ད་བ་ཡ་བཏགས་བྱ། ད་པ་ཡ་བཏགས་བྱ་ན་རོ་སྤྱོ་ད་བཞག་སྤྱོད། སྤྱོད་པའོ། སྤྱོད་བྱེད། དེ་མོ་དེ་ཟེར་ན་བདག་རེད་མོ། བདག་དང་འབྲེལ་བའི་ལས་བརྗོད་པའི་སྒྲ་རེད་མོ། དེའི་ཐད་ཀྱི་ལས་མི་འཇུག་ཟེར་ནས་ད་ཟེར་ནས་བཤད་བཏང་ན་ཚིག་ཟིག་ཆ་བ་མེད་གི་ད། ཆ་བ་མེད་གི་ད། འདི་ད་འདི་ཆི་ཟིག་སོང་ནས་ན་མི་ཤེས་གི། གྲྭ་སྟི་ཚང་གི་འདི་གྲྭ་སྟི་ཚང་གི་ཡན་ཆད་ཀྱི་རྟགས་འཇུག་གི་རྩ་བ་ན་རྩ་བ་གི་བར་བར་ན་སྡོམ་ཚིག་ཡོད་ནོ་དེ་རེད་དྲ། འདིའི་བཤད་རྒྱུར་དཀའ་གནས་དཀའ་སེལ་འདི་གཉིས་ཚིག་ཟིག་མི་འདྲ་གི་ད། འདིའི་མ་ནིང་གི་ཁྱད་པར་བཀར་ཚུལ་དྲ་མི་འདྲ་གི། ད་ལྟ་ལ་ལ་གི་འདི་གྲྭ་སྟི་ཚང་གི་གསུང་མ་རེད་ར་ཟེར་གི། ད་ལྟ་མང་ཤོས་གི་ཡིན་ནོ་འདིའི་སྔ་མ་ན་ཡིན་ནོ་ཡེ་བཞག་གོ་གི། ཡིན་ནོ་ཡེ་བཞག་གོ་གི་རེད་དྲ། གྲྭ་སྟི་ཚང་གི་གསུང་མིན་ནི་ན་ཡིན་ནི་ན་ད་གསལ་བོ་མི་ཤེས་གི། ད་འདི་དེ་མོ་གི་ཚིག་མ་ཁྱིམ་ན་དེ་མོ་ཡོད་གི་ཚིག་ཟེར་ན། དགག་མཁན། དགག་མཁན་ཟེར་གྱི་མ་རེད་དེ། དེ་བྱ་བ་དཔེར་ན་ད་ག་ག་བཞག་དགག་ཨེ་རེད། འོ་དེ་ཡིན་ན་འགོག་པའོ་ཟེར་གྱི་རེད། འགོག་མཁན་ཟེར་གྱི་རེད། དེ་དགག་མཁན་ཟེར་ཉན་ནི་མ་རེད། ད་དགག་བྱ་ཟེར་གྱི་མ་གཏོགས་དགག་མཁན་ཟེར་གྱི་མ་རེད། དེ་ངས་འོག་བཤད་ན་ཉོ་དེ་གཟུགས་འགྱུར་གྱི་རིགས་ཚིག་རེད། དེ་ད་དགག་མཁན་ཟེར་བྱེད་པ་པོ་ལ་སྦྱར་དུས་ད་སོ་ད་དེ་ཐོབ་ནི་མ་རེད་ད། འགོག་པའོ་ཟེར་གྱི་རེད། དེ་རེད། ད་གི་དཔེ་ལེན་རྒྱུ་ན། སྐེ་དཀྲིས་ལྟ་བུ་ཡིན་རྒྱུ་ན་རེད་དྲ། དཀྲི་བའོ་ཟེར་གོ་ནོ། དཀྲི། ད་ཀ་ར་བཏགས་ཀྲ་གི་གུ་དཀྲི། དཀྲི་བའོ་ཟེར་ན་དེ་དངོས་པོ་བདག་ལ་འཇུག་གི་མོ། དཀྲི་བའོ་དཀྲི་བར་བྱེད་ལྟ་བུ་ཡིན་ན་དེ་རེད། གཅོད་པའོ་གཅོད་བྱ་གཅོད་པར་འགྱུར་ཟེར་དེ་ད་གཅོད་བྱེད་ཟེར་གོ་ནོ་དེ་ལྟ་བུ་ཡིན་ན་དངོས་པོ་བདག་ལ་འཇུག་གི། བདག་ལ་མི་འཇུག་ཟེར་གོ་ནོ་འདི་ཚིག་ཟིག་མི་འགྲིག་གི། དེའི་སྟབས་ཀྱི་འདི་ཚིག་ཟིན་དེ་ཚིག་ཟིག་ད་ཆི་ཟིག་ཟེར་གོ་ན་ཆ་བ་མེད་གི་ད། ཆ་བ་མེད་གི་ཡ་ད་དེ་རེད། འདི་མི་འཇུག་དགག་བྱ་དགང་བྱ་དབྱུང་བྱ་དང་དགག་བྱ་ལ་སོགས་དངོས་གཞན་དང་། དགག་དང་དགང་དང་དབྱུང་བ་སོགས་གཞན་དང་འབྲེལ་བའི་བྱ་བའི་ལས། དེ་ཉིད་ད་ལྟ་བ་ཡང་ཡིན་ཟེར་གོ། འོ་ད་དེ་མོ་རེད། ད་ཁྱོད་མང་མང་བཤད་མི་དགོས། དགག་བྱ་ཟེར་ན། དགག་བྱའི་དོན་བྱ་བ་ཟིག་སྒྲུབ་གི་མི་འཇུག་ཟེར་གོ་ནོ་དང་འགོག་དགོས་ན་དགག་བྱའི་དོན་དངོས་པོ་གཞན་ལ་འཇུག་གི། དགང་བྱ་ཟེར་གོ་ནོ་དགང་བྱའི་ཆུ་ཧ་ར་ཅིག་སྣོད་ལྟ་བུ་ཟིག་ཡིན་རྒྱུ་ན་གང་གི་འཇུག་དགོས་ན་དེའི་ནང་ཆུ་གང་གི་འཇུག་དགོས་ན་དགང་བྱའི་སྣོད། དེ་གང་བར་བྱ་བ་དངོས་པོ་གཞན་ལ་སྦྱར་དགོས་ནི། ཡ། དབྱུང་བྱ་ཟེར་གོ་ནོ་ཚོགས་པའི་ནང་ནས་དབྱུང་བ། ཁེར་ཟུར་དུ་བཀར་གོ་ནོ་དེར་དབྱུང་བྱ་ཟེར་གོ་ནོ་དེ་རེད་ད། དབྱུང་བྱ་དང་། ཟུར་དུ་ཕྱུང་བ། དབྱུང་བར་བྱ་བ་དེའི་ནང་ནས་ཟུར་དུ་ཕྱུང་བ་དེ་རེད། དབྱུང་བྱ་དང་། དགག་བྱ་ལ་སོགས་དངོས་གཞན་དང་། དགག་པར་བྱ་བ་ཟེར། དགག་བྱ་ལ་སོགས་དངོས་པོ་གཞན་ལ་འཇུག་གི། དགག་དང་དགང་དང་དབྱུང་བ་སོགས་གཞན་དང་འབྲེལ་བའི་བྱ་བའི་ལས་བརྗོད་པའི་སྒྲ་རེད། དགག་པར་བྱ། དགང་བར་བྱ། དབྱུང་བར་བྱ་སོགས་གཞན་དང་འབྲེལ་བའི་ལས་བརྗོད་པའི་སྒྲ། གཞན་དང་འབྲེལ་བའི་བྱ་བའི་ལས་བརྗོད་པའི་སྒྲ་རེད། ད་དེ་ཉིད་ད་ལྟ་བ་ཡང་ཡིན། དེ་ལྟ་བུ་ཡིན་ན་ད་ལྟ་བ་བརྗོད་པའི་སྒྲ་ར་རེད་ད་ཟེར་གོ་གི། ད་གཙོ་བོ་ད་ལྟ་བ་སྟོན་པའི་སྒྲ་རེད། ད་འདི་ཟུར་ཁོ་ད་མང་བོ་མང་བོ་བཤད་མི་དགོས་གི་ད། ད་གི། མོ་ནི་བདག་དང་མ་འོངས་ཕྱིར་ད་ཟེར། མོ་ནི་བདག་དང་མ་རྩ་བ་ན་མོ་ནི་བདག་དང་མ་འོངས་ཕྱིར་ཟེར་གོ་ནོ། སྔོན་འཇུག་གི་མོ་ཡིག་དེ་གཙོ་བོ་བདག་གཞན་གྱི་ནང་ནས་བདག་དང་དུས་གསུམ་གྱི་ནང་ནས་མ་འོངས་པ་སྟོན་པའི་ཕྱིར་དུ་འཇུག་གི་ད་ཟེར་གོ། ཞེས་གསུངས། མོ་ཡིག་ཨེ་འཇུག་ཚུལ་འགོག་དང་ཟེར་གོ་ནོ། འགོག་ལྟ་བུ་ཡིན་གྱི་ན། དེ་འགོག་བྱེད་དེ་ཟེར་གྱི་ན། འགོག་བྱེད་ཀྱི་རིགས་པ་ཟེར། འགོག་པའོ་དེ་ལྟ་བུ་ཟེར་གྱི་ན་དངོས་པོ་བདག་ལ་འཇུག་གི་མོ། བདག་དང་ཟེར་གོ་ནོ། དེ་འགག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། ཨ་འག་འགྲེང་བུ་འགའི་ག་ས་བཞག་འགག་ལྟ་བུ་ཡིན་གྱི་ན། ད་ལྟ་བ། འགག་ཟེར་གོ་ནོ་དེ་མོ་གི་འབྲི་ཚུལ་གཞན་པ་ཟིག་རེད་མ་གཏོགས་ད་ད་ལྟ་བའི་དོན་དག་རེད་ད། ད་གི། འདི་ལྟ་བུ་ཡིན་ན་འགོག་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་དེའི་འགོག་ཟེར་གོ་ནོ་དེའི་འདས་ཚིག་ག་ཆི་ཟིག་འབྲི་དགོས་གི། བཀག་བཀག་ཟེར་གོ་ནོ་དེ་བ་སྔོན་འཇུག་ཡོད་ནོ་བ་ཀ་ཁ་བཤད་གི་བཀག་ཟེར་གོ་ནོ་དེ་རེད་ཡ་ད། འགག་དང་འདྲེན་པ་སོགས་ཟེར། འདྲེན་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རེད་དྲ། འདྲེན་པའོ། རྣམ་འདྲེན་བཞི་བ་ཟེར་གོ་ནོ་འདྲེན་པའོ། དེ་ལྟ་བུ་ཟེར་གྱི་ན་དངོས་པོ་བདག་ལ་འཇུག་གི་མོ། དེ་ཨ་སྔོན་འཇུག་ཡོད་གི་ཡ་ད། འདྲེན་པ་སོགས་བདག་དང་འབྲེལ་བའི་བྱེད་ལས་ཉིད། བདག་དང་འབྲེལ་བའི་བྱེད་ལས་རེད་ད། ད་གི་འགོག་པའོ་དང་ འགག་པ་པོ་སོགས་བདག་དངོས་ཡིན་ཟེར། འགག་པ་པོ་ཟེར་གོ་ནོ་བདག་དངོས་རེད། དེ་ད་འགོག་ཟེར་གོ་ནོ་འགག་ཟེར་གོ་ནོ་འདྲེན་པ་ཟེར་གོ་ནོ་དེ་རིགས་པ་བདག་དང་འབྲེལ་བའི་བྱེད་ལས་བརྗོད་པའི་སྒྲ་རེད། ད་འགོག་པ་པོ་ཟེར་གོ་ནོ་བདག་དངོས་རེད། ད་དེ་འདི་རིགས་འདི་རིགས་པ་མི་གོ་རྒྱུ་མེད་གི། ཨ་ཆོ་ཡན་ཆད་ནས་བཤད་བཏང་ཟིག་ཡང་ད་དེ་རེད། ད་གི་འགྱུར་དང་འབྱུང་དང་འགྲིབ་པ་སོགས། མ་འོངས་པ་ཡི་དུས་ལ་འཇུག་མ་འོངས་པ་ཟེར་གོ་ནོ། འགྱུར་ཟེར་གོ་ནོ། ད་མ་འོངས་པ་ན་དེ་མོ་ཟིག་གི་འགྱུར་རྒྱུ་རེད། སོས་ཁ་ཐོན་དུས་ད་སོ་རི་གླིང་སྔོ་ལྗང་ཅན་དུ་འགྱུར་རྒྱུ་རེད་ཟེར་གོ་ནོ། རྫ་གི་མཁས་པ་གི་འགྱུར་རྒྱུ་རེད་ཟེར་གོ་ནོ། དེ་འགྱུར་ལྟ་བུ་ཡིན་གྱི་ན་དེ་མ་འོངས་པ་སྟོན་པའི་སྒྲ་རེད། དེ་སངས་རྒྱས་པར་འགྱུར་ཟེར་གོ་ནོ། འཚང་རྒྱ་བར་འགྱུར་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་མ་འོངས་པ་ལ་འཇུག་གི་མོ། ད་འབྱུང་ཟེར་གོ་ནོ་མ་འོངས་པ་ན་དོན་དུ་འདི་ལྟ་བུ་ཞིག་འབྱུང་རྒྱུ་རེད་ཟེར་གོ་ནོ། དེ་སྔོན་འཇུག་ཡོད་གི། ད་འགྲུབ་པ་ཟེར་གོ་ནོ་དོན་འགྲུབ་རྒྱུ་རེད་ཟེར། བསམ་དོན་འགྲུབ་རྒྱུ་རེད་ཟེར་གོ་ནོ་དེ་ལྟ་བུ་ཡིན་ན་གཙོ་བོ་མ་འོངས་པ། མ་འོངས་པའི་དུས་ལ་འཇུག་གི། དེ་ཡིན་ན་འདི་ན་མོ་ནི་བདག་དང་མ་འོངས་ཕྱིར་དུ་ཟེར་གི་ཡོད་གི། མོ་ནི་བདག་དང་མ་འོངས་ཕྱིར་དུ་ཟེར་གི་ཡོད་གི་རེད། འདིའི་མོ་ཡིག་སྔོན་འཇུག་འདི་འདས་པ་ལ་འཇུག་གི། དེའི་འདས་པ་སྟོན་བྱེད་དུ་འཇུག་གི། འདས་པ་སྟོན་པའི་ལས་ཚིག་ལ་འཇུག་གི། ཡ། དཔེ་ལེན་རྒྱུ་ན། འདས་པ། ད་ཡིན་རྒྱུ་ན། ད་ཅོ་མགོར་འཇུག་གི་རེད། དཔེ་ལེན་རྒྱུ་ན། སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་དུ་འཁྲུངས་སོ་ཞེས་པ་ལྟ་བུ་ཡིན་རྒྱུ་ན། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་བཞག་འཁྲུངས། འཁྲུངས་ཟེར་གོ་ནོ་དེ་འདས་པ་ལ་འཇུག་གི་མོ། དེའི་སྔོན་འཇུག་ཨ་ཡིག་རེད་མོ། ཨོ་དེ་རེད་ད། དེ་སྔོན་འཇུག་ར་ཆུ་ལྟ་བུ་ཡིན་རྒྱུ་ན། ཁ་ཡ་བཏགས་འཁྱག་ག་ས་བཞག་འཁྱག་འཁྱག་སོང་ཟིག་ཟེར་གོ་ནོ་དེ་ལྟ་བུ་ཡིན་རྒྱུ་ན། དེའི་འཁྱག་ཟེར་གོ་ནོ་དེ་འདས་ཚིག་ཟིག་རེད་མོ། འདས་ཚིག་ཟིག་རེད་ད། དེ་རེད་ད་སྔོན་འཇུག་ཡོད་གི་མོ། དེའི་འདས་པ་ལ་གཏན་ནས་མི་འཇུག་ནི་མ་རེད། འོ་ད་དེ་མོ་དེ་རིགས་པ་ཤེས་དགོས་གི། ད་དེ་མོ་དེ་རིགས་པ་ཤེས་དགོས་གི། ཡང་ད། ཤིན་ཏུ་མོ་ནི་ཉམས་ཕྱིར་རོ། ཞེས་གསུངས། ཤིན་ཏུ་མོའི་ཡི་གེ་མ་ནི་དུས་གསུམ་བྱ་བྱེད་སོགས་ཉམས་པ་ཀུན་ལ་ཉམས་པ་ཉིད་ལ་འཇུག་པ་སྟེ། དཔེར་ན་ད་སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ཏུ་དུས་གསུམ་བདག་གཞན་ཐམས་ཅད་ལ་ཁྱད་པར་མེད་པར་འཇུག་གི། ཉམས་ཕྱིར་རོ་ཟེར་གོ་ནོ་དེ་རེད། ཉམས་པ་ཉིད་ལ་འཇུག་གི། དཔེར་ན་མཛད་ཟིན་ཟེར་གོ་ནོ་འདས་ཚིག་རེད། མཛད་བྱ་ཟེར་གོ་ནོ་དངོས་པོ་གཞན་རེད། མཛད་པར་བྱ་ཟེར་གོ་ནོ་བྱ་བའི་ལས་བརྗོད་པའི་སྒྲ་རེད། མཛད་བྱེད་ཟེར་གོ་ནོ་བྱེད་པའི་བྱེད་པ་རེད། མཛད་པ་པོ་ཟེར་གོ་ནོ་བདག་དངོས་ལ་འཇུག་གི། དེ་བྱེད་པ་པོ་རེད། མཛོད་ཅིག་ཟེར་གོ་ནོ་སྐུལ་ཚིག་རེད། འོ་ད་དེ་ལྟ་བུའི་དུས་གསུམ་བདག་གཞན་བྱ་བྱེད་ཀུན། མ་ཡིག་ཁོ་ནས་སྟོན་པ་ཡིན་ཟེར། མ་ཡིག་ཁོ་ནས་སྟོན་གི་ཡོད་གི། དེ་ལྟ་བུ་ཡིན་ན་མ་ཡིག་ལྟ་བུ་ཡིན་གྱི་ན། དུས་གསུམ་བདག་གཞན་བྱ་བྱེད་སྐུལ་ཚིག་དང་བཅས་པ་ཐམས་ཅད་ལ་ཁྱད་མེད་དུ་འཇུག་གི་ཟེར་གོ་ནོ་དེ་མཉམ་པར་འཇུག་གི་དོན། དེ་བཞིན་མཁས་སོགས་མཁས་བྱ་ལ། མཁས་ལྟ་བུ་ཡིན་གྱི་ན་མ་སྔོན་འཇུག་མཁས་སོགས་མཁས་བྱ་ལ་མཁས་པར་བྱ་བ་དང་མཁས་པར་བྱེད། མཁས་པ་པོ་སོགས་རྒྱ་ཆེར་ཤེས། འོ་དེ་ལྟ་བུ་སྔོན་འཇུག་མ་ཡིག་ཁོ་ནས་བྱེད་པ་རེད། ཡང་ད་ལྟ་རེད། ད་གི་རྗེས་འཇུག་ཡི་གེ་10་བོ་ལ། ད་འདི་ནས་སྔོན་འཇུག་གི་འཇུག་ཚུལ་དེ་བཤད་ཚར་སོང་ནོ། འདི་ན་ཕོ་ནི་འདས་དང་གཞན་འགྲིབ་ཕྱིར་ཟེར་གོ་ནོ། ཡ། ཕོ་ནི་འདས་དང་གཞན་འགྲིབ་ཕྱིར་ཟེར་གོ་ནོ་འདི། ཕོ་ནི་འདས་དང་གཞན་འགྲིབ་ཕྱིར་ཟེར་གོ་ནོ། མ་ནིང་གཉིས་ཀ་ད་ལྟར་ཕྱིར་ཟེར་གོ་ནོ། མོ་ནི་བདག་དང་མ་འོངས་ཕྱིར་ཟེར་གོ་ནོ། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་གོ་ནོ་འདི་སྔོན་འཇུག་གི་འཇུག་པ་བཞིའི་ནང་ནས་ཆི་ཟིག་གི་སྐོར་རེད། ཡ། ཕྱི་ཚོ་གང་མ་ར་འདིའི་རྟགས་ཀ་གི་མ་ར་ཕྱི་ཚོ་ཚ་དུ་ནས་ཅིག་ཤོད་དྲ། འདི་ཆི་ཟིག་བཤད་གོ་ནི་རེད། མ་ར་མ་གི་ཕྱི་ཚོ་ཚ་དུ་ཚ་ནས་ཅིག་ཤོད་དྲ། འདི་རྟགས་འཇུག་གི་རྩ་བའི་ནང་ནས་ཕོ་ནི་འདས་དང་གཞན་འགྲིབ་ཕྱིར་ཟེར་གོ་ནོ། མ་ནིང་གཉིས་ཀ་ད་ལྟར་ཕྱིར་ཟེར་གོ་ནོ། མོ་ནི་བདག་དང་མ་འོངས་ཕྱིར་ཟེར་གོ་ནོ། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་གོ་ནོ། འདི་སྔོན་འཇུག་ལ་ཡང་འཇུག་པ་བཞི་ན་འདྲ་ཟིག་བཤད་གོ། འཇུག་པ་བཞི་བོའི་ནང་ནས་གང་བཤད་པའི་སྐབས་རེད། སྔོན་འཇུག་གི་འཇུག་པ་བཞི་ཟེར་གོ་ནོ། འཇུག་པ་བཞི་ཟེར་གོ་ནོ་གང་བཞི་བོ་རེད། དེ་མ་རེད། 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 ཡ། འདི་ཆོ་ང་ཅིག་གང་ན་འདི་ཚ་གི་སྤྱི་ཚོགས་གི་སྤྱི་ཚོགས་ཅིག་ཤོད་དྲ། ཡ། གང་གང་རེད། དེ་འདིར་ཁ་སྔོན་འཇུག་གི་འཇུག་པ་བཞི་ཟེར་གོ་ནོ་དེ་གང་གང་རེད། ཡ། ད་ཚང་མ་གི་ཤོད་དྲ། ཨོ་ཡ། ད་རེད་མོ། ད་འདི་ན་སྔ་ན་ཡོད་ནོ་རིགས་པ་གི་ཞིག་ཉན་གི་ཡོད་གི་མོ། ད་ད་གི་གོ་གོ་ནོ་རེད། ད་གང་ལ་འཇུག་པ། གང་གིས་འཇུག་ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་ཟེར་གོ་ནོ། དེའི་ནང་ནས་དེའི་ནང་ནས་སྔོན་འཇུག་གི་འཇུག་པ་བཞི་ཟེར་གོ་ནོ་ད་རེད་མོ། སྔོན་འཇུག་གི་འཇུག་པ་བཞི་བོ་དེའི་ནང་ནས་འདིར་ཁ་འཇུག་པ་བཞི་བོ་དེའི་ནང་ནས་གང་ཆི་ཟིག་སྟོན་གོ་ནོ་ཚིག་རེད་ད། དེ་མ་རེད། ཅིའི་ཕྱིར་འཇུག་པ། འོ་ད་དགོས་པ་ཅིའི་ཕྱིར་དུ་འཇུག་པ་དེ་རེད་མོ། ད་ དགེ་བ་ཅིའི་ཕྱིར་དུ་འཇུག་པ་དེ་རེད། འོ་ད་ཕྱི་ཚོ་གི་དེ་རེད་དེ་རེད་པ་གི་འོ་ད་ཤེས་དགོས་གི་ཡང་ད་དེ་རེད། ཅིའི་ཕྱིར་འཇུག་པ་ཟེར། འོ་ད་དེ་རེད། འདི་ན་རྩ་བའི་ངེས་བསྟན་ན་གསུང་གི་ཡོད་ནོ། འོ་ད་བྱ་བ་མེད་ནོ། ད་དེ་མོ་དེ་རེད་པ་ཚང་མ་ཤེས་དགོས་གི། ད་སི་ཏུ་པཎ་ཆེན་ཚང་གི་དེའི་སྟབས་གི་དེ། མོ་ནི་བདག་དང་མ་འོངས་ཕྱིར་ཟེར་གོ་ནོ་དེ་མོ་དེ་རེད་པ་ཚང་མ་བསྒྱུར་ཡི་ད་ལེ། མོ་ནི་བདག་ལྟ་མ་འོངས་ད་ལྟ་བ་ལ་རི་འདྲ་འཇུག་གི་ཟེར། མོ་ནི་བདག་ལྟ་མ་འོངས་དང་ཟེར། དེ་ཟེར་མ་འོངས་ཕྱིར་ཟེར་ཡི་ད་ནི་དེ་ཡིས་བསྒྱུར་གི་ཡོད་གི། ད་གི་དེ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་ཡང་བྱ་བ་མེད་གི། རྩ་བའི་ཚིག་ཟེར་ན་བྱ་བ་མེད་གི་ཟེར་ཡི་ད་ནི་ཕོ་ནི་འདས་གཞན་སྒྲུབ་མ་འོངས། དེ་མོ་ཟེར་ནི། ད་མ་ནིང་གཉིས་ཀ་ད་མ་འོངས་ཟེར། དེ་གཞུང་གི་ཚིག་རིགས་པ་ཚང་མ་བསྒྱུར་ཡི་ད་ནི་དེ་མོ་ཡི་མི་དགོས་གི། རྩ་བ་གི་ན་གསུང་གོ་ནོ་གཙོ་བོ། ངེས་བསྟན་གཙོ་བོའི་དབང་དུ་བྱས་ནས་ཡིན། གཞན་པ་འཇུག་ས་ཡོད་ནོ་དེ་མོ་དེ་རེད་པ་ཤུགས་བསྟན་ཡིན་དུ་ཟེར་ནས་བསྒྱུར་ན་འགྲིག་གི་མ་གཏོགས། སྤྱིར་བཏང་གི་ད་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ད་གསུང་གོ། སི་ཏུ་པཎ་ཆེན་ཚང་གི་ཚང་མ་རྩ་བའི་ཚིག་སུ་བསྒྱུར་ཡི་ད་རེད། དེ་མོ་དེ་གོ་ནོ་ད་ངོ་མ་གི་བོད་གི་རྒྱུད་རྩོམ་ཟེར་གོ་ནོ། དེའི་དཔེར་བརྗོད་ལ་བཞག་ན་འགྲིག་གི། ཁིར་གི་བསམ་ནི་བསམ་ནི་ཟེར། ཐོན་མི་སམ་བྷོ་ཊས་ཅིག་བསམ་བཞག་ནོ་དེ་ཁིར་གི་ཡང་ཁི་ཚང་གི་ཡང་ཅིག་གཞན་པ་བསྒྱུར་ཡི་དེ་མོ་ཡི་གོ། ད་ད་གཞུང་གི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་བསྒྱུར་ཡི་ད་ལེ། ཕོ་ནི་འདས་གཞན་སྒྲུབ་མ་འོངས་ཟེར། མ་འོངས་པ་ལ་ཡང་འཇུག་གི། དེའི་སྟབས་ཀྱིས་དེ་རྩ་བ་ན་མ་ཐོན་ཟེར། ཕོ་ནི་འདས་གཞན་སྒྲུབ་མ་འོངས་ཟེར། མ་ནིང་གཉིས་ཀ་ད་ལྟར་ཆེ་ཟེར་གོ་ནོ་དེ་ཡང་། ད་དེ་མ་འོངས་པ་ལ་ཡང་འཇུག་གི། མོ་ནི་དེ་མ་ནིང་གཉིས་ཀ་ད་མ་འོངས་ཟེར་གོ། དེ་ཅིག་ཚིག་སྦྱོར་འདྲ་མ་ཡག་གི་མོ། ད་དེ་དེ་མོ་ཟེར་གོ། མོ་ནི་བདག་དང་ཅི་ཟེར་ནས་ད། མོ་ནི་བདག་དང་མ་འོངས་ཕྱིར་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་བདག་དང་ཟེར་གོ་ནོ་དེ་མ་རེད། ད་ལྟ་བ་ལ་ཡང་འཇུག་གི། མོ་ནི་བདག་ལྟ་མ་འོངས་ཕྱིར་ཟེར་ད་ནི་དེ་ཟེར་གོ་གི། མོ་ནི་བདག་གཞན་གཞན་ལ་དངོས་པོ་གཞན་ལ་ཡང་འཇུག་གི། མོ་ནི་བདག་གཞན་ད་མ་འོངས་ད་ཟེར་གོ་གི། ད་དེ་མོ་ཟེར་ནས་བསྒྱུར་གི་ད་ན་གཞུང་གི་དེ་རྩ་བའི་ཚིག་ཟ་ར་བསྒྱུར་ཡི་ད་ནི་མགོ་གི་བཟུང་ཡི་ད་ནི་རྩ་བའི་ཚིག་སུ་ན་ངེས་སུ་མ་ཐོན་པ་མང་ཟིག་གོ་གི་མོ། དེའི་སྟབས་ཀྱིས་ད་དེ་མོ་ཡིན་ནས་བསྒྱུར་གོ་གི། ད་མི་འགྲིག་གི་ཟེར་ནས་གསུང་གོ་ནོ་ད་ངས་བལྟས་ན་རི་འདྲ་ཞིག་གི། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་གསུང་ནོ་ད་དོན་ལ་གནས་གི། ད་སི་ཏུ་པཎ་ཆེན་ཚང་ཁོང་རིག་གི་ངས་སྔ་ན་རི་འདྲ་བཤད་ནོ་ད་ཡིན། མཁས་པ་ཆེན་པོ་རེད། ཡ་མཚན་རེད་རི་འདྲ་ཡིན་ན་རི་འདྲ། བསྒྱུར་བཅོས་ཡེད་རྒྱུ་ད་ཡ་མཚན་ཐུག་གི་རྗེས་ནས་དེ་མོ་ཟིག་རེད་ད། ཡ་མཚན་དེ་ཚང་མ་ཧ་ར་བསྒྱུར་ཡི་ད་རེད་དེ་མོ་ནི། འོ་ད་དེ་མོ་དེ་ཡིན་ན་འོ་ད་ཡག་པ་ཡོང་རྒྱུ་མ་རེད། དེ་ཟེར་མི་དགོས་གི། རེད་དྲ། དེ་རྩ་བའི་ངེས་བསྟན་གང་ཡིན་ན། ངེས་བསྟན་གཙོ་བོ་གང་ཡིན་ན། དེའི་ཤུགས་ལ་བསྟན་པ་གང་དང་གང་ཡིན་ན། ད་ཨ་ཅོ་རིག་པ་རྩ་བའི་ངེས་སུ་བསྟན་པའི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་གོ་ནོ་དེ་རེད་དྲ། མ་ཁྱབ་པའི་དོན་གང་དང་གང་ཡིན་ན། མ་ནིང་གཉིས་ཀ་ད་ལྟར་ཆེ་ཟེར་གོ་ནོ་ཡང་ད་ལྟ་བ་ཁོ་ན་ལ་མིན་ནོ། འོ་ད་དེ་ལས་གཞན་པ་རེད་དྲ་འཇུག་ས་ཡོད་ནོ་དེ་མོ་དེ་རིག་པ་ཨ་ཅོ་དཔེར་བརྗོད་དང་བཅས་པ་བཤད་ཟིན་པ་རེད། དེ་རིག་པ་ཤེས་དགོས། འོ་ད་དེ་སྔོན་འཇུག་གི་སྐབས་རེད། སྔོན་འཇུག་གི་དགེ་བ། སྔོན་འཇུག་དགེ་བ་ཅིའི་ཕྱིར་འཇུག་པ་ཟེར་གོ་ནོ་དེ་དཀའ་བའི་གནས་འགའ་ཞིག་བྱེ་བྲག་ཏུ་འདི་ནས་དེ་ཟུར་དུ་བཀར་རེ་བཤད་ནི་རེད། ཡང་ད་ལྟ་རེད། ད་གི་ད་ཤེས་དགོས་གི། ད་གི་རྗེས་འཇུག་ཡི་གེ་10་བོ་ལ་མ་ནིང་ཕོ་མོ་མ་ནིང་གསུམ་དུ་དབྱེ་ཅིང་། ད་འདི་རིག་པ་ཁེར་མི་ཤེས་ཀྱི་མེད་གི། ད་ས་ཏ་བ་ཕོ། འ་ནི་མོ་ཟེར་གོ་ནོ། ས་ཏ་བ་ཕོ། ཏ་བ་ས་གསུམ་པོ་དེ་ཕོ་རེད་ཟེར་ནས་ཡན་ཆད་ན་རྗེས་འཇུག་གི་ཕོ་རེད་ཟེར་ནས་བཤད་གོ་ནོ། འ་ནི་མོ་ཟེར་གོ་ནོ་འདི་ཨ་ཅིག་གི་ཡན་ཆད་གི་དེ་རྩ་སྡོམ་གི་ནང་། རྩ་བའི་སྡོམ་གི་ནང་ན་ཡོད་ནོ། ཏྲ་ཏི་རིན་ཆེན་དོན་གྲུབ་ཚང་གིས་གསུང་གོ་ནོ་དེ་མོ་ཡིག་གི་འདི་མོ་ཡིག་རེད་དྲ། འདི་སྐབས་ནས་གསུང་གོ་ནོ་ཨ་ཅིག་གི། མི་གཅིག་གི་མོ། ཀ་ར་ལ་གསུམ། ཡན་ཆད་ན་རྩ་སྡོམ་གི་ནང་ན་གསུང་གོ་ནོ་དེ་མོ་ཡིག་དྲུག་ཡོད་གི་མོ། ད་དེ་ཤིན་ཏུ་མོ། ཀ་ར་ལ་གསུམ་མོ་ཙམ་དང་ང་ན་མ་གསུམ་ཤིན་ཏུ་མོ་ཟེར་གོ་ནོ་དེ་མོ་གི། འདི་ན་འ་ནི་མོ་ཟེར། མོ་ལ་ཨ་ཡིག་ཁོ་ན་བཞག་བཞག་གོ་ནོ་རེད་ད། ཨ་ཁེར་བོ་བཞག་བཞག་གོ་ནོ་རེད། ཡན་ཆད་ནས་ཏྲ་ཏི་རིན་ཆེན་དོན་གྲུབ་ཚང་གི་ཡར་ནང་ན་གསུང་གོ་དུས་ད་སོ་ཨ་ཡིག་རྗེས་འཇུག་གི་ཕོ་མོ་མ་ནིང་གསུམ་དུ་ཕྱེ་བའི་གང་རེད། མ་ནིང་རེད་མོ། མ་ནིང་ལ་ཡི་གེ་གཅིག་མ་གཏོགས་ཡོད་ནི་མ་རེད། འོ་ད་འཇོག་གོ་ནོ་རེད། འདི་ནས་གོ་ས་བརྗེ་བཏང་ཟིག་ཡ། འདི་ནས་གོ་ས་བརྗེ་བཏང་ཟིག། མོ་ཡིག་དེ། ཡན་ཆད་ན་མ་ནིང་བཞག་བཞག་གོ་ནོ་དེ་མོ་ཡིག་ག་བཞག་བཏང་། ཡན་ཆད་ན་མོ་ཡིག་ག་བཞག་བཞག་གོ་ནོ་དྲུག་པོ་དེ་མ་ནིང་བཞག་བཏང་ཟིག་ད། དེ་མོ་ཟིག་བཞག་གོ་ནོ། དེའི་སྟབས་ཀྱིས་ད་མཁས་པ་ཟུར་པ་སུ་དང་སུ་ཡིན་ན་རེད་དྲ། འོ་ད་འདི་ལ་ལ་གིས་ཏྲ་ཏི་རིན་ཆེན་དོན་གྲུབ་ཚང་གི་གསུང་མ་རེད་ཟེར་གོ། ལ་ལ་གིས་གསུང་ཚུལ་མ་མཐུན་ནི་རེད་ཟེར་གོ། ཡིན་རྒྱུ་ཡིན་ན་རེད་དྲ། ཁོང་རིག་གི་ཐུགས་དགོངས་ཡང་མཚམས་མཚམས་འདི་བཞག་བཏང་ན་འགྲིག་གི་བསམ་ཡིན། དེ་བཞག་བཏང་ན་རེད་ཟེར་གོ། ད་ངོ་མ་གི་བཤད་ན་མི་ཤེས་གི། ཡར་ནང་ནས་བཤད་ནོ་རེད་དྲ་མར་ནང་ནས་བཤད་ནོ་གཉིས་ཀ་ཐོ་མི་ཐུག་གི། ད་འདི་ཁོང་རིག་གི་གསུང་ནི་ཡིན་ནི་ན་མིན་ནི་ན་ད་ཨ་ཅོ་ཐག་གི་མི་ཆོད་གི། ད་དེ་མོ་ཟེར། དེའི་སྟབས་ཀྱིས་གང་ལྟར་ཀྱང་ཡར་ནང་གི་ད་རེད་དྲ་མཐུན་རྒྱུ་མི་མཐུན་གི། ཀ་ར་ལ་གསུམ་མ་ནིང་། མ་ནིང་དེ། དེ་མ་ནིང་ཟེར་གོ། ཀ་ར་ལ་གསུམ་མ་ནིང་ཡིན་ད་ཟེར་གོ། མ་ནིང་ཡི་གེ་གསུམ་བཞག་བཞག་གོ། ང་ན་མ་གསུམ་ཤིན་ཏུ་མོ་ད་ཟེར། ཕོ་ལ་སྐྱེས་བུ་རབ་འབྲིང་གསུམ། ད་འདི་རིགས་འདི་རིགས་པ་ཡན་ཆད་ནས་བཤད་བཏང་ནོ་དེ་རེད། རབ་འབྲིང་གསུམ། ས་རབ་ད་འབྲིང་བ་མཐའ་མ་འདི་རིགས་པ་རེད་དྲ་ཁྱད་པར་མེད་གི། མོ་ལ་མོ་དང་ཤིན་ཏུ་མོ། འ་མོ་ང་ན་མ་གསུམ་ནི་ཤིན་ཏུ་མོ། འ་མོ་རེད། ང་ན་མ་གསུམ་ཤིན་ཏུ་མོ་རེད་ཟེར། ད་ཟེར་གོ། ཤིན་ཏུ་མོ། དེ་རེད། ཤིན་ཏུ་མོ་ཞེས་བྱ་བར་ཤེས། མ་ནིང་འགྱུར་དང་མཚན་ཉིད་དང་མཚམས་མེད་དག་དང་གསུམ་དུ་འདོད། ད་འདི་བཤད་ཚུལ་གཅིག་རེད། མ་ནིང་ཀ་ར་ལ་གསུམ་པོ་གྲོགས་ཀྱི་དབང་གིས་དེ་ལྟར་འགྱུར་ཟེར། འོ་ད་མ་ནིང་ཀ་ར་ལ་གསུམ་པོ། མ་ནིང་གི་ཡི་གེ་གསུམ་པོ་གི་གྲོགས་ཀྱི་དབང་གིས། དྲག་དང་ཕྲད་ན་དྲག་པོར་འགྱུར་གི། ཞན་དང་ཕྲད་ན་ཞན་པར་འགྱུར་གི། རན་དང་ཕྲད་ན་རན་པར་འགྱུར་གི། དེའི་སྟབས་ཀྱིས་ད་གྲོགས་ཀྱི་དབང་གིས་ད་ཕོ་མོ་མ་ནིང་གསུམ་དུ་འགྱུར་གི་ཡོད་གི། དེའི་སྟབས་ཀྱིས་ད་འགྱུར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་གསུམ་དུ་གྱུར་བ་རེད། ཡན་ཆད་ནས་བཤད་སྟངས་དེ་རེད། ད་འདི་ཁེར་མི་གོ་རྒྱུ་མེད་གི། ད་གི་འདི་ནས་རྒྱས་བཤད་ཡོད་རྒྱུ་མེད། གྲོགས་ཀྱི་དབང་གིས་དེ་ལྟར་འགྱུར། རང་གི་ངོ་བོས་མ་ཡིན་ནོ། རང་གི་ངོ་བོའི་སྒོ་ནས་འགྱུར་ནི་མ་རེད། གྲོགས་ཀྱི་དབང་གིས་འགྱུར་གི་ཡོད་གི། དང་། དྲག་པ་གསུམ་ནི། དྲག་པ་གསུམ་ནི་ནང་འཕྲུལ་དང་། དྲག་པོ་ས་ད་བ་གསུམ་པོ། ཞིག་པའི་སྟོབས་ཀྱིས་མིང་གཞི་ལ། དྲག་ཞན་བར་མ་གསུམ་དུ་དབྱེ། འོ་ད་དྲག་པོ་ད་བ་ས་གསུམ་པོ་དེ། མིང་གཞི་ལ་ཞིག་པའི་སྟོབས་ཀྱིས། མིང་གཞི་ལ་ཞིག་པའི་སྟོབས་ཀྱིས། དྲག་ཞན་བར་མ་གསུམ་དུ་དབྱེ་ཞིང་། དྲག་ཞན་བར་མ་གསུམ་དུ་དབྱེ་ཞེས་པའི་དྲག་པོ་ཟེར་གོ་ནོ་མིང་གཞི་ཕོ་ཡིག་སྔོན་འཇུག་གི་ཕོ་ཡིག་ལ་འོ་ད་ད་བ་ས་གསུམ་པོ་དེ་གང་རུང་ཞིག་ན་དྲག་པོ་གི་ལོག་འཇུག་གི་དེ་ཟེར། འོ་ད་མིང་གཞི་མོ་ཡིག་སྔོན་འཇུག་མོ་ཡིག་ཡིན་ན་ཞན་པ་གི་ལོག་འཇུག་གི། དེ་ལ་དེ་ཞིག་ན་ཞན་པ་གི་ལོག་འཇུག་འོ་ད་མིང་གཞི་རི་དྲ་དེ་རི་དྲ་མིང་གཞི་རི་དྲ་སྔོན་འཇུག་རི་དྲ་དེ་མོ་དེར་གོ་ཚང་མ་མ་ནིང་ཡིན་ན་དེ་ལ་ཞིག་ན་མ་ནིང་གི་ལོག་འཇུག་གི། དེས་ན་བར་མ་གི་ལོག་འཇུག་གི་དེ་ཟེར། གསུམ་དུ་དབྱེ། མོ་དང་ཤིན་ཏུ་མོ་གཉིས་ཀྱང་ཞིག་པའི་སྟོབས་ཀྱིས་ནང་གི་ཆར་དྲག་ཞན་གཉིས་སུ་ཕྱེ་བས་འགྲུབ་བོ་ཟེར། མོ་དང་ཤིན་ཏུ་མོ་ཡིག་འདི་རི་དྲ་རང་གི་མིང་གཞིའི་ཡི་གེ་ལ་ཞིག་པའི་སྟོབས་ཀྱིས་ནང་གསེས་ཀྱི་དབྱེ་བ། མོ་ཙམ་ཞིག་ན་ཞན་པའི་ནང་ནས་དྲག་པ་གི་འགྱུར་གི། ཤིན་ཏུ་མོ་ཞིག་ན་ཞན་པའི་ནང་ནས་ཞན་པ་གི་འགྱུར་འཇུག་གི། དེ་ཟེར། ནང་གསེས་ཀྱི་དབྱེ་བ་གཉིས་ཡོད་གི། དྲག་ཞན་གཉིས་སུ་ཕྱེ་བས་འགྲུབ་བོ་དེ། དེ་རྣམས་གྲོགས་ཀྱིས་བསྒྱུར་བས་མིན་ཟེར། དེ་ལྟ་བུ་མོ་ཡིག་རྗེས་སུ་ཞུགས་པའི་དྲག་ཞན་གྱི་འགྱུར་གོ་ནོ་ད་གྲོགས་ཀྱིས་བསྒྱུར་བ་མ་རེད། མོ་ཡིག་རང་གི་རྗེས་འཇུག་མོ་ཡིག་རང་གི་ངོ་བོའི་སྒོ་ནས་ད་མིང་གཞི་འགྱུར་གི་ཡོད་ནི་རེད་ད་ཟེར་གོ། རྗེས་འཇུག་རང་གི་ངོ་བོའི་སྒོ་ནས་མིང་གཞི་འགྱུར་གོ་ནོ། དེ་རྣམས་གྲོགས་ཀྱིས་བསྒྱུར་བས་མིན་ཟེར། དེ་ཟེར་གོ་ནོ་མ་ནིང་ཟེར་གོ་ནོ་ད་གྲོགས་ཀྱིས་བསྒྱུར་གི་ཡོད་གི་ཟེར་གོ་ནོ་ད་གསལ་བཤད་ཡེད་ཀྱི་པོ་རེད། དེ་ཡང་མི་འདྲ་ནོ། མ་ནིང་གསུམ་དུ་གང་གཏོགས་པ། མ་ནིང་གསུམ་དུ་གང་གཏོགས་པ་ཡི་གེ་ཀ་ར་ལ་གསུམ་ནི། མ་ནིང་གསུམ་ཡོད་ཟེར། རྗེས་འཇུག་གི་མ་ནིང་གི་ཡི་གེ་གསུམ་ཀ་ར་ལ་གསུམ་པོ་དེ་དྲག་དང་ཕྲད་ན་དྲག་པོར་འགྱུར། ད་དྲག་དང་ཕྲད་ན་དྲག་པོར་འགྱུར་གི། ད་དཔེ་ལེན་རྒྱུ་ན་དྲག་དང་ཕྲད་ན་དྲག་པོར་འགྱུར་ཚུལ་ཆི་མོ་ཟིག་རེད་ཟེར་ན། དཔེ་ལེན་རྒྱུ་ན། ད་གག་ཟེར། ག་ཁ་ཤད་གག་ཟེར་རྒྱུ་ན། ད་འདིའི་སྐབས་སུ་ཡང་མ་ནིང་ཡིན་ནོ། ག་དེ་རྗེས་འཇུག་གི་མ་ནིང་ཡིན་ནོ་ཡི་གེ་ཡོད་གོ། དེ་ལྟ་བུ་ཡིན་ན། གག་ལྟ་བུ་ཡིན་རྒྱུ་ན། རང་གི་མིང་གཞི་འཇུག་ས་བོ་དེ། མིང་གཞི་དེ་ཕོ་ཡིག་ཟེར་རེད། དེའི་སྟབས་ཀྱིས་མ་ནིང་གི་རྗེས་འཇུག་ག་ཡིག་དེ་ར་སྒྲ་དྲག་པོ་གི་ལོག་སོང་། སྒྲ་དྲག་པོ་གི་ལོག་སོང་ནི་རེད། དེ་ཟེར། གག་ཟེར་གོ་ནོ། ཨ་ཅོ་གནོན་ཚིག་གི་མྱིང་རེད་ད། ཨ་ཅོ་ལོ་གག་སེད་ཟེར་གོ་ནོ། ལོ་གག་ཟེར་གོ་ནོ། ལོ་གི་གག་སེད་སོང་ཟིག་ཟེར། གག་ཟེར་གོ་ནོ་དེའི། ལོ་གག་ཟླ་གག་ཟེར་གོ་ནོ་དེའི་གག་ཟེར་གོ་ནོ་ད་གནོན་ཚིག་དེའི་གནོད་པ་བར་ཆད་གི་མྱིང་དེ་རེད་ད། གག་ཟེར་གོ་ནོ་ལྟ་བུ་ཡིན་ན་ག་ཁ་བཞག་གི་དེ་ཡིན་ན་དེ་རེད། དེ་མ་གཏོགས་གག་ཟེར་གོ་ནོ་ད་གཞན་པ་འཇུག་ས་ཡོད་གི་མོ། ད་དཔེ་ལེན་རྒྱུ་ན་ཨ་ཅོ་རྟ་རི་དྲ་དེ་མོ་དེ་ཞོན་བཏང་དུས་ད་སོ་ཡ་ར། གག་རྩེ་མགོ་ནང་གི་ཟེར་གོ་ནོ། གག་ལངས་འགྱོ་གི་ཟེར་གོ་ནོ་དེའི་གག་དེ་ར་སྒྲ་ཡི་གེ་འདི་རེད་ད། གག་ཟེར་གོ་ནོ། ད་སུག་ཐུབ་བཞི་བོ་གི་ནང་ནས་ལག་པ་གཉིས་ཀ་ཡ་ར་བཀྱག་ཡི་རྐང་བ་ཁུར་བོའི་མགོ་ཡ་ར་ལངས་ཡི་འདུག་ནོ་དེ་གག་གི་ལངས་གི་ཡོད་གི་ད་ཟེར་གོ་གི་མོ། ད་ལྟ་བུ་ཡིན་ན་དེའི་གག་དེ་ར་སྒྲ་ཡི་གེ་འདི་འབྲི་དགོས་ནོ། ད་རེད། གར། ག་ར་བཞག་གར་ཟེར་གོ་ནོ། གར་ཟེར་གོ་ནོ་འདིའི་དོན། ད་འདིའི་དོན་མང་བོ་ཁེར་འཇུག་ས་མེད་ཀི་ར་འདྲ། དཔེ་ལེན་རྒྱུ་ན་ན་ཟུག་འདྲ་ན་ཟུག་གཟེར་དྲག་པོ་ལངས་ནོ་ན་འདྲ། དཔེ་ལེན་རྒྱུ་ན་ཁུ་གི་ཡོད་རྒྱུ་ན་ན་གི་ཡོད་རྒྱུ་ན་ན་ཟུག་དྲག་པོ་ལངས་ནོ་དེ་མྱིང་ང་གག་ཟེར་གོ། གར་གར་ཟེར་གོ། གར་གར། ན་ཟུག་གར་གར་ལངས་ཟེར་གོ་ནོ་ན་ཟུག་དྲག་པོ་ལངས་གི་ཡོད་ནོ། ཡ་མཚན་ན་གི་ཡོད་ནོ་དེ་མྱིང་ང་གར་གར་ཟེར་གོ་ནོ་དེ་མོ་རེད། ད་དེ་མོ་འཇུག་པ་ཉུང་གི། ད་ཡ་མཚན་གི་མང་བོ་མེད་གི་ད། ད་རེད། ད་གལ་ཟེར་གོ་ནོ་འདི་མོ་ཡི་གེ་གལ། ག་ལ་བཞག་གལ་ཟེར་བཏང་ན་ཡི་གེ་ཡོད་ནོ་མ་གཏོགས་འདིའི་ཐ་སྙད་ཁེ་རེ་ཅང་འདི་འཇུག་གི་ཟེར་རྒྱུ་དེ་མོ་ཅང་ཁེ་རེ་མེད་ཁ་ཟིག་རེད་ད། ཡོད་ན་ར་འདྲ། ད་ག་ལ་བཞག་གལ་ཟེར་གོ་ནོ་དེ་གང་ང་འཇུག་ནི་ན་ཆི་ཟིག་གི་དོན་ན་འཇུག་ནི་ན་དེ་མོ་དེ་ངི་སེམས་ན་ཅང་མེད་གི། ད་ཕལ་ཆེར་ཅང་འཇུག་པ་ཉུང་ཁ་འདྲ་ཟིག་རེད། ད་ག་ལ་བཞག་གལ་ཟེར་གོ་ནོ་འདི་ལྟ་བུ་ཡིན་རྒྱུ་ན་གཙོ་བོ་ག་ར་བཞག་གར། ག་ལ་བཞག་གལ། ག་ཁ་བཞག་གག་ལྟ་བུ་ཡིན་རྒྱུ་ན། ག་ར་ལ་གསུམ་པོ་འདི་རྗེས་འཇུག་གི་མ་ནིང་གི་ཡི་གེ་རེད། འདི་འཇུག་ཡུལ་དེར་ཀ་མིང་གཞིའི་ཕོ་ཡིག་ཡིན་ནོ་སྟབས་ཀྱིས་ཁིར་གི་ཕོ་ཡིག་དེ་དང་གྲོགས་ཀྱི་དབང་གིས་འདིར་ཀ་ར་སྒྲ་གདངས་དྲག་པོ་གི་ལོག་སོང་ཟིག་ཟེར་གོ་ནོ་དེ་དཔེར་བརྗོད་ལ་བཞག་ནོ་རེད། ད་དེ་རེད། ཞན་དང་ཕྲད་ན་ཞན་པར་འགྱུར་ཟེར། མིང་གཞིའི་ཡི་གེ་ཞན་པ་དང་ཕྲད་ན། ཞན་པ་མོ་ཡིག་དང་ཕྲད་ན་ཁིར་གི་མ་ནིང་གི་ཡི་གེ། རྗེས་འཇུག་གི་མ་ནིང་གི་ཡི་གེ་དག་གསུམ་པོ་ར་སྒྲ་གདངས་ཞན་པ་གི་ལོག་འཇུག་གི་ད་ཟེར་གྱིན། དཔེ་ལེན་རྒྱུ་ན་གག་ག་ཁ་བཞག་གག་ལྟ་བུ་ཡིན་རྒྱུ་ན། གག་ཟེར་གོ་ནོ་འདི་ཨ་ཅོ་ཆུ་བྱ་ན་དེ་མོ་ཆུ་བྱ་ཟིག་མཆུ་ལེབ་ལེབ་ཅན་ཟིག་དེ་མོ་ཆེ་ཟིག་ནོ་བྱ་གག་ཟེར་གོ་ནོ་དེའི་མྱིང་དེ་གག་ཟེར་གོ་ནོ་འདི་འཇུག་ནི་རེད། ཡང་ད་དེ་རེད། གག་ལྟ་བུ། གར་ཟེར་གོ་ནོ་དེ་ད་དེ་ཟློས་གར་ཟེར་གོ་ནོ། ཟློས་གར་ཟེར་གོ་ནོ་གར། གར་བསྒྱུར་གི་ཡོད་གི། གར་འཆམ་གི་ཡོད་གི་ཟེར་གོ་ནོ་དེའི་གར་དེ་འཇུག་གི་མོ། གལ་ཟེར་གོ་ནོ། གལ་ཟེར་གོ་ནོ། ག་ལ་བཞག་གལ་ཟེར་གོ་ནོ་ད་བྱ་བ་གལ་ཆེན་ཟེར། གལ་འགངས་ཆེ་གི་ཟེར་གོ་ནོ་དེའི་གལ་དེ་རེད་མོ། འོ་ད་འདི་ལྟ་བུ་ཡིན་རྒྱུ་ན། འདིའི་མིང་གཞིར་ཀ་ག་རེད། འདི་མིང་གཞི་ག་འདི་རྗེས་འཇུག་གི་ནང་མ་རེད། མིང་གཞི་གི་ནང་ནས་མོ་ཡིག་རེད། མོ་ཡིག་དེ་ལ་མ་ནིང་གི་ཡི་གེ་འདི་རྗེས་སུ་སོང་བའི་ཚེ་ན་སྒྲ་གདངས་ཞན་པ་གི་ལོག་འཇུག་གི་དེ་ཟེར་གོ། གཞན་དང་ཕྲད་ན་ཞན་པར་འགྱུར་དེ་རེད། དེའི་ཕྱིར་འགྱུར་བ་མ་ནིང་ཡིན། གཞན་དང་དྲག་དང་ཕྲད་ན་དྲག་པོར་འགྱུར་གི། གཞན་དང་ཕྲད་ན་ཞན་པར་འགྱུར་གི། འོ་ད་དེའི་རྒྱུ་མཚན་གྱིས་ད་འགྱུར་བ་མ་ནིང་ད་ཟེར་ནི་ཡིན་ད་ཟེར་གོ། གྲོགས་ཀྱིས་ཡང་འགྱུར་བ་མ་ནིང་ཟེར། གཉིས་ཀ་དག་དང་ཕྲད་གྱུར་ན་དེ་ནི་གཉིས་ཀ་ཅན་དུ་འགྱུར། འོ་ད་གཉིས་ཀ་དག་དང་ཕྲད་གྱུར་ན་དེ་ནི་གཉིས་ཀ་ཅན་དུ་འགྱུར། ད་དཔེ་ལེན་རྒྱུ་ན། གག་ཟེར་གོ་ན་ནི་འདྲ། གག་ཟེར་གོ་ན་གར། གལ། གར་དང་གར་དང་གལ་སོགས་བཞིན་དུ་ཟེར་གི་ཡོད་གི། འདི་ལྟ་བུ་ཡིན་གྱི་ན། ཡན་ཆད་ཀྱི་རྩ་བ་གི་སྐབས་ན་དཔེར་བརྗོད་འཇོག་གོ་ནོ་ལྟར་འདྲ་གཉིས་ཀ་ཙི་གེ་ཟིག་མི་གཅིག་གི། འདིའི་དྲག་དང་ཕྲད་ན་དྲག་པོར་འགྱུར། འདི་ནས་རྩ་བ་ན་དངོས་སུ་གསུང་གོ་ནོ་དེ་དཔེར་བརྗོད། རྩ་བའི་སྐབས་སུ་དཔེར་བརྗོད་འཇོག་གོ་ནོ་དེ་ལས་གཞན་པ། དཔེ་ལེན་རྒྱུ་ན། འདིའི་གག་ཟེར་གོ་ནོ་ག་ས་བཞག་གག་འདི་ལྟ་བུ་ཡིན་གྱི་ན། དྲག་དང་ཕྲད་ན་དྲག་པོར། འདི་གཉིས་ཀ་དག་དང་ཕྲད་གྱུར་ན་དེ་ནི་གཉིས་ཀ་ཅན་དུ་འགྱུར་དུ་ཟེར་གི་ཡོད་གི། ད་འདི་ལྟ་བུ་ཡིན་གྱི་ན། ག་ཟེར་གོ་ནོ་དེ་རྗེས་འཇུག་གི་མིང་གཞི་གི་མོ་ཡིག་རེད། དེ་ཞན་པའི་ཆ་ཟིག་གོ་གི། དེ་གི་ག་ཟེར་གོ་ནོ་དེ་རྗེས་འཇུག་གི་མ་ནིང་རེད། རྗེས་འཇུག་གི་མ་ནིང་གི་ཡི་གེ་རེད། དེ་གི་དེའི་ཧར་ནང་ན་ས་ཡང་འཇུག་ཟིག་བཞག་ས་ཟེར་གོ་ནོ་དེ་རྗེས་འཇུག་གི་ནང་ནས་ད་ཡང་འཇུག་ག་བཞག་ན། རྗེས་འཇུག་ག་བཞག་ན་ཡང་འཇུག་དེ་རྗེས་འཇུག་གི་ནང་དུ་བསྡུས་ནས་བཤད་རྒྱུ་རེད། དེ་སྐྱེས་བུ་རབ་རེད། སྐྱེས་བུ་རབ་རེད། དེའི་སྟབས་ཀྱི་ཕོ་ཡིག་རེད། ད་གི་ཡར་ནང་མར་ནང་གཉིས་ཀ་ན། གཅིག་ན་ཕྱོགས་གཅིག་ན་དེ་སྒྲ་དྲག་པོ་ཕོ་ཡིག་ཟིག་ཡོད་གི། ཕྱོགས་གཅིག་ན་སྒྲ་ཞན་པ་མོ་ཡིག་ཟིག་ཡོད་གི། དེའི་སྟབས་ཀྱི་གཉིས་ཀ་འདི་ལ་དྲག་ཞན་གཉིས་ཀའི་ཆ་ཡིན་ནོ་སྟབས་ཀྱི་དྲག་ཞན་གཉིས་ཀའི་ཆ་མཚན་ཉིད་མ་ནིང་ཡིན་ད་ཟེར་རྒྱུ་རེད། གག་ཟེར་གོ་ནོ་ད་ད་ལྟ་བུ་རེད། གག་ཟེར་གོ་ནོ་ད་དེ་རེད། གར་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན། མིང་གཞི་མོ་ཡིག་རེད། རྗེས་འཇུག་མ་ནིང་རེད། ཡང་འཇུག་ཕོ་ཡིག་རེད། འོ་ད་དེའི་སྟབས་ཀྱི་འདི་ལྟ་བུ་ཡིན་གྱི་ན་ཡང་དྲག་ཞན་གཉིས་ཀའི་ཆ་ཡོད་གི་ད་ཟེར་གྱི། དྲག་ཞན་གཉིས་ཀའི་ཆ་དེ་མཚན་ཉིད་མ་ནིང་རེད། གལ་ལྟ་བུ་ཡིན་གྱི་ན་རེད། གཅིག་རེད་མོ། མིང་གཞི་མོ་ཡིག་རེད། རྗེས་འཇུག་མ་ནིང་རེད། ད་གི་ཡང་འཇུག་ཕོ་ཡིག་རེད། འོ་དེའི་སྟབས་ཀྱི་ད་འདི་ལྟ་བུ་ཡིན་གྱི་ན་ཡང་འདི་ལྟ་བུ་ད་དྲག་ཐོབ་ནོ་དབང་དུ་བྱས་ན་རེད། ད་དྲག་ཐོབ་ནོ་འདི་ལྟ་བུ་ཡིན་གྱི་ན་དྲག་ཞན་གཉིས་ཀའི་ཆ་ཡོད་གི། དྲག་ཞན་གཉིས་ཀའི་ཆ་ལྡན་ཕྱིར་མཚན་ཉིད་མ་ནིང་ཞེས་བྱའོ། འདི་ལྟ་བུ་མཚན་ཉིད་མ་ནིང་ཟེར་ནི་ཡིན་དུ་ཟེར། ད་འདི་བཤད་ཚུལ་ཚིག་ཡར་ནང་གི་དེར་འདྲ་མི་འདྲ་གི་ཡང་དེར། གཉིས་ཀ་དག་དང་མ་ཕྲད་ན་གང་དུ་ཡང་ནི་མི་འགྱུར་རོ་ཟེར་གོ་ནོ་དེར་མོ། གཉིས་ཀ་དག་དང་མ་ཕྲད་ན་དྲག་ཞན་གཉིས་ཀའི་ཆ་དང་མ་ཕྲད་ན། དཔེ་ལེན་རྒྱུ་ན་ཁག་ཞེས་པ་ལྟ་བུ་ཡིན་གྱི་ན་ཁ་ཟེར་གོ་ནོ་དེ་མིང་གཞིའི་ཡི་གེ་མ་ནིང་རེད། ག་རྗེས་འཇུག་གི་མ་ནིང་རེད། དེའི་སྟབས་ཀྱི་ཁག་ཞེས་པ་ལྟ་བུ་ཡིན་གྱི་ན་དྲག་ཞན་གཉིས་ཀའི་ཆ་མེད་གི། དེའི་སྟབས་ཀྱི་མཚན་མེད་མ་ནིང་ཡིན། ཁར་ཞེས་པ་ལྟ་བུ་ཡིན་གྱི་ན་རེད། ར་མ་ནིང་གི་རྗེས་འཇུག་གི་མ་ནིང་རེད། ཁ་ལྟ་བུ་མིང་གཞིའི་མ་ནིང་རེད། ཁལ་ཞེས་ཟེར་གོ་ནོ་ད་འདི་རིགས་པ་ཚང་མ་གཅིག་རེད། ཁར་དང་། ཁག་དང་ཁར་དང་ཁལ་སོགས་བཞིན་ཟེར། མ་ནིང་ཙམ་དང་ཕྲད་པ་ཡིས་གང་དུ་ཡང་ནི་མི་འགྱུར་རོ། མ་ནིང་ཙམ་དང་ཕྲད་པ། ཕོ་མོ་གང་ཡང་མ་ཕྲད་པ། མ་ནིང་ཙམ་དང་ཕྲད་པས་གང་དུ་ཡང་ནི་མི་འགྱུར་བ་དེ་མཚན་མེད་མ་ནིང་རེད། དེས་ན་མཚན་མེད་མ་ནིང་ངོ་དུ་ཟེར་གི་ཡོད་གི། དེས་ན་མཚན་མེད་མ་ནིང་ཟེར་ནི་ཡིན་དུ་ཟེར། འོ་ད་དེ་རེད། ཞེས་པ་འདི་ཡང་དོན་གཉེར་ཅན་དུ་མའི་ངོར། བཀའ་བཅུའི་མིང་ཅན་རཏྣ་ཨརથ་སིདྡྷིས་བགྱིས་པ་དགེ་ལེགས་སུ་གྱུར་ཅིག་མངྒ་ལམ་དུ་ཟེར། ད་བཀའ་བཅུའི་མིང་ཅན་རཏྣ་ཟེར་གོ་ནོ་རིན་ཆེན་རེད། ད་རིན་ཆེན། ཨརથ་ཟེར་གོ་ནོ་དོན་རེད། སིདྡྷི་ཟེར་གོ་ནོ་འགྲུབ་རེད། ཏྲ་རིན་ཆེན་དོན་གྲུབ་ཀྱིས་བརྩམས་ནི་ཡིན་དུ་གསུང་གོ་གི། དེ་ཡིན་ན་ད་རྟགས་འཇུག་གི་སྐབས་འདི་ད་ཨ་ཅོ་རྟགས་འཇུག་རེད་དྲ་ཁྲིད་ཚར་སོང་ནི། ད་དེ་ཡིན་དུས་ད་སོ་རྟགས་འཇུག་གི་སྐབས་འདི་ནས་ཤེས་རྒྱུ་ཟིག་ག་ད་དེ་འདི་སྒྲ་གཞུང་བརྡ་སྤྲོད་པའི་གཞུང་དང་སྒྲ་གཞུང་དང་མཐུན་ཟེར་ནས་བཤད་གི་ཡོད་གོ་མོ། ད་སྒྲ་གཞུང་དང་མཐུན་ཚུལ་རེད་དྲ་དེ་མོ་དེ་ལེན་རྒྱུ་ཡིན་རྒྱུ་ན་དཔེ་ལེན་རྒྱུ་ན་སྒྲ་གཞུང་གི་ནང་ན། སྒྲ་གཞུང་ལྟ་བུ་ཡིན་རྒྱུ་ན་དེའི་ནང་ན་ད་དེ་གསལ་བྱེད་དང་དབྱངས་གཉིས་ཀ་མཚམས་སྦྱོར་རྒྱུ་ཡོད་གི། གསལ་བྱེད་དང་དབྱངས་གཉིས་ཀ་མཚམས་སྦྱོར་རྒྱུ་ཡོད་གི། དབྱངས་གསལ་བྱེད་ཀྱི་སྲོག་ཏུ་ཞུགས་རྒྱུ་ཡོད་གི། དེ་གི་བྱིངས་གི་རྣམ་དབྱེ་180་རེད་དྲ། མིང་གི་རྣམ་དབྱེ་21་ཟེར་གོ་ནོ། བྱིངས་གི་རྣམ་དབྱེ་ཡོད་གི། བྱིངས་ཀྱི་རྣམ་དབྱེ་ཟེར་གོ་ནོ་དེ་མོ་གི། མིང་ལས་ཟེར་གོ་ནོ། བྱེད་རྐྱེན་ཟེར་གོ་ནོ། འོ་ད་28་དྲ་དེ་ཕན་གྱི་རྐྱེན་ཟེར་གོ་ནོ། ཀྲི་ཏའི་རྐྱེན་ཟེར་གོ་ནོ། དེ་མོ་མང་ང་མང་ང་ཟེར་གོ་མོ། དེ་མོ་དེར་ཀ་རྟགས་འཇུག་རེད་དྲ་འདི་རེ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 ་ནས་དངོས་སུ་ཅིག་མཐུན་ཚུལ་བྱ་རྒྱུ་ཡོད་ནི་རེད་ཟེར་ན་མཐུན་ཚུལ་རེད་དྲ་བྱ་རྒྱུ་ཡོད་ནི་རེད། དཔེ་ལེན་རྒྱུ་ན་རྟགས་འཇུག་གི་སྐབས་འདི་རྗེས་འཇུག་གི་ཁྱད་པར་ལ་བརྟེན། རྗེས་འཇུག་གི་ཁྱད་པར་ལ་བརྟེན་ནས། རྗེས་འཇུག་གི་ཁྱད་པར་དེ་ལ་བརྟེན་ནས་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་འདྲེན་པ་དེ་སྒྲ་གཞུང་ན། འོ་ད་དེ་དབྱངས་དང་གསལ་བྱེད་ཕན་ཚུན་དེ་ཕྲད་གི་ཡོད་ནོ། དབྱངས་དང་གསལ་བྱེད་རྣམས། དབྱངས་གསལ་རྣམས་ཕན་ཚུན་མཚམས་སྦྱོར་བའི་ཚུལ་དང་མཚུངས་པ་ཡིན་ཏེ་ཟེར། ད་འདི་སྒྲ་རི་སྒྲ་དེ་མོ་དེ་མ་བྲིས་ན་ཤེས་ཀྱི་མ་རེད། དེའི་སྟབས་ཀྱིས་དབྱངས་གསལ་རྣམས་ཕན་ཚུན་མཚམས་སྦྱོར་བའི་ཚུལ་དང་མཚུངས་པ་ཡིན་ཟེར། ད་གི་དཔེ་ཡིན་གྱི་ན་རྗེས་འཇུག་ལྟ་བུ་ཡིན་གྱི་ན། དེ་རྗེས་འཇུག་སྦྱར་ཡོད་ནོ། ད་དབྱངས་དེ་ལེགས་སྦྱར་གྱི་སྐད་ལ་རྗེས་འཇུག་ཟེར་གོ་ནོ་སྔོན་འཇུག་ཟེར་གོ་ནོ་དེ་མོ་ཁྱད་པར་མེད་གོ། བོད་སྐད་ལ་རྗེས་འཇུག་སྦྱར་ཡོད་ནོ་འདི་ལེགས་སྦྱར་གྱི་སྐད་ཀྱི་ནང་ནས་གང་སྒྲ་གཞུང་གི་ནང་ནས་གང་དང་མཐུན་ཟེར་ན། ད་རྗེས་འཇུག་སྦྱར་གི་ཡོད་ནོ་དེ་དབྱངས་སྲོག་ཏུ་ཞུགས་ཀྱི་ཡོད་ནོ་དེ་མཐུན་ཟེར་གྱི། དབྱངས་སྲོག་ཏུ་ཞུགས་ཀྱི་ཡོད་ནོ་དེ་མཐུན་ཟེར་གྱི། ད་གི་རྗེས་འཇུག་མིང་གཞིའི་ཡི་གེ་ཐམས་ཅད་ལ་རྗེས་འཇུག་ཐམས་ཅད་ཁྱད་མེད་དུ་སྦྱར་ཆོག་ནོ་འདི། ལེགས་སྦྱར་གྱི་ནང་ནས་བྱིངས་ཀྱི་རྣམ་དབྱེ་དང་འདྲ། བྱིངས་དང་འདྲ་དེ་ཟེར། བྱིངས་དང་འདྲ། ད་གི་དཔེ་ལེན་གྱི་ན་སྔོན་འཇུག་གི་ནང་ནས་སྔོན་འཇུག་གི་ཁྱད་པར་གྱིས་སྔོན་འཇུག་གི་བྱེད་པ་ལ་བརྟེན་ཕོ་ནི་འདས་དང་གཞན་འགྲུབ་ཕྱིར། མོ་ནི་བདག་དང་མ་འོངས་དང་དེ་ཟེར་གོ་གི་མོ། མ་ནིང་གཉིས་ཀ་ད་ལྟར་ཕྱིར། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་གོ་ནོ་དེ་ལྟ་བུ། ད་སྔོན་འཇུག་གི་ཁྱད་པར་ལ་བརྟེན་ནས། འོ་ད་དེ་དུས་གསུམ་གྱི་བདག་གཞན་གྱི་ཁྱད་པར་འབྱེད་ཐུབ་པ་འདི། འོ་ད། རྐྱེན་དང་འདྲ། ལེགས་སྦྱར་ཡིན་ན་རྐྱེན་སྟེར་རྒྱུ་ཡོད་གོ། གཉེན་དང་འདྲ་བ་ནི་ཨང་ག་མའོ་ཟེར་གོ་དེ་མོ་གི་རྐྱེན་སྟེར་རྒྱུ་ཡོད་ནི་རེད། ད་དགྲ་དང་འདྲ་བ་ནི་ཀུན་ནས་སྦྱར་བ་རྐྱེན་བར་དུ་རྐྱེན་སྟེར་རྒྱུ་ཡོད་གོ། རྐྱེན་དང་འདྲ་གི་ཟེར། འདི་ལྟ་བུ་ཡིན་གྱི་ན། རྐྱེན་བྱིན་ནས་དོན་གཞན་ཟིག་སྦྱར་འཇོག་ནི་དེ་མོ་ཡོད་ནི་རེད་མོ། དེའི་སྟབས་ཀྱིས་རྐྱེན་དང་འདྲ་གི། དེ་བཞིན་དུ། ད་དེ་བོད་ཀྱི་ཡི་གེ་གི་ནང་ན་ཚིག་ཕྲད་ཟེར་གོ་ནོ་དེ་མོ་གི། ཚིག་ཕྲད་དེ་མོ་དེར་གོ་དེ་ཕན་དང་ཉེར་བསྒྱུར་ཅི་རིགས་དང་འདྲ་གི། འོ་ད་བོད་ཀྱི་རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་པོ་དེ་སྒྲ་གཞུང་གི་ནང་ནས་མིང་རུས་བརྒྱད་ར་ཕྱེད་ཅན་ཅི་རིགས་དང་འདྲ་གི། འོ་ད་དེའི་སྟབས་ཀྱིས་ད་འདི་ལེགས་སྦྱར་གྱི་བརྡ་སྤྲོད་པའི་གཞུང་དང་མཐུན་ཟེར་གོ་ནོ་མཐུན་ཚུལ་དེ་མོ་དེ་མོ་དེ་རེད། འོ་ད་དེ་ཡིན་དུས་ད་སོ་ད་རྟགས་འཇུག་ཟེར་གོ་ནོ་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཀྱི་ནང་ནས་རྟགས་འཇུག་གི་ཁུར་གི་ཁྱད་ཆོས་གཙོ་བོ་ར་འགྲོ་ཆི་ཟིག་རེད་ཟེར་ན། བོད་ཀྱི་སྐད་རང་དང་མཐུན་པའི་ཡི་གེ་སོ་སོའི་གདངས་ཀྱི་སྒྲ་གདངས་ཀྱི་དྲག་ཞན་དང་། འོ་ད་དུས་གསུམ་རེད་དྲ་བྱ་བྱེད་ལས་གསུམ། འོ་ད་བྱ་བྱེད་ལས་གསུམ་གྱི་སྒྲ་རེད་དྲ། འོ་ད་གི་ད་བྱེད་པ་པོ་དང་དངོས་སུ་འབྲེལ་མ་འབྲེལ་གྱི་དབང་གིས་ཡི་གེ་གི་གཟུགས་འདྲ་མི་འདྲ་ཅི་རིགས་བྱུང་བ་དང་། འོ་ད་དགག་སྒྲ་དང་སྦྱར་བའི་དུས་གསུམ་སྐུལ་ཚིག་དང་བཅས་པ་ཡོངས་སུ་རྫོགས་པའི་ཁྱད་པར་བཤད་གི། ཁྱད་པར་དུ་འདིའི་རྟགས་འཇུག་གི་སྐབས་ན་བཤད་གི་ཡོད་ནོ། དེ་ལྟ་བུ་ཤེས་འདོད་ན་རྟགས་འཇུག་གི་གཞུང་འདི་ལ་ཞིབ་ཏུ་སྦྱངས་ན་ད་ཤེས་པར་འགྱུར་ནི་རེད། འོ་ད་དེ་རེད། དེ་རྟགས་འཇུག་གི་ཁྱད་ཆོས་རེད། དེ་ཡིན་དུས་ད་སོ་ད་ད་ཐེངས་ཨ་ཅོ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཚང་མ་ད་ཁྲིད་ཚར་སོང་བར། སུམ་ཅུ་པ་ཡིན་ན་ཙི་གེ་ཟིག་རྗེས་སུ་ཟིག་རྟགས་འཇུག་ལྟ་བུ་ཡིན་གྱི་ན་ཡ་མཚན་གྱི་རྗེས་སུ་རྗེས་མོ་དེ་མོ་ཁྲིད་ནི་མ་རེད་དྲ། རྩ་བའི་སྟེང་ནས་ད་རྩ་བའི་སྟེང་ནས་ཚིག་འགྲེལ་དྲ་དེ་མོ་ད་དངོས་སུ་འདི་ན་མེད་གི་མོ། དེའི་སྟབས་ཀྱིས་དེ་རང་གི་ཚིག་འགྲེལ་བྲིས་རྒྱག་ཞོར་ར། འོ་ད་རྩ་བའི་སྟེང་ནས་ཁྲིད། དེ་གི་པྲ་སྟི་རིན་ཆེན་དོན་གྲུབ་བཟང་གི་ད་དེ་ཁ་སང་གི་ཞབས་ད་འདི་ན་ཆི་ཟེར་དགོས་ནི་རེད་དྲ། དེའི་སྡོམ་བྲིས་བཞག་གོ་ནོ། འོ་ད་དེ་དང་བསྟུན་ནས་རྟགས་འཇུག་རགས་རིམ་ཙམ་ཟིག་ངོ་སྤྲོད་ཡིན་ནི་རེད། འོ་ད་དེ་ཡིན་དུས་ད་སོ་ད་ཚང་མ་གི་ད་ཡི་གེ་གི་གཞི་མ། འོ་ད་ཚང་མ་ཨ་ཅོ་ཡོན་ཏན་ཐམས་ཅད་ཀྱི་གཞི་མ། བསྟན་བཅོས་གང་དང་གང་སྦྱངས་ན་དེ་དག་ཐམས་ཅད་ཀྱི་གཞི་མ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་འདི་རེད། འོ་ད་འདི་ལ་སྦྱངས་ཡི་ད་ནི་ད་གཞན་དང་གཞན་སྦྱང་ཚུལ་རེད་དྲ་དེ་མོ་དེ་རེད་དྲ་ད་ཤེས་དགོས་གི་མོ། དེའི་སྟབས་ཀྱིས་ད་ཐམས་ཅད་ཀྱི་གཞི་མ། བརྡ་སྤྲོད་པ་ཐམས་ཅད་ཀྱི་རྩ་བ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཀ་ད་ཐེངས་ཅོ་ཙི་གེ་ཟིག་ཁྲིད་བཏང་ནི་རེད། ད་ངས་ཡ་མཚན་ཅང་ཡ་མཚན་ཡ་མཚན་བཤད་ཤེས་ནི་མ་རེད་དྲ། ད་གོ་བརྡ་ན་འདྲ་ཨུ་འཕྲོ་འཕྲོ་དེ་ཡི་ད་ནི་དེ་མོ་དེ་ཡིན་ནི་ཡིན། འོ་ད་འདི་ནས་མ་ར་བལྟས་ན་ད་གྲྭ་བ་ཟོ་ཡིན་ན་རེད་དྲ་ཆོག་གི། འོ་ད་དེ་ཇོ་མོ་ཟོ་ཡིན་ན་སློབ་མ་ཟོ་ཡིན་ན་ཚང་མ་གི་རང་གི་ཨེ་ཤེས་ཤེས་བལྟས་ནས་ཤེས་གི་ཤེས་འདོད་ཡོད་ནོ་དེ་ཡག་པ་རེད། ད་འདིའི་ནང་ནས་གྲུབ་འབྲས་ཙི་གེ་ཟིག་ཐོབ་ཡོད་ན་ཙི་གེ་ཟིག་ཤེས་སོང་ངོ་ན་དེ་མོ་རེད་དྲ་ཡོད་རྒྱུ་རེད། ད་ཆེན་པོ་ཆེན་པོ་མ་ཤེས་ན་རེད་དྲ་དེ་མོ་དེ་རེད་དྲ་ཡོད་རྒྱུ་རེད་དྲ། གང་ལྟར་ཀྱང་འདི་ནས་ཆི་མོ་མི་ཤེས་གི་ཟེར་ན་རེད་དྲ། འོ་ད་ཚ་དྲག་གོ་བསྡད་བཏང་ནོ་རེད་དྲ། འདི་ཉན་ནས་བསྡད་བཏང་ནོ་རེད་དྲ། བར་ནས་འོ་ད་བུད་སོང་ནོ་དེ་གཉིས་ཀ་སྤྱིར་ན་འདྲ་ནི་མ་རེད། འོ་ད་ཙི་གེ་ཟིག་བསྡད་བཏང་ནོ་དེ་ཨེ་ཤེས་མི་ཤེས་དེ་བསྡད་བཏང་ནོ་དེ་གྲུབ་འབྲས་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། དེའི་སྟབས་ཀྱིས་ད་ད་ཐེངས་འདི་མོ་ཟིག་ཡིན་ནས་ཅིག་ཁྲིད་ན་ཙི་གེ་ཆ་ཡོད་ཟིག་གི་ལོག་སོང་ནི་རེད། རྫ་ཟིག་གི་ཅིག་ཁྲིད་དུས་ཟིག་འོ་ད་ཅིག་ཉན་ན་དེ་བལྟས་ན་རེད་དྲ་ཙི་གེ་གོ་ནི་ཟིག་གི་ལོག་ནི་རེད། དེའི་སྟབས་ཀྱིས་ད་གཙོ་བོ་རང་གི་བརྩོན་པ་མི་འདོར་རྒྱུ་དེ་ད་ཧ་ཅང་གལ་ཆེ་ནི་རེད། གཞུང་གང་དང་གང་སྦྱངས་ན་རེད་དྲ་འོ་ད་མགོ་ཟིག་ཚུགས་བཏང་ད་ནི་དེ་ཙི་གེ་ཟིག་རེད་དྲ་བརྩོན་འགྲུས་མ་ཡིན་ན་ཤེས་ནི་མ་རེད། སྡུག་གི་དག་དགོས་ནི་རེད་ད། ཨ་ཅོ་ད་ཐེངས་འདི་ལྟ་བུ་ཡིན་གྱི་ན་རེད་དྲ་དུས་ཚོད་དྲ་ཙི་གེ་ཟིག་ད་ཉི་མ་མང་བོ་མེད་གི་རེད་དྲ། ཉི་མ་མང་བོ་མེད་ནོའི་སྟབས་ཀྱིས་ཨ་ཅོ་ཁྲིད་རྒྱུའི་དུས་ཚོད་དེ་ཡིན་ཙི་གེ་ཟིག་རིང་སེ་ཡི་བཏང་ནི། དེའི་སྟབས་ཀྱིས་ད་ད་ནི་བསྡད་ན་རྐང་བ་ཁུ་རྒྱུ་རེད། དགུན་ཁ་རེད། དེའི་སྟབས་ཀྱིས་ཙག་ཡོད་གི་འཁྱག་ནི་རེད། འོ་ད་ཚང་མ་དེ་མོ་དེར་ཀ་གི་སྡུག་རུས་ཡིན་ན་སྡུག་རུས་ཡིན་ནོ་གི་གྲུབ་འབྲས་ཟིག་ཐོབ་བོ་ནོ་ད་ཁོ་ཐག་ཡིན་ནི་རེད། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་གསུང་གོ་ནོ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས་ཆེན་པོའི་བདེ་བ་ཐོབ་མི་སྲིད་གསུང་གོ་ནོ་དེ་རེད། དུས་རྒྱུན་དུ་སྐྱིད་པོ་ཡེ་ནས་འདུག་རྒྱུ་བསམ་གོ་ནོ་ཟིག་ཡིན་ན་ནམ་ཡིན་ན་ར་གྲུབ་འབྲས་གང་ཡང་ཐོབ་རྒྱུ་ནི་མ་རེད། འོ་ད་སྡུག་རུས་ཙི་གེ་ཟིག་ཡིན་ན་འོ་ད་དོན་དག་ཆེན་པོ་ཟིག་སྒྲུབ་དགོས་ན་དེ་སྡུག་རུས་ར་དཀའ་ལས་ཙི་གེ་ཟིག་རྒྱག་དགོས་ནི། དཀའ་ཚེགས་དཀའ་ལས་མེད་ན་དོན་དག་གང་ཡང་ཐོབ་ནི་མ་རེད། ད་དོན་གང་ཡང་འབྱོར་ནི་མ་རེད། དེའི་སྟབས་ཀྱིས་ད་བརྩོན་འགྲུས་ཡེ་ནས་རང་གི་སྦྱང་བྱའི་གོ་རིམ་དེ་བལྟས་ནས་འོ་ད་སྦྱང་རྒྱུ་ད་ལྟ་ཧ་ཅང་གལ་ཆེ་ནི་རེད། ད་གྲྭ་བ་ཚོ་ཡིན་ན་ར་འོ་འདི་ནས་གཙོ་བོ་མཚན་ཉིད་སྦྱང་དགོས་ནི་རེད། ད་ནམ་ཡིན་ན་ངས་བཤད་གོ་ནོ་དེ་ཡིན། འོ་ད་མཚན་ཉིད་དེ་གཙོ་བོ་ཡེད་དགོས་ནི་རེད། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་གོ་ནོ། རྩ་བ་བོར་བཏང་ཡལ་ག་འཛིན་ཉན་ནི་མ་རེད། རྩ་བ་ཡོད་ན་ཡལ་ག་ཡོད་མི་ཆོག་གཏན་ནས་གསུང་གི་ཡོད་ནི་མ་རེད། བསྟན་པའི་སྒྲོན་མེ་ཚང་གིས་ར། འོ་ད་མི་ཆོག་གསུང་གི་མེད་ནི་མི་ཚད། འོ་ད་རྗེ་བཙུན་བྱམས་པ་མགོན་པོས་རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱེད་གསུང་གོ་ནོ་དེ་རེད། འོ་ད་རིག་པའི་གནས་ལྔ་བོ་གང་དང་གང་ཡིན་ན་ཨ་ཅོ་དོན་དག་གཉེར་བྱ་མཐར་ཐུག་གང་རེད། སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཟེར་གོ་ནོ་ད་ཐམས་ཅད་མཁྱེན་པ་ཡིན་ནི་རེད། ཐམས་ཅད་མཁྱེན་པ་ཡིན་ན་འོ་ད་ཤེས་བྱ་ཐམས་ཅད་ལ་མཁས་དགོས་ནི་རེད། འོ་ད་རིག་པའི་གནས་གང་ལ་ཡང་གནས་ཐམས་ཅད་ལ་མཁས་དགོས་ནི། རིག་པའི་གནས་ཐམས་ཅད་པོ་མ་སྦྱངས་ན་ཤེས་ནི་མ་རེད། མ་བསླབས་པ་ལས་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་སྟོན། བསླབས་ནས་མཁས་པར་འགྱུར་བ་འདི། ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་གོ། དེས་ན་གཞུང་འདི་དག་ལ་སྦྱང་དགོས་གོ། སྦྱངས་ན་དེའི་ཚོད་ཀྱི་གྲུབ་འབྲས་ཟིག་ཐོན་རྒྱུ་ཡིན་ནོ་དེ་ཁོ་ཐག་ཡིན་ནི་རེད། འོ་ད་དེ་ར་ཟིག་མི་ཤེས་ནི་ཟོ་རིགས་པ་ཁོ་ཆད་མི་ཉན་ནོ། ཤེས་ནི་རིགས་པ་ང་རྒྱལ་སྐྱེ་མི་ཉན་ནོ། འོ་ད་རང་གི་གང་ཤེས་ཐམས་ཅད་པོ་རང་གི་རྒྱུད་ཐོག་སྦྱར་རེ་སེམས་རྒྱུད་ཡག་པ་ཟིག་གི་ལོག་གི་འཇུག་རྒྱུ། སེམས་རྒྱུད་ཡག་པ་ཟིག་གི་ལོག་ན་རང་དང་གཞན་ཐམས་ཅད་ལ་ཕན་ཐོགས་རྒྱུ་དེ་ཡོན་ཏན་སློབ་པའི་དགེ་བ་རེད། ད་ཡོན་ཏན་བསླབ་ན་ད་ཆི་ཟིག་རེད་ཟེར། རང་དང་གཞན་ཐམས་ཅད་ལ་ཕན་ཐོགས་རྒྱུ་དེ་ད་གཙོ་བོ་ཡེད་དགོས་ནི་རེད། འོ་ད་རང་གི་ཁུར་བོ་མ་གཏོགས་གཞན་བསམ་རྒྱུ་མེད་ནི་ཟིག་འདི་ད་སོ་ཡོན་ཏན་བསླབ་བཏང་ན་ར་འདྲ། འོ་ད་ཡོན་ཏན་དེ་ཆེན་པོ་ཆེན་པོ་གོ་ཆོད་ནི་མ་རེད། དེའི་སྟབས་ཀྱིས་ད་ཚང་མ་གི་བསམ་པ་ཡག་པ་ཟིག་བཟུང་ཡོད་ད་ནི་དེ་མོ་ཅིག་གི་རང་གི་ཡོན་ཏན་སློབ་རྒྱུ། བསླབ་པ་ཙམ་དུ་མ་ཟད་ཡོན་ཏན་གང་དང་གང་རང་གི་རྒྱུད་ཐོག་ལ་འབྱོར་བ་དེས་རང་གཞན་ཚང་མ་ཕན་ཨེ་ཐོགས། གནས་སྐབས་དང་མཐར་ཐུག་གཉིས་ཀྱི་ནང་ནས་མཐར་ཐུག་དེ་གཙོ་བོ་ཡེད་དགོས་ནི་རེད། འོ་ད་ད་ནི་མཐར་ཐུག་གི་ཆེད་དུ་ད་བྱ་བ་ཟིག་སྒྲུབ་རྒྱུ་ད་ད་ཧ་ཅང་དེ་དམིགས་ཡུལ་རྒྱ་ཆེ་གི་འཇུག་རྒྱུ་དེ་གལ་ཆེ་ནི་རེད། དེ་ང་རང་གི་རེ་བ་ཡིན། དེ་ཡིན། དེ་མ་གཏོགས་ད་སྤྱིར་ན་དེ་གཞུང་གང་དང་གང་ཡིན་ན་ར་འདྲ། དེ་མ་ར་ཚར་སོང་དུས་ད་སོ་རྟེན་འབྲེལ་གི་དབང་གིས་མགོ་ནས་ཕྱིར་ར་ཙི་གེ་ཟིག་ཅིག་མགོ་ན་འཛུགས་རྒྱུ་དེ། དེའི་སྟབས་ཀྱིས་ཨ་ཅོ་འདི་ལྟ་བུ་ཡིན་ན་ར་འདྲ་མགོ་འཛུགས་རྒྱུ་དེ་ཡིན་ན། སུམ་ཅུ་པའི་རྣམ་བཤད་ཀུན་བཟང་གངས་རྒྱན་ཟེར་གོ་ནོ། ད་དེ་རེད། ཨོཾ་སྭ་སྟི་སིདྡྷི་བླ་མ་དང་། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ། ཆོས་ཀུན་སྒྲིབ་བྲལ་ཡེ་ཤེས་རང་བཞིན། སྲིད་ཞིའི་གདུང་སེལ་མཁྱེན་པ་སྤྲིན་གྱི་ཕྲེང་ཚོགས་རྒྱ་ཆེན་ལྡན། ཟབ་དང་རྒྱ་ཆེའི་ལམ་གྱི་རང་བཞིན། འགྲོ་ལ་ཉེར་མཚོན་རྣམ་ཀུན་གསུང་གི་འབྲུག་སྒྲ་ཟབ་མོ་ཅན། ཕ་མཐའ་བྲལ་བའི་སྙིང་རྗེའི་དབང་ཕྱུག་དྲག་པོའི་སྤྱོད་པས་ཕན་བདེའི་ཟག་པ་མེད་པའི་ཆར་རྒྱུན་གྱིས། མཐའ་དག་འགྲོ་བའི་ཀུན་བཟོད་རབ་བརླན། མ་ལུས་ལེགས་པའི་མྱུ་གུ་སྤེལ་མཛད། བཅོམ་ལྡན་ཤཱཀྱའི་སོ་ཐར་འདིར་ཟེར་ནས། ད་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་ལ་མཆོད་པར་བརྗོད་པ་རེད། ད་རེད། ད་ད་རེད། དེའི་སྟབས་ཀྱིས་ད་ཚང་མ་གི་བརྩོན་འགྲུས་ཡག་པ་ཡེད་ནས་ཡོང་ན། འོ་ད་ཡོན་ཏན་ཟིག་འབྱོར་རྒྱུ་ཡོད་ནི་རེད། གཙོ་བོ་བརྩོན་འགྲུས་ཡོད་མེད་ལ་ཐུག་ཡོད་ནི་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་ཟེར་གོ་ནོ་དེ་ཚོ་ར་འདྲ་ཤེས་དགོས་ནི་རེད། འོ་ད་མི་ལྡོག་བརྟན་པའི་བརྩོན་འགྲུས་གོ་དགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་དུ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བསམ་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། ཞེས་གསུངས་པ་ལྟར་དུ་བརྩོན་འགྲུས་ཡེད་ནས་བསམ་པ་ཡག་པ་བཟུང་ན་ད་རང་གི་ཡོན་ཏན་ཐམས་ཅད་པོ་ར་འདྲ་འབྱོར་ཡོང་། ཡོན་ཏན་འབྱོར་བ་ཙམ་དུ་མ་ཟད་དེའི་དོན་ཐམས་ཅད་པོ་འགྲུབ་ཡོང་ན། དེ་ལྟར་འགྲུབ་པར་ཡང་ཨ་ཚོ་ཚང་མ་གི་འོ་ད་སྨོན་ལམ་ཡག་པ་ཟིག་འདེབས་རྒྱུ་དེ་ཡིན། ད་ད་གི་ད་ཚར་སོང་ནི་ད། ཡོངས་སུ་རྫོགས་པ་ཚར་སོང་ནི། ཨའུ་ཞིག་དེ་རིང་འདི་ནས་རྭ་རྒྱ་ཤེས་རིག་ནོར་གླིང་གི་དགེ་རྒན་ཆེན་མོ་གངས་ལྗོངས་ཀྱི་མཁས་དབང་། དེ་ནས་ཨ་ཁུ་འབའ་འཇམ་ཚེ་རིང་ཚང་འུ་ཆོའི་ཕ་ཡུལ་དེ་ནས་ཆིབས་ཁ་བསྒྱུར། འུ་ཆོ་གི་ཕ་ཡུལ་དེ་ནས་ལུགས་སྲོལ་མེད་ནི་ཟེར་ནི་རེད། ད་དེ་སྔ་ཕན་ཆད་འདི་རུ་པའི་སྒྲ་རིག་གི་སྐོར་ཡོད་པ་གང་ཡིན་གྱི་ཡོད་དེ་རིགས་ཀྱི་གོམས་སྲོལ་མེད་རེད། ད་ཡིན་ན་ཡང་ཁོང་གི་འབྲུག་མོ་གི་པའི་གནམ་ས་གྲང་ངར་ཆེ་བའི་སྐབས་ལ་ད་ཁོང་གི་དེ་གནམ་ས་གྲང་ངར་ཆེ་མོ་ཡོད་མི་ཅིག་ཤེས་ཡོད་ནོ། དེ་མོ་ཟིག་གི་སྐབས་ལ་ས་ད་གྲང་མོ།